ཡང་ང་ཚོ་སྐྱབས་འགྲོ་སྒོམ་ཡས་རེད་བ། སྐར་མ་གཅིག་སྐྱབས་འགྲོ་སྒོམ་ཡས་བྱས། ཨ་ནི་ཁ་སོ། སྐར་མ་གཉིས་སྐྱབས་འགྲོ་སྒོམ་ཡས་བྱས། སྐར་མ་གཉིས་སེམས་བསྐྱེད་སྒོམ་ཡས་བྱས། ཐ་མ་དེ་བསྔོ་བ་སྒོམ་ཡས་བྱས། ཨ་ནི་ད་སྐྱབས་འགྲོ་སྒོམ་ཡས་དེ། ཨ་ནི་སྤྱིར་བཏང་ད་དེ་རིང་སྤྱིར་བཏང་ནམ་རྒྱུན་དེ་ཡོང་དེ་ཡིན། ཕེབས་མཁན་དེ་ཚོ་ད་མཁྱེན་གྱི་ཡོད། ད་ཡིན་ནའི་དེ་ལ་ཡ་ཨོ་ནམ་རྒྱུན་མ་ཕེབས་མཁན་དེ་རིང་ཡང་གསར་པ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་ཁོང་ཚོ་ལ་ཡང་ངོ་སྤྲོད་འདྲ་པོ་ཅིག་བྱས་ན། ཨ་ནི་ག་རེ་ཟེར་དགོས་རེད། ཨོ་ཨ་ནི་སངས་རྒྱས། ད་སྐྱབས་འགྲོ་སེམས་བསྐྱེད་ཟེར་དུས་སྐྱབས་འགྲོ་ཟེར་དུས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་བྱས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་དུས་ད་དཔེར་ན་སངས་རྒྱས་དང་སངས་རྒྱས་དཀོན་མཆོག་གསུམ་ལ་ཡང་ཨ་ནི་རང་ཉིད་རྫོགས་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། ད་སེམས་ཅན་ཐམས་ཅད་ཟེར་ནས་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཨ་ནི་སྐྱབས་སུ་མཆི་གི་ཡིན་བསམ་པ་བྱས། ཨ་ནི་ད་སངས་རྒྱས་ཟེར་དུས་སངས་རྒྱས་ཟེར་ཡས་དེ་ཨ་ནི་ག་རེ་རེད་ཟེར་ན་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པ་ཞིག་ལ་སངས་རྒྱས་ཟེར་གྱི་ཡོད་རེད། ཨ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པ་དེ་སངས་རྒྱས་ཟེར་གྱི་ཡོད་ན། ཨ་ནི་སངས་རྒྱས་ཟེར་མཁན་དེ་སུ་རེད་ཟེར་ན། ད་ང་རང་ཚོ་བསམ་བློ་བཏང་ཡོང་དུས་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་བསམ་བློ་བཏང་རེད་བ། ཨ་ནི་ཅིག་ད་ང་རང་ཚོ་ཆོས་འབྲེལ་ཞུས་ད་ཅིག་ག་རེ་ཟེར་དགོས་རེད། ད་སོ་སོ་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ད་ཚེ་འདི་ཕྱི་གི་སྐྱབས་གནས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གཙོས་པའི་དེ་ནས་ད་ཅིག་སོ་སོ་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་གང་ཡོད་པ་ཡིན་ན། ད་སོ་སོ་གི་གསུང་ཆོས་དངོས་སུ་ཞུ་ས་གི་ཨ་ནི་དབང་དང་ད་ཅིག་ལུང་དང་ཁྲིད་དང་འོ་ད་དེ་འདྲ་ལ་སོགས་པ་ཞུ་ས་གི་བླ་མ་གང་ཡོད་པ་འོ་ད་དེ་ཚོ་ཅིག་བསམ་བློ་བཏང་ནས་འོ་ད་དེ་ཚོ་སངས་རྒྱས་དངོས་ཡིན་བསམ་པ་བྱས། རེད་སོང་ན། དེ་ནས་དེ་འདྲ་ཅིག་སངས་རྒྱས་དངོས་ཡིན་བསམ་བྱས་དེ་འདྲ་ཤར་རེད། ད་ཁྱེད་རང་ཅིག་གསུངས་ཤག་ན། ངས་ལབ་ཡང་བསྐྱར་ལབ་ན་ཁྱེད་ཁ་ཆེ་སི་ས་རེད། འོ་དེ་འདྲ་ཅིག་བྱས། ད་དེ་ནས་ད་སངས་རྒྱས་དཀོན་མཆོག་ཟེར་དུས་སངས་རྒྱས་དེ་འདྲ་འདྲ་ཅིག་བསམ་དང་། ད་ཆོས་དཀོན་མཆོག་ཟེར་ཡས་དེ་ན་ཨ་ནི་ཅིག་ཆོས་དཀོན་མཆོག་ཟེར་ཡས་དེ་ཆོས་ཟེར་ཡས་དེ་བསྒྱུར་བཅོས་བཏང་ཟེར་གྱི་ཡོད་རེད། བསྒྱུར་བཅོས་བཏང་ཡས་དེ་ཕྱིའི་ལུས་ངག་གི་བསྒྱུར་བཅོས་བཏང་ཟེར་གྱི་ཡོད་མ་རེད། ནང་སེམས་བསྒྱུར་བཅོས་བཏང་ཟེར་གྱི་ཡོད་རེད། ནང་སེམས་བསྒྱུར་བཅོས་བཏང་བྱེད་ཀྱི་ཐབས་གཙོ་བོ་ཟེར་ན་མ་ཟེར་ན་གཙོ་བོ་དེ་ག་རེ་རེད་ཟེར་ན་ཆོས་དཀོན་མཆོག་དེ་འགོག་བདེན་དང་ལམ་བདེན་ཡིན། འོ་ད་དེ་རེད། འགོག་བདེན་ཟེར་དུས་ང་རང་ཚོ་སྤང་བྱ་ཨ་ནི་ས་བོན་དང་བཅས་པ་སྤངས་པ་ཅིག་ལ་ཡང་སྤངས་པའི་གི་ད་འདུས་མ་བྱས་ཟེར་བ་རེད་བ། དེ་འདྲའི་ཅིག་ལ་ཡང་འགོག་བདེན་ཟེར་བ་རེད། ཨ་ནི་སྤང་བྱ་དེ་ང་ཚོ་ཡིན་ན་ག་རེ་རེད་ཟེར་ན་སྤང་བྱ་དེ་སྤངས་པ་ལ་སྤང་བྱ་དེ་སྤོང་བྱེད་ཀྱི་ཐབས་དགོས་ཀྱི་ཡོད་རེད། སྤང་བྱ་དེ་སྤོང་བྱེད་ཀྱི་ཐབས་མེད་པ་སྤང་བྱ་དེ་སྤང་ཐུབ་ཀྱི་མ་རེད། ང་རང་ཚོ་ག་རེ་ཡིན་ནའི་རྒྱུ་མེད་པ་འབྲས་བུ་ཡོང་གི་མ་རེད་བ། འོ་ད་དེ་རེད། དེ་ཡིན་དུས་སྤང་བྱ་སྤོང་བྱེད་ཀྱི་ཐབས་དེ་ལམ་བདེན་བྱེད། ད་ལམ་བདེན་ཟེར་དུས་ཨ་ནི་མི་རྟག་སོགས་16་རྟོགས་པའི་མཁྱེན་པ། མི་རྟག་སོགས་16་རང་ད་དཔེར་ན་མི་རྟག་པ་མངོན་སུམ་དུ་རྟོགས་པའི་བློ་འདྲ་བོ་ཅིག་དང་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་བློ་འདྲ་བོ་ཅིག་དེ་འདྲའི་དེ་ལ་ཨ་ནི་ལམ་བདེན། ད་བདག་མེད་མངོན་སུམ་དུ་རྟོགས་པའི་བློ་དེ་ལམ་བདེན་དེ་བསྒོམ་པ་ལ་བརྟེན་ནས་ཨ་ནི་ག་རེ་ཡོང་དགོས་རེད་ཟེར་ན་བདག་འཛིན་བག་ཆགས་དང་བཅས་པ་སྤངས་པའི་སྤངས་པ་དེ་ཡོང་དགོས་པ་རེད། འོ་ད་དེ་ལྟ་བུའི་འགོག་བདེན་དང་ལམ་བདེན་གཉིས་པོ་དེ་ལ་ཡང་ཨ་ནི་ཆོས་དཀོན་མཆོག་ཟེར་ཡ་ཅིག་འོ་ད་དེ་འདྲ་ཅིག་རེད་ཡོད་རེད། ད་ང་རང་ཚོ་ཨ་ནི་ག་རེ་རེད་ཟེར་ན་ཨ་ནི་གང་ཟག་བདག་འཛིན་སྤངས་པའི་སྤངས་པ་ཟེར་དུས་ཐག་རིང་པོ་ཅིག་དེ་མ་རེད། ང་རང་ཚོ་ག་རེ་རེད་ཟེར་ན་སེམས་ཀྱི་རང་བཞིན་དེ་འོད་གསལ་བ་རེད། སེམས་ཀྱི་རང་བཞིན་དེ་འོད་གསལ་བ་དང་དྲི་མ་ཐམས་ཅད་སྤང་བྱ་དྲི་མ་དེ་ཚོ་གང་ག་གློ་བུར་བ་ཆུ་ཡི་རྦ་རླབས་ནང་བཞིན་རེད། ཁོ་ཡལ་འགྲོ་ཡ་ཡོད་རེད། དེ་ཡིན་དུས་ང་རང་ཚོ་གི་རྒྱུད་ཀྱི་བདག་འཛིན་སེམས་ཀྱི་རང་བཞིན་དེ་འོད་གསལ་བ་ཡིན་དུས་ང་རང་ཚོ་གི་ལམ་གོང་མ་དེ་སྒོམ་སྒོམ་སྒོམ་པའི་སྟོབས་ཀྱིས་སེམས་རྒྱུད་དེ་ཇེ་བཟང་ཇེ་བཟང་ཇེ་བཟང་དུ་འགྲོ་ཡ་དང་སེམས་ཀྱི་རང་བཞིན་དེ་འོད་གསལ་བ་ཟེར་དུས་སེམས་རྒྱུད་ཇེ་བཟང་ཇེ་བཟང་ཇེ་བཟང་དུ་འགྲོ་ནས་དེ་ནས་མཐར་ཐུག་ཨ་ནི་རྣམ་མཁྱེན་ངོ་བོར་འགྲོ་དུས་ད་དེ་ལས་བཟང་བ་དང་དེ་ལས་ཡག་པ་འགྲོ་ཡ་མེད་པ། འོ་ད་དེའི་གནས་སྐབས་སུ་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་དེ་ལྟ་བུའི་གི་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ང་རང་ཚོ་དཔེར་ན་སྟོན་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གྲངས་ལས་འདས་པ་ཡོད་རེད། ཁོ་རང་ཚོ་གང་ག་ཡང་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ང་རང་ཚོ་དང་ཚང་མ་གཅིག་པ་གཅིག་རྐྱང་རེད། དུག་གསུམ་གྱི་གཞན་དབང་དུ་སོང་བསྡད་པ། ད་ཁོ་རང་ཚོ་གི་རྒྱུ་ལམ་བདེན་ཨ་ནི་འདི་བསྒོམས་པའི་སྟོབས་ཀྱིས་ཨ་ནི་འབྲས་བུ་སྤང་བྱ་དྲི་མ་དང་བཅས་པ་སྤངས་པ་དེ་ཐོབ་པ་རེད། ང་རང་ཚོ་ད་རྒྱུ་ལམ་བདེན་དེ་མ་བསྒོམས་པ་ཟེར་ནའི་རེད། དེ་ལ་ཡང་འབད་བརྩོན་མ་བྱས་པ་ཟེར་ནའི་རེད། དེ་གི་དབང་གིས་ཨ་ནི་ང་རང་ཚོ་ད་ལྟའི་ཆ་ལ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྡུག་བསྔལ་གསུམ་གྱིས་མནར་བསྡད་ཡ་དང་། དེ་ནས་བུ་ག་ས་སྤང་བྱ་སྤངས་པ་སྤངས་པ་འགོག་བདེན་མ་ཐོབ་པ་དང་འགོག་བདེན་མ་ཐོབ་པ་ཡིན་ཙང་དེ་ལ་བརྟེན་ནས་སྡུག་བསྔལ་གསུམ་གྱིས་མནར་བསྡད་ཡ་དང་འཁོར་བ་ལ་འཁོར་བསྡད་ཡ་དེ་ནི། དེའི་དབང་གིས་ཡོང་བ་རེད། དེ་ནས་ད་གི་ཆོས་དཀོན་མཆོག་གསུམ་དེ་འདྲ་ཅིག་བསམ་བློ་བཏང་བྱས། ད་དགེ་འདུན་དཀོན་མཆོག་ཟེར་དུས་ཨ་ནི་དེ་ལྟ་བུའི་འགོག་བདེན་དང་ལམ་བདེན་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ཡང་ཨ་ནི་ཅིག་ཨ་ནི་དགེ་འདུན་དཀོན་མཆོག་ཟེར་གྱི་ཡོད་རེད། བྱས་ཙང་དགེ་འདུན་དཀོན་མཆོག་ཟེར་ཡ་དེ་དང་ཨ་ནི་འཕགས་པའི་གང་ཟག་ཟེར་ཡ་དེ་འཕགས་པ་ཟེར་ཡ་དེ་གཅིག་པ་རེད། ཁོ་གཉིས་ལ་ཁྱད་པར་ཡོད་མ་རེད། བྱས་ཙང་ད་དགེ་འདུན་དཀོན་མཆོག་ཟེར་ཡ་དེ་ལ་ཡང་ག་འདྲ་ཆགས་དགོས་རེད་ཟེར་ན། ལམ་བདེན་ག་དུས་ཨ་ནི་ཐོབ་པ་ཡིན་ན་ཨ་ནི་དེ་དུས་དགེ་འདུན་དཀོན་མཆོག་རེད་དགོས་པ་རེད། དགེ་འདུན་དཀོན་མཆོག་ཟེར་ཡ་དེ་ལ་ཨ་ནི་ཡིན་གཅིག་མིན་གཅིག་འགོག་བདེན་ཐོབ་དགོས་ཀྱི་ཡོད་མ་རེད། དཔེར་ན་ལམ་བདེན་དང་པོ་ཐོབ། དཔེར་ན་ཨ་ནི་ང་རང་ཚོ་སོ་སོ་སྐྱེ་བོ་དང་འཕགས་པ་ཟེར་ཡ་གི་ཁྱད་པར་ཕྱེ་དགོས་རེད་བ། སོ་སོ་སྐྱེ་བོ་དང་འཕགས་པ་ཟེར་ཡའི་ཁྱད་པར་ཕྱེ་ཡ་དེ་བདག་མེད་མངོན་སུམ་དུ་ག་དུས་གསར་དུ་རྟོགས་པ་ཐོག་མར། ད་བདག་མེད་མངོན་སུམ་དུ་ག་དུས་ཐོག་མར་རྟོགས་སོང་ན་དེ་དུས་ཐོག་མར་རྟོགས་པ་དེ་ག་རང་གིས་རྟོགས་པ་དང་དུས་མཉམ་དུ་ཨ་ནི་ཁོ་ག་རེ་ཆགས་དགོས་རེད་ཟེར་ན་འཕགས་པའི་གང་ཟག་ཟེར་ཡ་ཆགས་དགོས་རེད། དེ་དུས་དགེ་འདུན་དཀོན་མཆོག་ཟེར་ཡ་ཆགས་དགོས་རེད། ད་ཁོ་བདག་མེད་མངོན་སུམ་དུ་རྟོགས་ཚར་བ་ཡིན་ཙང་དེ་འདྲའི་བདག་མེད་མངོན་སུམ་དུ་རྟོགས་པའི་གི་བློ་དེ་སྒོམ་སྒོམ་སྒོམ་པའི་སྟོབས་ཀྱིས་ཨ་ནི་བདག་འཛིན་ཀུན་བཏགས་ག་དུས་སྤངས་སོང་ན་ཨ་ནི་དེ་དུས་བདག་འཛིན་ཀུན་བཏགས་སྤངས་པའི་འགོག་བདེན་དེ་གཞི་ནས་ཐོབ་ཀྱི་ཡོད་རེད། བྱས་ཙང་ད་དེ་འདྲ་བཤད། དེ་འདྲ་རེད། ད་དེ་ཡིན་དུས། ད་ང་ཉུང་དུ་ཚར་ཡོད་ཅེ་ན་རྫོགས་ས་མ་རེད། ང་ཚོ་འདི་ཁོ་རང་ལ་བཤད། ཨ་ནི་དེ་འདྲ་ཡིན་དུས་ད་དེ་འདྲའི་ཅིག་བསམ་བློ་བཏང་། འོ་དེ་ལྟ་བུ་གི་གང་ཟག་དེ་གསུམ་པོ་དེ་ལ་ཡང་ཨ་ནི་ག་རེ་རེད་ཟེར་ན། ཨ་ནི་ང་རང་ཚོ་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་མ་ཐོབ་ཀྱི་བར་དུ་སྐྱབས་སུ་མཆི་གི་བསམ་ནས་བྱས། འོ་ད་དེ་ཨ་ནི་བྱས་བྱས་ཨ་ནི་སྐྱབས་འགྲོ། འོ་ད་ག་རེ་ཟེར་དགོས་རེད། སྐྱབས་འགྲོ་སྐར་མ་2་སྒོམ་རྒྱུ་བྱས། ཡོད་སོང་ན། ད་དེ་འདྲའི་ཅིག་བྱས། ད་དེ་ང་རང་ཚོ་གི་ཐོག་ཡ་བསྟན་པ་ལ་འཇུག་པའི་སྒོ་སྐྱབས་འགྲོ་ཟེར་ཏེ་སྐྱབས་འགྲོ་གི་སྐོར་ལྟ་རྒྱུ་བྱས། ད་དེ་ནས་ད་སེམས་བསྐྱེད་ཐེག་པ་ཆེན་པོ་ལ་འཇུག་པའི་སྒོ་ཨ་ནི་སེམས་བསྐྱེད་ཟེར་གྱི་ཡོད་རེད། ད་སེམས་བསྐྱེད་ཟེར་ཡ་དེ་ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཨ་ནི་ཐོབ་པར་ཤོག་ཟེར་ཅིག་ད་དེ་ཡང་ད་དུས་གཅིག་གི་བསམ་བློ་བཏང་བ་ཡིན་ན་དུས་ད་ལྟ་ནས་བཟུང་སྟེ་ཨ་ནི་ཅིག་ད་དུས་ད་རིང་ནས་བཟུང་སྟེ་ཨ་ནི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་མ་ཐོབ་ཀྱི་བར་དུ་ཨ་ནི་ག་རེ་ཟེར། ད་དཔེར་ན་དུས་ད་རིང་ནས་བཟུང་སྟེ་ཨ་ནི་རང་ཉིད་སངས་མ་རྒྱས་ཀྱི་བར་དུ་ཟེར་ན་འདྲ། མ་རྒྱས་ཀྱི་བར་དུ་ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་གཅིག་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་ཨ་ནི་ཕན་པ་དང་ཨ་ནི་གཅིག་གི་ཨ་ནི་བདེ་བ་འབའ་ཞིག་སྒྲུབ་ཀྱི་ཡིན། ཨ་ནི་ལུས་ངག་ཡིད་གསུམ་གྱི་སྒོ་ནས་མི་ཕན་པ་དང་ཨ་ནི་གནོད་པ་ཅུང་ཟད་ཀྱང་བྱེད་ཀྱི་མེད་བསམ་པ་བྱེད། འོ་དེ་འདྲ་ཅིག་བྱས། ད་ལུས་ཀྱི་སྒོ་ནས་ཨ་ནི་ཕན་པ་དང་བདེ་བ་ཟེར་ཡ་དེ་དང་ལུས་ཀྱི་སྒོ་ནས་གནོད་པ་ཟེར་ན་ང་རང་ཚོ་ལུས་ཀྱི་སྒོ་ནས་རྒྱག་འདྲེ་རྒྱག་ཡ་ལ་སོགས་པ་ཡོང་གི་རེད། ཨ་ནི་ལུས་ཀྱི་གནོད་པ་བྱས་པ་ཡོང་གི་རེད་བ། འོ་ད་དེ་འདྲའི་རྩ་བ་ཉིད་ནས་མི་བྱེད་བསམ་པ། འོ་ད་དེ་འདྲའི་ཅིག་ཨ་ནི་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་རེད། ད་ལུས་ཀྱི་གནོད་པ་མི་བྱེད་ཟེར་ཡ་དང་། དེ་ནས་ངག་གི་སྒོ་ནས་གནོད་པ་མི་བྱེད་པ་དེ་ངག་གི་སྒོ་ནས་ཕན་བཏགས་ཟེར་ཡ་དེ་ཨ་ནི་དཔེར་ན་ངག་གི་སྒོ་ནས་ང་རང་ཚོ་ད་མང་པོ་ཅིག་ག་རེ་རེད་ཟེར་ན་ཚིག་རྩུབ་པོ་ལབ་ཡ་ལ་རེད་བ། ལུས་ཀྱི་སྒོ་ནས་ད་སྲོག་གཅོད་པ་དང་ཨ་ནི་ག་རེ་ཟེར་དགོས་རེད། ཡང་མ་བྱིན་པ་ལེན་པ་དང་ཨ་ནི་ད་ལོག་གཡེམ་ལ་སོགས་པ་དེ་དག་ཡོང་གི་རེད་བ། འོ་ད་དེ་དག་མ་བྱེད་པ་དང་ཨ་ནི་ངག་གི་སྒོ་ནས་ཨ་ནི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ད་རྫུན་ཟེར་མཁན་དེ་སྐྱག་རྫུན་ཟེར་མཁན་དེ་རེད། དེ་དཔེ་མི་སྲིད་པའི་སྐྱག་རྫུན་བཏང་ན་ཨ་ནི་དཔེ་མི་སྲིད་པའི་སྡིག་པ་ཆེན་པོ་ག་རེ་རེད་ཟེར་ན། སྐྱག་རྫུན་བཤད་ས་དེ་སུ་ལ་བཤད་ཀྱི་ཡོད་རེད་ཟེར་ན། སྐྱག་རྫུན་བཤད་ས་དེ་མི་ཕར་ཕྱོགས་དེ་གི་རང་ཉིད་ལ་ཡིད་ཆེས་མཁན་ཅིག་གི་གང་ཟག་དེ་ལ་སྐྱག་རྫུན་བཤད་ཀྱི་ཡོད་རེད། སྐྱག་རྫུན་བཤད་ས་ང་ཚོ་ག་ཚོད་སྐྱག་རྫུན་བཤད་པ་ཡིན་ནའི་སྐྱག་རྫུན་བཤད་ས་དེ་སུ་ལ་བཤད་ཀྱི་ཡོད་རེད་ཟེར་ན། རང་ཉིད་ལ་ཡིད་མི་ཆེས་ས་དེ་ལ་སྐྱག་རྫུན་བཤད་ཀྱི་མ་རེད། བྱས་ཙང་རང་ཉིད་ལ་ཡིད་ཆེས་མཁན་ཅིག་ལ་ཡང་ཨ་ནི་སྐྱག་རྫུན་ཟེར་མཁན་དེ་དེ་ལ་སྐྱག་རྫུན་བཤད་དགོས་པ་རེད། བྱས་ཙང་རང་ཉིད་ལ་ཡིད་ཆེས་མཁན་ཅིག་གིས་དེ་ལ་སྐྱག་རྫུན་བཤད་པ་ཡིན་ན། རང་ཉིད་ལ་ཡིད་ཆེས་མཁན་དེ་གིས་ཁོས་གིས་གང་བཤད་པ་དེ་དངོས་གནས་རེད་བསམ་པ་ཡིན་ཙང་ཁོ་ལ་མགོ་སྐོར་བཏང་བའི་ཉེས་པ་རེད་བ། དཔེ་མི་སྲིད་པའི་ཉེས་པ་ཚབས་ཆེན་པོ་ཡོད་རེད། བྱས་ཙང་ང་རང་ཚོ་རྫུན་ཟེར་མཁན་དེ་བཤད་ས་དེ་ཡིད་ཆེས་ས་ཅིག་གིས་བཤད་དགོས་ཡོད་རེད། ཕྲ་མ་ཟེར་མཁན་དེ་སོ་སོ་ལ་ཡིད་ཆེས་མཁན་ཅིག་གིས་བཤད་ཀྱི་རེད་མ་གཏོགས་ཡིད་མི་ཆེས་མཁན་དེ་ལ་རྫུན་བཤད་ནས་ཕན་ཐོགས་ཡ་ཡོད་མ་རེད་བ། དེ་དུས་རང་ཉིད་རྫུན་དང་ཕྲ་མ་དང་ཚིག་རྩུབ་པོ་ལབ་ཡ་དང་། ད་དེ་ཚོ་སེམས་ཅན་དེ་ཚོ་ཚིག་རྩུབ་པོ་ལབ་ས་དེ་ཡང་ང་རང་ཚོ་ཆོས་སེམས་ཅན་ཅིག་ལ་བརྟེན་ནས་ལབ་དགོས་ཡ་རེད་མ་གཏོགས། ཨ་ནི་སེམས་ཅན་ཅིག་ལ་གནོད་པ་སྐྱེལ་གྱི་ཡོད་རེད། ཕ་རོལ་པོ་ལ་གནོད་པ་སྐྱེལ་ས་དེ་ཡང་ཚིག་རྩུབ་པོ་ལབ་ས་དེ་ཕར་ཕྱོགས་པོ་དེ་སོ་སོ་རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པ་ནང་བཞིན་ཕ་རོལ་པོ་དེ་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། སོ་སོ་ལ་ཚིག་རྩུབ་པོ་ལབ་ན་ཨ་ནི་གནོད་ཀྱི་ཡོད་པ་ནང་བཞིན་མ་སྐྱིད་པ་ཡོད་པ་ནང་བཞིན་ཕ་རོལ་པོ་དེ་ཡང་ཚིག་རྩུབ་པོ་ལབ་པ་ཡིན་ན་མ་སྐྱིད་པ་དང་མེད་པ་སྡུག་བསྔལ་ཡོང་བསྡད་མཁན་ཅིག་རེད། དེ་ཡིན་དུས་གཅིག་པ་ཡིན་པ་ཡིན་ཙང་ཨ་ནི་ངག་གི་སྒོ་ནས་ཚིག་རྩུབ་དང་དེ་འདྲ་ལབ་རྒྱུ་ཡོད་མ་རེད། བྱེད་ཀྱི་མེད་བསམ་པ། ད་ཡིད་ཀྱི་སྒོ་ནས་ཨ་ནི་བརྣབ་སེམས་གནོད་སེམས་ཨོ་ད་དེ་འདྲས་མི་བྱེད་བསམ་པ་དང་ཨོ་ད་མི་ཕ་རོལ་པོ་དེ་ལ་ཡང་ངས་གནོད་སྐྱེལ་འོ་བསམ་པའི་བསམ་པ་དང་ད། དོན་དག་མདོར་བསྡུ་ན་མི་ཕ་རོལ་པོ་དེ་ལ་ཡིད་དུ་མི་འོང་བ་གི་སེམས། འོ་ད་དེ་འདྲའི་བཅང་གི་ཡོད་མ་རེད། ད་དེ་དུས་ད་རེས་ནས་བཟུང་སྟེ་ཨ་ནི་སངས་རྒྱས་མ་རྒྱས་ཀྱི་བར་དུ་ཨ་ནི་ལུས་ངག་ཡིད་གསུམ་གྱི་སྒོ་ནས་དེ་ལྟ་བུའི་གི་གནོད་པ་ཅུང་ཟད་ཀྱང་མི་བྱེད་བསམ་པ་དང་། འོ་ད་ལུས་ངག་ཡིད་གསུམ་གྱི་སྒོ་ནས་ཨ་ནི་ད་ཅིག་མི་བྱེད་པ་དང་ཨ་ནི་ཅིག་ཕན་མ་ཐོགས་ན་ཡང་གནོད་མི་སྐྱེལ་བསམ་པ་ཅིག་རེད་བ། ད་ཕན་ཐོགས་ཐུབ་ན་ཨང་ཀི་དང་པོ་རེད། ཕན་ཐོགས་མ་ཐུབ་ན་ཡང་གནོད་མི་སྐྱེལ་བསམ་པ་ཅིག་དང་། དེ་ཡང་མ་གྱུར་ན་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་ངེད་ཀྱིས་ཕན་པ་དང་བདེ་བ་འབའ་ཞིག་སྒྲུབ་ཀྱི་ཡིན་བསམ་པ། འོ་ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སྐར་མ་2་ཙམ་གྱི་སྒོམ་རྒྱུ་བྱས། ཡང་ན་སོང་། འོ་ཡ་ད་དེ་འདྲ་ཅིག་བྱས། ད་དེ་ནས་ང་ཚོ་དེ་སྐྱབས་འགྲོ་སེམས་བསྐྱེད་དེ་འདོན་ཡ་དེ་བྱས། ད་ད་ལྟ་དེ་ཨ་ནི་སྐྱབས་འགྲོ་སེམས་བསྐྱེད་དེ་ཅིག་འདོན་དགོས་པ། འདོན་ཡ་དེ་ཨ་ནི་ད་ལྟ་ང་རང་ཚོ་སྒོམ་རྒྱབ་ཤར་སྐྱོད་དེ་བསམ་བློ་བཏང་གི་བཏང་གི་མ་འདོན་དུས་ཨ་ནི་བསམ་བློ་བཏང་གི་བཏང་གི་བྱས་པ་ཡིན་ན། ཨ་ནི་ད་ལྟ་ག་རེ་སྒོམ་པ་དེ་འོ་དེ་ནང་བཞིན་བྱས་ནས་མ་ཏོག་ཙམ་བསམ་བློ་བཏང་བ་ཡིན་ན་ཨ་ནི་གཉིས་ཀ་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་ནོ། ད་ང་ཚོ་ཁ་སང་བྱང་ཆུབ་སེམས་གཉིས་ལྟ་བུ། ད་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་སེལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་གཉིས་རྟག་ཏུ་གཏང་མི་བྱ། ཟེར་འོ་ད་དེ་བར་དུ་རེད་བ། ད་དེའི་བར་དུ་བྱས། ད་དེའི་ཚིག་རྐང་གསུམ་པོ་དེ་བྱང་ཆུབ་སེམས་གཉིས་རྟག་ཏུ་གཏང་མི་བྱ་ཟེར་ཡ་དེ་ཚིག་རྐང་རེ་རེ་གི་ཨ་ནི་ཚིག་དང་པོ་གི་མཇུག་དེ་ལ་སྦྱར་ཡ། ཚིག་གཉིས་པའི་དེ་གི་མཇུག་དེ་ལ་སྦྱར་དགོས་པ་བྱས། ཚིག་གསུམ་པ་དེ་གི་མཇུག་དེ་སྦྱར་དགོས་པ་བྱས། སོང་། དཔེར་ན་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། ཨ་ནི་བྱང་ཆུབ་སེམས་གཉིས་རྟག་ཏུ་གཏང་མི་བྱ། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་པར་འདོད་མཁན་གྱི་གང་ཟག་ཡིན་ན་ཡང་ཨ་ནི་ག་རེ་རེད་ཟེར་ན་བྱང་ཆུབ་སེམས་དེ་བློས་བཏང་ཡོད་མ་རེད། སེམས་ཅན་མི་བདེ་སེལ་བར་འདོད་པས་ཀྱང་། ཨ་ནི་བྱང་ཆུབ་སེམས་གཉིས་རྟག་ཏུ་གཏང་མི་བྱ། ད་བདེ་མང་བརྒྱ་ཕྲག་འདོད་པའི་བདེ་བ། མངོན་མཐོ་ལྷ་དང་མི་ཡི་བདེ་བ་ལ་སོགས་པ་དེ་དག་ལོངས་སྤྱོད་པར་འདོད་ཀྱི་འདུག་ན་ཡང་ཨ་ནི་བྱང་ཆུབ་སེམས་གཉིས་རྟག་ཏུ་གཏང་མི་བྱ། བྱང་ཆུབ་སེམས་གཉིས་རྟག་ཏུ་གཏང་མི་བྱ་ཟེར་ཚིག་རྐང་ཐ་མ་དེ་ཨ་ནི་དང་པོ་གསུམ་གྱི་མཇུག་དེ་ལ་རེ་རེ་བྱ་དགོས་རེད། འོ་ད་འདི་བྱས། ད་འདི་འགྲོ་ཚར་བ་བྱས། ད་དེ་ནས་ང་ཚོ་མིང་དང་དོན་ཁྱད་པར་ཅན་ཐོབ་པ་ཟེར་དེ་རེད་བ། དེ་བར་དུ་ད་དེ་ནི་འདི་རྩ་བ་དེ་གི་ཚིག་འདི་འགྲོ་ཚར་བ་བྱས། ད་མིང་དང་དོན་ཁྱད་པར་ཅན་ཐོབ་པ། མིང་དང་དོན་ཁྱད་པར་ཅན་ཐོབ་པ་ཟེར་ཏེ་མིང་ཟེར་ཡ་དེ་ཨ་ནི་ག་རེ་རེད་ཟེར་ན་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན་མིང་ཁྱད་པར་ཅན་ཐོབ་ཀྱི་རེད། དོན་ཁྱད་པར་ཅན་ཐོབ་ཀྱི་རེད་ཟེར་ན་མིང་ཁྱད་པར་ཅན་ཅིག་ཁོ་ལ་རག་རེད། མིང་ཁྱད་པར་ཅན་ཐོབ་པ། དོན་ཁྱད་པར་ཅན་ཐོབ་པ་ཟེར་དུས་རྒྱུད་ལ་ཡང་ཨ་ནི་ལམ་ཁྱད་པར་ཅན་རྒྱུད་ལ་ཐོན། རེད་བ། མིང་འདི་དང་མཚུངས་པའི་གི་དོན་གཅིག་དོན་དེ་དང་མཚུངས་པའི་གི་མིང་གཅིག་འོ་ད་དེ་འདྲའི་ཅིག་ནི་ཐོབ་ཀྱི་ཡོད་རེད། རང་རྒྱུད་ལ་ཡང་དོན་དེ་དང་མཚུངས་པའི་གི་མིང་གཅིག་ཁོ་རང་ལ་ཐོབ་ཀྱི་ཡོད་རེད། མིང་དེ་དང་མཚུངས་པའི་གི་དོན་ལམ་གཅིག་ནི་གང་ཟག་དེ་ལ་རྒྱུད་ལ་སྐྱེ་གི་ཡོད་རེད། ས་བཅད་དེ་གི་མིང་དེ་མིང་དང་དོན་ཁྱད་པར་ཅན་ཐོབ་པ་ཟེར་དེ་རེད། ད་འདི་ག་རེ་ཟེར་བ་ཟེར་ན། བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། ཟེར་འོ་ད་འདི་གསུངས་པ་རེད། ད་འདི་ག་རེ་ཟེར་དགོས་རེད་ཟེར་ན། བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན། བྱང་ཆུབ་སེམས་ཀྱི་རྒྱུད་གྱུར་ན། རེད་བ། བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན། སྐད་ཅིག་མ་གཅིག་གིས་ཨ་ནི་ག་རེ་རེད་ཟེར་ན། ཨ་ནི་དཔེ་ཅིག་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན་སྐད་ཅིག་མ་གཅིག་དེ་མ་ཐག་ཏུ་ཁོ་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་དེ་ག་རང་ལ་ཨ་ནི་ག་རེ་རེད་ཟེར་ན། ད་འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། འཁོར་བའི་གི་བཙོན་ར་ད་ག་རེ་ཟེར་དགོས། འཁོར་བ་ཟེར་མཁན་དེ་བཙོན་ར་རེད་བ། ག་རེ་ཟེར་ན་ང་རང་ཚོ་ག་རེ་ཟེར་ན་འཁོར་བ་ཁབ་ཀྱི་རྩེ་མོ་ལ་བདེ་བ་ནམ་ཡང་ཡོད་མ་ཡིན། འོ་ད་དེ་ཟེར་བ་རེད། འཁོར་བ་ཁབ་ཀྱི་རྩེ་མོ་ལ་བདེ་བ་ནམ་ཡང་ཡོད་མ་ཡིན། བྱས་ཙང་བཙོན་ར་ནང་ལ་བཙོན་པ་དེ་ཚོ་སྐྱིད་པོ་ཁྱོན་ནས་ཡོད་མ་རེད་བ། བྱས་ཙང་བཙོན་རའི་ནང་ལ་ཚུད་ཚར་སོང་ན། བཙོན་ཁང་ནང་ལ་ཚུད་ཚར་སོང་ན་སྐྱིད་པོ་ཁྱོན་ནས་ཡོང་ཡ་ཡོད་མ་རེད། བདེ་སྐྱིད་ཡོང་གི་མ་རེད་བ། བྱས་ཙང་དེ་དང་འདྲ་བར་འཁོར་བ་ནང་ལ་འཁོར་ཚར་སོང་ན་འཁོར་བ་དེ་བཙོན་ར་དང་འདྲ་བ་ནང་བཞིན་ཡིན་ཙང་ཁམས་གསུམ་འཁོར་བའི་ནང་ལ་གནས་ཚར་སོང་ན་བདེ་སྐྱིད་ཅུང་ཟད་ཀྱང་ཡོད་མ་རེད། དེ་འདྲའི་གི་ཁམས་གསུམ་འཁོར་བའི་ནང་ལ་གནས་བསྡད་མཁན་གྱི་ཉམ་ཐག་པའི་སེམས་ཅན་དེའི་གང་ཟག་དེ་གི་རྒྱུད་ལ་སྐད་ཅིག་མ་གཅིག་གི་དེ་ག་རང་ལ་བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་དེ་ག་རང་ལ་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ན། བྱང་ཆུབ་སེམས་ནི་རྒྱལ་སྲས་བདེ་གཤེགས་རྣམས་ཀྱི་ཟེར་ཏེ་བདེ་བར་གཤེགས་པ་ཟེར་ཡ་ནི་སངས་རྒྱས་ལ་གོ། སངས་རྒྱས་ཀྱི་སྲས་ཟེར་གྱི་ཡོད་རེད། བྱས་ཙང་ད་འཁོར་བའི་བཙོན་རར་འཁྱམས་པའི་ཉམ་ཐག་རྣམས་ཟེར་དུས་འདིའི་སྐབས་སུ་བསམ་བློ་བཏང་དུས་འཁོར་བ་ཟེར་མཁན་དེ་གི་བཙོན་ར་ནང་བཞིན་བྱས། བཙོན་ར་ནང་བཞིན་བྱས་ཏེ་ད་འཁོར་བའི་བཙོན་རར་འཁྱམས་པའི་ཉམ་ཐག་རྣམས་ཟེར་དུས་ད་འདུག་སེ་ང་ཚོ་མར་འདོན་ཡོང་དུས་འཁོར་བའི་བཙོན་རར་འཁྱམས་པའི་ཉམ་ཐག་ཟེར་དུས་མི་གཞན་པ་ཅིག་ཡིན་པ་འདྲ་པོ་ཅིག་བྱས། ང་རང་ཚོ་ཡང་དེའི་ནང་ནས་འཁོར་བའི་བཙོན་ར་ནང་ལ་མེད་མཁན་འདྲ་པོ་ཅིག་ད་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་རེད་ཅིག་བསམ་བློ་འཁོར་དགོས་རེད། དེ་མ་རེད། ང་རང་ཚོ་ཁམས་གསུམ་འཁོར་བའི་ནང་ལ་འཁོར་བ་མ་སྤངས་པའི་གང་ཟག་མ་སྤངས་པ་ཕྱིན་ཆད་ལ་རྒྱུ་ལས་ཉོན་གཉིས་ཀྱི་དབང་དུ་སོང་བ་ཕྱིན་ཆད་ལ་ཨ་ནི་འཁོར་བའི་བཙོན་ར་ནང་ལ་གནས་བསྡད་པ་ཡོད་རེད། བྱས་ཙང་ད་ང་རང་ཚོ་གི་ཨ་ནི་ག་རེ་རེད་ཟེར་ན། ཅིག་མཚམས་མཚམས་ང་རང་ཚོ་གི་སེམས་ནང་ལ་སྡུག་བསྔལ་ཡོང་བའི་སྐབས་སུ་སེམས་ནང་ལ་མ་སྐྱིད་པ་ཡོང་བའི་སྐབས་སུ་ད་ཨ་ནི་སྡུག་བསྔལ་ཤུགས་ཆེན་པོ་ཞིག་ཡོང་སོང་ན། ཨ་ནི་སོ་སོ་སེམས་ནང་ལ་ཡང་ཨོ། འཁོར་བའི་བཙོན་རར་འཁྱམས་པའི་ཉམ་ཐག་རྣམས་ཟེར་ཡ་དེ་གི་ཚིག་གི་བསམ་བློ་བཏང་། ཨོ་ད་འཁོར་བ་ཟེར་མཁན་དེ་བཙོན་ར་ནང་བཞིན་གསུངས་ཤག་བྱས་ཙང་བཙོན་འཁོར་བ་ཁབ་ཀྱི་རྩེ་མོ་ལ་བདེ་བ་ནམ་ཡང་ཡོད་མ་ཡིན་གསུངས་ཚར་ཤག་དེ་ཡིན་དུས་ད་ངས་ཅིག་ག་རེ་ཟེར་དགོས་རེད། ཨ་ནི་ངའི་སྡུག་བསྔལ་འདི་དེ་གནས་སྐབས་ཙམ་རེད་མི་འདུག་ཁམས་གསུམ་འཁོར་བ་ག་པར་ཕྱིན་པ་ཡིན་ན་ཡང་སྡུག་བསྔལ་དེ་ལས་ལྷག་མ་གཏོགས་སྡུག་བསྔལ་མྱོང་ཡ་མ་གཏོགས་འགྲོ་ས་ཡོད་མ་རེད་བསམ་པ་ཡིན་ན། ཨ་ནི་རང་གི་གནས་སྐབས་ཀྱི་སྡུག་བསྔལ་དེ་ཡང་སྡུག་བསྔལ་དེ་ཆུང་རུ་འགྲོ་ཡ་ཟེར་བ་རེད་བ། སྡུག་བསྔལ་གཅིག་སོ་སོ་གི་སྡུག་བསྔལ་དེ་མྱོང་ཡ་གི་ཚོར་བ་དེ་ཏོག་ཙམ་ཆུང་རུ་འགྲོ་ཡ་གི་དེ་འདྲའི་ཁྱད་པར་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་ང་རང་ཚོ་ཡིན་ན་དཔེར་ན་སྡུག་བསྔལ་ཞེ་པོ་ཅིག་མནར་བསྡད་ཡོད་དུས་ཁ་ཅིག་གིས་སྡུག་བསྔལ་དེ་མེད་པ་བཟོ་ཡ་ལ་ཨ་ནི་གཞས་ཉན་ནས། རེད་བ། ཨ་ནི་གཞས་འདྲ་བོ་ཅིག་ཉན། ཨ་ནི་ཕྱི་ལོགས་ཀྱི་སྒྲ་འདྲ་བོ་ཅིག་ཉན། ཨ་ནི་ཕྱི་ལོགས་ལ་ཡར་ཕར་འཁྱམ་ཙམ་བྱས་ནས་ཨ་ནི་ཅིག་ང་རང་ཚོ་གི་གནས་སྐབས་ཀྱི་དཔེར་ན་སེམས་ནང་ལ་ཡ་སྡུག་བསྔལ་ཞེ་དྲག་ཞེ་པོ་ཅིག་མྱངས་པ་ཡིན་ན། དེའི་སྡུག་བསྔལ་འདི་སེལ་ཡ་གི་ཐབས་ལམ་དེ་ཕྱི་ལོགས་ལ་ཕྱིན་ནས་ཨ་ནི་སྡུག་བསྔལ་མེད་པ་བཟོ་ཡ་དང་། ཨ་ནི་ཕྱི་ལོགས་ལ་ཡ་གཞས་ཉན་གློག་བརྙན་ཁང་འགྲོ་ལྟད་མོ་ལྟ་བྱས་ཨ་ནི་སྡུག་བསྔལ་མེད་པ་བཟོ་ཡ་གི་ཐབས་ལམ་དེ་འདྲས་ཅིག་བསམ་བློ་བཏང་གི་ཡོད་རེད་ཁ་ཅིག་གིས། འདིའི་སྡུག་བསྔལ་མེད་པ་བཟོ་ཡ་དེ་བསམ་བློ་ག་རེ་བཏང་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་ན། ང་རང་ཚོ་སྤུ་གུ་ཆུང་ཆུང་ཅིག་ལ་ཡ་ཨ་ནི་ཅིག་གིས་ག་རེ་ཟེར་དགོས་རེད། མགོ་སྐོར་ཡ་གི་ད་རྩེད་མོ་རྩེ་ཡའི་ཅ་ལག་ཅིག་སྤྲད་པ་དང་དེ་དང་གཅིག་པ་འདྲ་པོ་རེད། ཁོ་ག་རེ་རེད་ཟེར་ན་ད་སྤུ་གུ་དེ་དེ་ནི་ནང་ལ་ཡ་ཁོ་ཕྱི་ལོགས་ལ་མང་པོ་འཁྱམ་འགྲོ་གི་འདུག་ན་ད་ཁོ་མ་འཁྱམ་པའི་ཆེད་དུ་ཡ་ཁོ་ལ་མགོ་སྐོར་ཡ་ཟ་ཡ་འཐུང་ཡ་འདྲ་པོ་ཅིག་སྤྲད་པ་དང་ཁོ་ལ་རྩེད་མོ་རྩེ་ཡ་འདྲ་པོ་ཅིག་ཁ་པར་ད་དེང་སང་མོ་བལ་སྤྲད་ཤོག་ད་ཁོ་དེ་སྤྲད་པ་ཡིན་ན་དེ་མགོ་འཁོར་ནས་ཁོ་ཕྱི་ལོགས་ལ་འགྲོ་གི་ཡོད་མ་རེད་བ། ཕྱི་ལོགས་ལ་འགྲོ་ཡ་གི་བསམ་བློ་དེ་ཁོ་བརྗེད་འགྲོ་བ་འདྲ་པོ་ཅིག་འོ་དེ་འདྲའི་འདྲ་པོ་ཅིག་གིས་ཨ་ནི་ཐོག་ནས་ནི་ཁོ་གནས་སྐབས་ཀྱི་སྡུག་བསྔལ་དེ་མེད་པ་བཟོ་སྟངས་དེ་དེ་འདྲའི་ཅིག་ཐོག་ནས་བསམ་བཏང་གི་ཡོད་རེད། ད་འདི་ང་རང་ཚོ་ཆོས་དང་མ་འབྲེལ་བའི་ཐོག་ནས་ཟེར་ནས་རེད། འོ་དེ་འདྲའི་ཅིག་ཐོག་ནས་ཐབས་ཤེས་ཐབས་ལམ་དེ་བྱེད་ཀྱི་ཡོད་རེད། བྱས་ཙང་ད་འདི་ག་རེ་རེད་ཟེར་ན་ང་རང་ཚོ་དཔལ་ཆོས་ཀྱི་གྲགས་པའི་གི་རྣམ་འགྲེལ་ནང་ལ་ཡང་སྟོང་ཉིད་གཅིག་ཀྱང་མཐོང་བ་མེད། རྣམ་ཤེས་རིགས་མཐུན་རྫས་ཐ་དད་པ་ཟེར་དགོས་ལ་རྣམ་ཤེས་རྫས་ཐ་དད་པ་གཉིས་དུས་གཅིག་ཏུ་སྐྱེ་ཡ་ཡོད་མ་རེད་གསུང་གི་ཡོད་རེད། བྱས་ཙང་ད་ཨ་ནི་གཅིག་གིས་གཉིས་ཤེས་མ་ཡིན་ཏེ་དབང་པོས་ཟིན་པས་གཉིས་ཕྱིར་རོ་ཟེར་དུས་མིག་གིས་ལྟ་གི་དེ་གི་ཨམ་ཅོག་གིས་སྒྲ་ཉན་པ་ཡིན་ན་སྒྲ་དེ་གི་བློ་ལ་ངེས་ཐུབ་མ་རེད་ཟེར་གི་ཡོད་རེད་གསུང་གི་ཡོད་རེད། བྱས་ཙང་ད་དེ་ཚོ་ལ་ལྟ་དུས་བྱས་ཙང་དེ་འདྲ་པོ་བྱས་བྱས་ང་རང་ཚོ་ད་ལྟ་སེམས་ནང་ལ་སྡུག་བསྔལ་ཤུགས་དྲག་པོ་ཞིག་ཡོད་དུས་སེམས་དེ་སྡུག་བསྔལ་གྱི་འདི་སྒང་ལ་དཔེ་ཟུག་བསྡད་པ་འདྲ་པོ་ཅིག་ཆགས་བསྡད་ཡོད་དུས། ད་ཁོ་མགོ་སྐོར་ཡ་གི་ཚོད་དེ་ཕྱི་ལོགས་ལ་ཕྱིན་པ་ཡིན་ན་སེམས་དེ་ཨ་ནི་ཡང་གཞན་པ་ཅིག་ལ་ལྟ་བསྡད་ཡོད་དུས་ཨ་ནི་སྡུག་བསྔལ་དེ་ལ་ཡང་བདག་པོ་སྤྲད་ཡ་དེ་བདག་པོ་རྒྱབ་མཁན་དེ་ཁོ་ཕྱི་ལོགས་ཕྱིན་པ་འདྲ་པོ་ཅིག་བྱས་དེ་འདྲའི་འདྲ་པོ་ཅིག་ཆགས་ཡོད་རེད། ཨ་ནི་དེ་ཚོ་རེད། ཡང་བསྐྱར་བཤད་ན། ཨ་ནི་ད་དཔེ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཡང་ཨ་ནི་ཁྱེད་རང་ངས་འདི་གསུངས་ཤིག་ཡང་ཅིག་བྱས་རེད། ད་དཔལ་ཆོས་ཀྱི་གྲགས་པའི་གི་ད་ལྟ་རྣམ་འགྲེལ་ནང་གསུངས་པ་དེ་ཚོ་གི་རྒྱ་གར་པཎ་གྲུབ་ཀྱི་གསུང་ཡ་དེ་ཁུངས་ག་བ་ལ་གཏུག་གི་ཡོད་རེད་ཟེར་ན། མདོ་ཡི་ནང་ལ་རྣམ་པར་ཤེས་པའི་ནི་རྒྱུན་རེ་རེ་བའོ། ཡིད་ཀྱི་རྣམ་པར་ཤེས་པ་ནི་རྒྱུན་རེ་རེ་བའོ་གསུངས་ཡོད་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་ཡིད་ཀྱི་རྣམ་པར་ཤེས་པ་ནི་རྒྱུན་རེ་རེ་བའོ་ཟེར་དུས་རྣམ་པར་ཤེས་པ་ཡིད་ཀྱི་རྣམ་ཤེས་གཅིག་མ་གཏོགས་ཅིག་ཅར་དུ་རེ་རེ་གཅིག་དེ་སྐྱེ་བ་མ་གཏོགས་གཉིས་ཐ་དད་པ་གཉིས་ཟེར་བ་རེད་བ། རིགས་ནི་རྫས་ཐ་དད་པ་གཉིས་ཁོ་ཅིག་ཅར་དུ་སྐྱེ་ཡ་མེད་ཟེར་དགོས་ཡ་རེད། བྱས་ཙང་ད་ང་རང་ཚོ་སེམས་སྡུག་བསྔལ་དེ་ལ་ཤུགས་དྲག་པོ་ཅིག་བསམ་བློ་བཏང་བསྡད་དུས་ད་ཁོ་བདེ་བ་ཅིག་ལ་བདག་པོ་རྒྱག་ག་འགྲོ་དུས་སྡུག་བསྔལ་དེ་ཤོར་འགྲོ་གི་རེད། སྡུག་བསྔལ་དེ་བདག་པོ་རྒྱག་འགྲོ་དུས། བདེ་བ་དེ་ཤོར་འགྲོ་གི་རེད། བྱས་ཙང་ད་དེ་ལ་བརྟེན་ནས་ང་རང་ཚོ་སྡུག་བསྔལ་མང་བ་གྲོལ་ཡག་གི་ཐབས་ཤེས་འདྲ་བོ་ཅིག་ད་དེ་འདྲའི་ཅིག་གི་བསམ་བློ་ཅིག་བཏང་དགོས་པ་རེད། དཔེ་ཆ་བཞག་པ་ཡིན་ན་ཟེར། རེད་བ། དཔེ་ཆ་བཞག་པ་ཡིན་ན་སོ་སོ་གི་དགའ་བོ་ཉེ་བོ་ཞེ་པོ་ཅིག་མཉམ་དུ་བསྡད་པ་བྱས། ད་མཉམ་དུ་བསྡད་ན་དཔེར་ན་བཟའ་ཚང་འདྲ་བོ་ཅིག་ཡིན་ནའི་སོ་སོ་དགའ་བོ་ཉེ་བོ་འདྲ་བོ་ཅིག་མཉམ་དུ་བསྡད་ནས་ཁོའི་ཁང་པ་འདི་ནང་ལ་ཤི་བ་ཡིན་ན། ད་ཁང་པ་འདི་ནང་ལ་ཤི་བ་ཡིན་ན་ཨ་ནི་ག་རེ་ཆགས་པ་རེད་ཟེར་ན། སོ་སོ་ཁང་པ་འདི་ནང་ལ་ཡར་འཛུལ་བ་དང་སྡུག་བསྔལ་ཅིག་སླེབས་ཡོང་མཁན་འདྲ་ཞིག་དགོས་འདུག་བ། བྱས་ཙང་ད་འདི་ག་རེ་བསྟན་དགོས་པ་རེད་ཟེར་ན། ཁོ་རང་གི་ཨ་ནི་ཅིག་སྡུག་བསྔལ་ཁོ་རང་གི་ངོ་བོ་དེ་ལ་ཡང་དཔྱད་པ་བྱས་ནས་སྡུག་བསྔལ་དེ་མེད་པ་བཟོས་མ་ཐུབ་པ་བྱས། ཁོ་ཅིག་སེམས་པ་གནས་སྐབས་ཨ་ནི་ང་རང་ཚོ་སྡུག་བསྔལ་ལ་མགོ་སྐོར་ཡག་གི་ཐབས་ཤེས་ཅིག་གི་ཐོག་ནས་ཨ་ནི་ག་ཅིག་སྡུག་བསྔལ་གནས་སྐབས་ཙམ་བཀག་ཡོད། དེ་འདྲའི་ཙམ་བཀག་ཡིན་ན་ཨ་ནི་ཁོ་ག་རེ་ཟེར་ན་སྡུག་བསྔལ་སྐྱེ་ས་གི་ཡུལ་དེ་འཕྲད་པ་དང་ལམ་སང་སྡུག་བསྔལ་སླེབས་ཡོད་པའི་ངེས་རབ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་དཔེར་ན་ཅིག་སོ་སོ་དགའ་པོ་ཉེ་པོ་ཁང་པ་གཅིག་ནང་བསྡད་ཡོད་ན་ཨོ་དེ་ཁང་པ་འདི་ནང་ལ་ཡང་ཨ་ནི་གྲོངས་པ་ཡིན་ན་ཨ་ནི་ང་ཚོ་ཅིག་འདི་ནང་ལ་མ་སྐྱིད་པ་འདྲ་པོ་ཅིག་མི་ཁ་ཤས་བསྡད་མ་ཐུབ་པ་ཡོང་གི་འདུག་བ། ཁོ་ག་རེ་ཟེར་ན་ཁོ་སྡུག་བསྔལ་འདི་གི་ངོ་བོ་དེ་ལ་བརྟག་དཔྱད་མ་བྱས་པའི་རྟགས་རེད། སྡུག་བསྔལ་འདི་གི་ངོ་བོ་དེ་ལ་ཡང་བརྟག་དཔྱད་བྱེད་བྱེད་བྱས་ནས་ཨ་ནི་སྡུག་བསྔལ་འདི་གི་མེད་པ་བཟོས་གནས་སྐབས་འགོག་ཐུབ་པ་ཡིན་ན་ཁོ་ཁང་པ་འདི་ནང་སླེབས་པ་ཡིན་ན་སྡུག་བསྔལ་འདི་སླར་ཡོང་ཐུབ་ཀྱི་ཡོད་མ་རེད། དེ་རེད། བྱས་ཙང་ད་ང་རང་ཚོ་གི་ད་དཔེར་ན་ཅིག་མི་ལྟ་བུ་ཞིག་ད་སོ་སོ་དགའ་བོ་ཉེ་པོ་གྲོངས་ས་དེ་ཁང་པ་དེ་ལ་ཡང་ད་ཅིག་མཐོང་ཡོང་དུས་ཁོ་འདི་ནང་ལ་བསྡད་ཡོང་དུས་ཁོ་དྲན་བསྡད་མཁན་འདྲ་པོ་ཅིག་ཁོ་ཡང་ཅིག་རྣམ་རྟོག་གི་ཅིག་ཁོ་སྔོན་མ་རྣམ་རྟོག་གི་ད་བཟོས་ནས་གཙོ་བོ་རྣམ་རྟོག་གི་བཟོས་ནས་ད་ཁོ་མཉམ་དུ་ཁ་ལག་ཟ་བསྡད་པ་དང་དྲན་ཅིག་འགྲོ་བསྡད་པ་དང་ཨ་ནི་ཅིག་སྐད་ཆ་བཤད་བསྡད་པ་དང་ད་ཅིག་ཨ་ནི་ག་རེ་ཡིན་ན་ཅིག་ནམ་རྒྱུན། རྩེད་མོ་རྩེ་བསྡད་པ་དང་དེ་འདྲའི་གི་རྣམ་རྟོག་དེ་གིས་ཨ་ནི་དཔེ་བཟོས་ནས་ཨ་ནི་ཅིག་རྣམ་རྟོག་དེ་གིས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་གིས་དེ་ནི་ཁོ་སྡུག་བསྔལ་སྐྱེད་བྱེད་ཀྱི་རྩ་བ་དེ་ཡར་དཔེ་ཤུགས་ཆེར་བཏང་ནས་ཨོ་དེ་ཡི་རྐྱེན་གྱིས་ཨ་ནི་ང་ཚོ་ད་དཔེར་ན་བསྡད་མ་ཐུབ་པ་རེད་ཅེས་བྱ་བ་རེད་བ། བྱས་ཙང་ད་དེ་ང་ཚོ་ཅིག་བསམ་བློ་ཡག་པོ་བཏང་བསམ་བློ་ཡག་པོ་བཏང་མེད་ན་ང་ཚོ་བྲོས་ནས་བྲོས་ཚོད་ཅིག་ཡོང་མ་རེད་བ། ང་ཚོ་དེ་ནས་ཁང་པ་གཞན་པ་ཅིག་ལ་བུད་པ་ཡིན་ན་ཡང་ཁང་པ་གསར་པ་དེ་ནང་ལ་ཡང་མི་གཞན་པ་ཅིག་མི་གཞན་པ་ཅིག་གྲོངས་ཡོད་ཀྱི་རེད། དེ་འདྲ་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 བྱས་ཙང་ང་ཚོ་མི་མ་གྲོངས་ས་ཅིག་དང་མི་མ་ཤི་ས་གི་ས་ཆ་ཅིག་ཁྱོན་ནས་ཁ་རག་ཡ་ཁག་པོ་རེད་པ། བྱས་ཙང་ད་དེ་འདྲའི་གི་བསམ་བློ་བཏང་ཡོང་དུས་བསམ་བློ་ཅིག་བཏང་པ་དང་ཨ་ནི་སོ་སོ་མི་དེ་གྲོངས་པ་དེ་གྲོངས་པ་རེད་དེ་ཡིན་ནའི་སོ་སོ་ཡང་རྗེས་མ་འོངས་པ་ལ་སོ་ཨ་ནི་འགྲོ་ཡ་རེད་པ། རོ། སོ་སོ་སྔ་ཕྱི་མ་གཏོགས་ནི་འཆི་དགོས་ངེས་ཅིག་རེད། སྐྱེས་ཕྱིན་ཆད་ལ་ཡང་འཆི་དགོས་ཀྱི་ཡོད་རེད། རོ། སྐྱེ་བ་ཐམས་ཅད་སྐྱེས་ཕྱིན་ཆད་ཁ་སང་ཨ་ནི་འདུས་པ་ཐམས་ཅད་བྲལ་བ་ཡིན། ཨ་ནི་ཁ་སང་སྐྱེ་བ་ཐམས་ཅད་ཤི་འཆི་དགོས་རེད་གསུངས་ལ། བྱས་ཙང་ད་ང་ཚོ་གང་ག་ལ་འཆི་དགོས་རེད། ད་ང་ཚོ་ཤི་དུས་ཡང་ང་ཚོའི་མི་ནང་མི་གཞན་པ་ཅིག་སྤོ་གཞན་པ་ཅིག་སྤོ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 ་ཚོད་སུ་ཡོད་མ་རེད་པ། ད་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡ་ད་སོ་སོ་རང་ཉིད་ཀྱི་ཕར་ཕྱོགས་དེ་ལ་ཡ་ཅིག་སྡུག་བསྔལ་དང་དེ་འདྲའི་ཤུགས་དྲག་པོ་ཡོང་ཡ་དེ་གཙོ་བོ་རྣམ་རྟོག་གིས་བཟོས་བཞག་པ་ཡིན་ཙང་རྣམ་རྟོག་དེ་ཏོག་ཙམ་བཀག་ཐུབ་པ་ཡིན་ན་ཨ་ནི་རང་བཞིན་གྱི་གནས་སྐབས་ག་བ་ས་ཆ་ག་བ་དེ་ན་གནས་སྐབས་ཀྱི་སྡུག་བསྔལ་དེ་མེད་པ་བཟོ་ཡ་གི་ཐབས་ལམ་ཅིག་ང་ཚོ་གི་འདི་ཆགས་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་ག་རེ་རེད་ཟེར་ན་བདེ་བ་སྐྱེས་ནས་སྡུག་བསྔལ་སྐྱེས་པ་ཡིན་ནའི་ག་རེ་ཡིན་ནའི་རྣམ་རྟོག་ལ་ཡང་ཚོད་འཛིན་བྱེད་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དཔེར་ན་ང་རང་ཚོ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ཅིག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཅིག་བཏགས་དུས་ནི་བཏགས་ཚོད་མེད་པ་བཏགས་དགོས་པ་རེད། དཔེར་ན་ང་རང་ཚོ་ག་རེ་རེད་ཟེར་ན། ང་ཚོ་མི་གཅིག་གི་ཁ་ལག་ལྷག་མ་དེ་གཅིག་གིས་ཟ་གི་མ་རེད་པ། རེད་པ། ང་ཚོ་ཁ་ལག་ལྷག་མ་འདྲ་པོ་ཅིག་ཡིན་ན་མི་གིས་ཁོའི་ཁ་རྒྱབ་བཞག་རྒྱུ་དེ་ངས་ཟ་གི་མིན་ཟེར་གི་རེད་པ། ཁོའི་ཁ་རྒྱབ་བཞག་རྒྱུ་དེ་ངས་ཟ་གི་མིན། ངའི་ཁ་རྒྱབ་བཞག་རྒྱུ་དེ་ཁོས་ཟ་གི་མ་རེད་པ། ད་ང་ཚོ་ཟ་ཁང་ཅིག་ནང་འགྲོ་དུས་ཟ་ཁང་ནང་ལ་ཕྱིན་པ་ཡིན་ན་ཨ་ནི་ཟ་ཁང་གི་མ་བྱན་གྱིས་དང་པོ་ཉིད་ལ་ཡ་ཁ་ལག་མ་བཟོས་སྔོན་ནས་སེམས་ནས་འདུག་སེ་བྱས་ནས་ཁོ་རང་གིས་ང་ཚོ་མིག་གིས་མཐོང་གི་ཡོད་མ་རེད་དེ་ཐབ་ཚང་ནང་ལ་འདུག་སེ་ངས་ལྟ་གི་འདུག་པ། བྱས་ཙང་ཁོ་རང་གིས་ཁ་རྒྱབ་ཚར་བ། ཡིན་ནའི་ང་ཚོ་མི་གི་མདུན་ལ་ཡང་འགྲིག་ཡོད་དུས་དཔེ་འཚང་ཁ་རྒྱབ་མི་དཔེ་ཧབ་ཐོབ་བརྒྱབ་ནས་ཟ་གི་རེད་པ། བྱས་ཙང་མ་གིས་ང་ཚོའི་ཁ་མ་རྒྱབ་གོང་ནས་མ་བྱན་གྱིས་ཁ་རྒྱབ་ཚར་རེད། བྱས་ཙང་ང་རང་ཚོ་གཅིག་གིས་གཅིག་ལ་ཡ་གཅིག་རྣམ་རྟོག་གིས་བཟོས་ནས་བཟོས་བཞག་གི་རེད་མ་གཏོགས་ད་དངོས་གནས་ལྟ་ག་འགྲོ་ན་དེ་འདྲའི་ཆགས་ཀྱི་ཡོད་རེད། བྱས་ཙང་ད་དེ་ང་ཚོ་གི་རྣམ་རྟོག་གིས་དཔེ་བཟོས་མ་བཟོས་པ་རག་རེད། མ་བྱན་དེ་གིས་ཟ་ན་ཁེ་པོ་ཅིག་ཡོད་མ་རེད། ད་སོ་སོ་གི་ངོ་ཤེས་པ་ཅིག་གིས་དེ་ཁོས་ཁ་རྒྱབ་ཚར་སོང་ན་ཨོ་ང་ཁོ་ཟ་གི་མེད་ཟེར་གི་རེད། བྱས་ཙང་དེ་རྣམ་རྟོག་ལ་ཐུག་བསྡད་ཡོད་རེད། རྣམ་རྟོག་གཅིག་དེ་རེད། གཉིས་པ་དེ་ལ་ཡང་རྣམ་རྟོག་དེ་ལ་ཡང་ཚོད་འཛིན་བྱེད་མ་ཐུབ་ན་བདེ་བ་སྐྱེ་དུས་བདེ་བ་ལ་དེ་ལ་ཡང་རྣམ་རྟོག་གི་ཚོད་འཛིན་དེ་བྱེད་མ་ཐུབ་ན་ཨ་ནི་དགའ་དགའ་ཆེ་དྲགས་པའི་གི་ཨ་ནི་སྡུག་བསྔལ་ཡོང་གི་རེད་པ། ཨ་ནི་སྡུག་བསྔལ་ལ་སྡུག་བསྔལ་ཆེ་དྲགས་པའི་གི་ཨ་ནི་རང་བཞིན་ལྡན་པའི་གི་སྡུག་བསྔལ་དེ་ཚོ་གང་ག་རྣམ་རྟོག་གིས་ཨ་ནི་བཟོས་ཏེ་ཡོང་གི་ཡོད་རེད། བྱས་ཙང་ད་ང་ཚོ་དཔེར་ན་རྩིག་པ་འདྲ་པོ་ཅིག་ལ་འདུག་སེ་ལྟ་བསྡད་པ་ཡིན་ན་རྩིག་པ་དེ་ལ་ཡག་པོ་ལྟ་དང་རྩིག་པ་དེ་འདུག་སེ་ལྟ་དུས་དཀར་པོ་དཀར་རྐྱང་རེད། ཡིན་ནའི་རྩིག་པ་དེ་ལ་ཡག་པོ་ལྟ་དང་ མི་འདྲ་བོ་ཅིག་དང་ཨ་ནི་མི་ཡི་འདྲ་བོ་ཅིག་དང་ཨ་ནི་སེམས་ཅན་འདྲ་བོ་ཅིག་ཁོ་ཅིག་མཐོང་ཡ་ཡོད་མ་རེད། དེ་དང་འདྲ་བོ་ཅིག་དེ་འདྲ་ཅིག་དེ་འདྲ་མཐོང་ཡ་ཡོད་མ་རེད། གཉིས་པ་དེ་ལ་ནག་ཁུང་ནང་ལ་ད་དགོང་དག་ཉལ་ཚར་དུས་བདག་ཟེར་ཅིག་ལབ་དུས་ད་རྣམ་རྟོག་གིས་བཟོས་ཏེ་ཕ་གི་ནས་ཅིག་སྐད་རྒྱག་གི་མེད་འགྲོ་བསམ་བསམ་རེད། ཡང་ཚུར་ཕྱོགས་ནས་སྐད་རྒྱག་གི་མེད་འགྲོ་བསམ་བསམ་རེད། ཡང་རྒྱབ་ལོགས་ནས་སྐད་རྒྱག་གི་མེད་འགྲོ་བསམ་བསམ་ཅིག་དཔེ་རྣམ་རྟོག་གིས་དེ་འདྲའི་འདྲ་བོ་ཅིག་རྣམ་རྟོག་ཟེར་མཁན་དེ་གི་དེ་འདྲའི་ཅིག་བྱེད་ལས་དེ་འདྲའི་ཅིག་རེད། དེ་ཡིན་དུས་ང་ཚོ་ཚང་མ་གཅིག་པ་རེད། ཉི་མ་གཅིག་ལ་ཡ་བདེ་བ་རེད་སྡུག་བསྔལ་རེད་དེ་ཚོ་གང་ག་ག་རེ་གི་ཡོང་གི་རེད་ཟེར་ན་རྣམ་རྟོག་གིས་ཡ་བཟོས་ནས་དཔེ་སྡུག་བསྔལ་འདྲ་བོ་ཅིག་ཡིན་ན་སྡུག་བསྔལ་ཆེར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 ་བཏང་ཡ་དང་ཨ་ནི་བདེ་བ་ཡིན་ན་སྡུག་བསྔལ་བདེ་བ་དེ་ཆེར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 ་དཔེ་ཅིག་དགའ་ཚོར་མེད་པ་དགའ་ཡ་དང་དེ་ཚོ་གང་ག་ཉི་མ་གཅིག་ཁྱེད་རང་ཚོ་ཉི་མ་གཅིག་ལ་ཡ་ཚོར་བ་མྱོང་བའི་སྐབས་སུ་ཁྱེད་རང་ཚོ་བརྟག་དཔྱད་བྱེད་དང་། རེད་བ། ངས་ད་ལྟ་ཁྱེད་རང་ཚོ་ལ་ཡ་རྣམ་རྟོག་གིས་བཟོས་པ་དེ་རེད་འདུག་རེད་མི་འདུག་བརྟག་དཔྱད་བྱེད་དང་ཨ་ནི་དེ་རེད། ཁོ། རྣམ་རྟོག་གིས་བཟོས་པ་དེ་གཅིག་ག་རེ་ཡིན་པ་དེ་ག་རེ་ཧ་གོ་རེད་ཟེར་ན་མི་གཞན་པ་གཅིག་གིས་ཁ་ཤས་དོན་དག་ཁ་ཤས་ཅིག་སོ་སོ་མགོ་མ་ཚོས་ན་ཧ་མ་གོ་ན་མི་གཞན་པ་གཅིག་གིས་ལབ་ཡོང་དུས་ཨ་ནི་དངོས་གནས་ཡིན་དེ་ངས་འདྲ་ཅིག་མཐོང་གི་འདུག་བ། ད་ཅིག་མི་གཅིག་གིས་ལབ་ཡོང་དུས་ཨ་ནི་དངོས་གནས་རེད་ད། འདྲ་བ་ཅིག་ད་ཡིན་ནའི་རྣམ་རྟོག་གིས་བཟོས་ནས་ཁོ་ག་ལ་གང་འཚམ་ཅིག་ནས་འདི་རེད་ཟེར་ནས་ཐག་བཅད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 ་ནས་ལོ་10་15་20་30་གི་རྗེས་ལ་འདི་དངོས་པོའི་གནས་ཚུལ་མ་ཡིན་པ་གཞི་ནས་ཧ་གོ་ཡ་གནས་ཚུལ་མང་པོ་ཡོང་གི་ཡོད་རེད། དཔེར་ན་ལོ་རྒྱུས་ནང་ལ་ཆ་བཞག་ན་མི་དེ་ཤི་ཚར་ནས་མི་དེ་དྲང་པོ་ཡིན་པ་དང་བདེན་པ་ཡིན་མིན་དཔེར་ན་མི་དེ་བསྡད་སའི་རིང་ག་དེ་ལ་མི་དེ་སྡུག་ཅག་དང་མི་དེ་ཡག་པོ་མ་ཡིན་པ་རྐྱང་རྐྱང་གོ་གོ་བསྡད་པ་བྱས། ད་དངོས་གནས་རེད་བསམ། མི་དེ་ཤི་ཚར་བའི་རྗེས་ལ་ཡ་ཨོ་མི་དེ་གི་ལོ་རྒྱུས་དེ་ལ་ཅིག་ལྟ་དུས་མི་དེ་དངོས་གནས་དྲང་པོ་ཅིག་དང་མི་དེ་སེམས་པ་བཟང་པོ་ཅིག་དང་མི་དེ་ལས་ཀ་ཡག་པོ་ཅིག་བྱེད་ཀྱི་ཡོད་པ་དེ་ཕྱིས་སུ་ལོ་50་60་ཤི་ནས་མ་གཏོགས་ཧ་མ་གོ་མཁན་ཐག་རིང་པོ། ཨོ་ད་དེ་འདྲའི་གི་ཐོག་ནས་མི་དེ་བཟང་པོ་ཡིན་མིན་ཧ་མ་གོ་བ་ཡོང་གི་རེད། དེ་ཚོ་གང་ག་ག་རེ་རེད་ལྟ་བསྟན་དགོས་རེད་ཟེར་ན་རྣམ་རྟོག་གིས་ཁོ་བསྡད་སའི་རིང་ག་དེ་ལ་དཔེ་སྒྲོ་བཏགས་ནས་འདུག་པ་ཅིག་ཡིད་དུ་མི་འོང་བ་སྒྲོ་བཏགས་ཟེར་བ་ཡིན་ཙང་ཨ་ཁོ། ཡིད་དུ་མི་འོང་བ་སྒྲོ་བཏགས་ཡོང་དུས་ཁོ་དངོས་པོའི་གནས་ཚུལ་གྱི་བདེན་པ་དེ་མཐོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་ད་ལྟ་ང་རང་ཚོ་ཡོད་བསྡད་པའི་ང་རང་ཚོ་ནམ་ཞག་རྒྱུན་ལྡན་ནས་མི་དེ་ཡག་པོ་མ་ཡིན་པ་མཐོང་བསྡད་ཡ་དེ་ཚོ་གང་ག་བརྟན་པོ་ཡོད་མ་རེད། བྱས་ཙང་ད་ད་ལྟ་ན་ང་རང་ཚོ་ང་ཚོ་ཚང་མ་གཅིག་པ་རེད། ང་ཚོ་ཚང་མ་ཡིན་པས་མི་གཅིག་སོ་སོ་མ་དགའ་ས་མི་དེ་ལ་ཡག་པོ་མ་ཡིན་པ་ཅིག་མི་དེ་སྡུག་ཅག་ཅིག་མཐོང་གི་འདུག་ན་ལམ་སང་ཨོ་ཏན་ཏན་ཡོད་མ་རེད་ད། ངེད་ཀྱིས་མཐོང་པ་དེ་ཏན་ཏན་ཡོད་མ་རེད། ངེད་ཀྱི་མིག་གིས་མཐོང་པ་དེ་ག་རང་གི་དངོས་གནས་ཡིན་པའི་ངེས་པ་ཡོད་མ་རེད། ང་མི་གཅིག་རེད་བ་མཐོང་མཁན། ངས་མི་གཅིག་གིས་ཁོ་མཐོང་གི་མ་རེད་བ། བྱས་ཙང་ཁོ་ཡག་པོ་མཐོང་མཁན་གྱི་མི་100་ཡོད་ན་མི་100་དེ་ལ་ཆ་བཞག་དགོས་རེད་བས། ང་མི་གཅིག་གི་མིག་གིས་མཐོང་ཡ་དེ་ཆ་བཞག་དགོས་རེད། རེད་བ། དེ་ལ་ཡང་བསམ་བློ་ཞིག་བཏང་དགོས་རེད། བྱས་ཙང་དེ་ལ་བསམ་བློ་བཏང་ནས་བརྟག་དཔྱད་བྱས་ཡོང་དུས་ད། ང་མི་གཅིག་གིས་ཡག་པོ་མཐོང་བའི་རྒྱུ་མཚན་གྱིས་ངས་མཐོང་བའི་རྒྱུ་མཚན་གྱིས་ཁོ་ཡག་པོ་ཡིན་པར་གྲུབ་པ་ཡིན་ན་མི་100་གིས་ཁོ་ཡག་པོ་མ་ག་ས་ངས་མི་གཅིག་གིས་ཡག་པོ་མ་ཡིན་པ་མཐོང་བའི་རྒྱུ་མཚན་གྱིས་ཨ་ནི་ཡག་པོ་མ་ཡིན་པ་དེ་གྲུབ་པ་ཡིན་ན་རྒྱུ་མཚན་འདི་ཤེས་པ་ཡིན་ན། མི་དེ་ཡག་པོ་མཐོང་མཁན་གྱི་མི་100་དེ་གིས་ཁོ་རང་ཚོ་གིས་མི་ཡག་པོ་མཐོང་བ་ཡིན་ཙང་དེའི་མཐོང་བ་དེ་གི་རྒྱུ་མཚན་དུ་བྱས་ནས་ད་གཉིས་ཀ་མཐོང་ཡ་གཅིག་པ་གཅིག་རྐྱང་མཐོང་གི་ཡོད་རེད་བ། བྱས་ཙང་ད་ག་འདི་ཡག་པོ་རེད་ག་འདི་སྡུག་ཅག་རེད་ག་འདི་ཐག་ཆོད་པ་རེད། དེ་འདྲ་ཡིན་དུས་ད་བྱས་ཙང་ད་ང་རང་ཚོ་སྡུག་བསྔལ་ཡོང་ས་དེ་ག་རེ་རེད་ཟེར་ན་སྡུག་བསྔལ་ཡོང་ཡ་དེ་ག་པར་ཡོང་གི་ཡོད་རེད་ཟེར་ན་མ་དགའ་བའི་རྒྱུ་མཚན་དུ་བྱས་ནས་སྡུག་བསྔལ་ཡོང་གི་ཡོད་རེད། བྱས་ཙང་མ་དགའ་བ་དེ་ལ་བརྟེན་ནས་མི་ཕར་ཕྱོགས་དེ་མ་དགའ་བ་ཅིག་དཔེར་ན་ད་ལྟ་ཅིག་སྐད་ཆ་ཅིག་བཤད་པ་ཡིན་ན་སྐད་ཆ་དེ་བཤད་སྟངས་དེ་མ་འགྲིག་པ་དེ་ཐ་མ་དེ་ག་རང་གི་གནས་སྐབས་སུ་ཁོ་མ་དགའ་བ་འདྲ་པོ་ཅིག་ཡག་པོ་མ་ཡིན་པ་ཨོ་ཁོས་སྐད་ཆ་དེ་དྲང་པོ་བཤད་མ་སོང་ཟེར་ཡ་ཅིག་ཁོ་དང་མི་དེ་ཡག་པོ་རེད་མི་འདུག་ཟེར་ཡ་ཅིག་བྱས་ཙང་ད་དེ་སྐད་ཆ་དེ་ལ་བརྟེན་ནས་ཁོ་མི་དེ་ཡག་པོ་མ་ཡིན་པ་གྲུབ་པ་ད་ང་ཚོ་གིས་དེ་ལྟ་གི་ཡོད་རེད་བ། ད་དེ་ལ་ཡང་ངས་ང་རང་བསམ་བློ་བཏང་ན་ག་རེ་རེད་ཟེར་ན་ཁྱེད་རང་ཚོ་བློ་རིག་ནང་ལ་ཡ། དཔེར་ན་བུམ་འཛིན་རྟོག་པ། བུམ་འཛིན་རྟོག་པ་ལ་བུམ་པའི་དོན་སྤྱི་དེ་བུམ་པ་མ་ཡིན་བཞིན་དུ་བུམ་པ་ཡིན་པར་སྣང་གི་འདུག་བ། བྱས་ཙང་བུམ་འཛིན་རྟོག་པ་ལ་བུམ་པའི་དོན་སྤྱི་དེ་བུམ་པ་ཡིན་པར་སྣང་གི་ཡོད་རེད་དེ་ཡིན་ནའི་བུམ་པའི་དོན་སྤྱི་བུམ་པ་རེད་མི་འདུག་བ། བྱས་ཙང་ད་བུམ་འཛིན་རྟོག་པ་འདི་དཔེ་ལ་བཞག་ནས་ང་རང་ཚོ་གི་སེམས་འདི་དང་བུམ་འཛིན་རྟོག་པ་གཅིག་གཅིག་རྐྱང་རེད། བུམ་འཛིན་རྟོག་པ་ལ་བུམ་པའི་དོན་སྤྱི་དེ་བུམ་པ་མ་ཡིན་བཞིན་དུ་བུམ་པ་ཡིན་པར་སྣང་གི་ཡོད་རེད་དེ། ང་ཚོ་གིས་སྣང་གི་ཡོད་རེད་དེ། ཨོ་བུམ་པའི་དོན་འཛིན་རྟོག་པ་ནོར་ཤག་ཟེར་ལབ་དགོས་རེད་པ། ཡིན་ན་ང་ཚོའི་རྒྱུད་ལ་བུམ་འཛིན་རྟོག་པ་ཡོད་རེད། དེ་ནང་བཞིན་ང་རང་ཚོའི་རྒྱུད་ལ་ཡིད་དུ་མི་འོང་བ་འཛིན་པའི་རྟོག་པ་ཡོད་རེད། དཔེར་ན་མི་དེ་ཡག་པོ་རེད་མི་འདུག་མི་དེ་སྡུག་ཅག་རེད་ཤག་མི་དེ་ཡག་པོ་མི་འདུག་དེ་འཛིན་པའི་རྟོག་པ་དེ་ག་རང་གིས་ཁོ་ལ་ཡ་ཡག་པོ་མ་རེད་ཟེར་ནས་དེ་ལ་ཡ། ཁོ་ག་རེ་ཟེར་དགོས། བུམ་འཛིན་རྟོག་པའི་གི་བུམ་པ་དོན་སྤྱི་དེ་བུམ་པ་རེད་བསམ་གྱི་ཡོད་རེད་དེ། ཁོ་འཁྲུལ་གྱི་ཡོད་ན་ང་རང་ཚོ་གི་སེམས་ལ་དྲན་པ་དེ་ཡག་པོ་མ་རེད་ཟེར་བ་དེ་འཁྲུལ་ཆོག་གི་འདུག་ཨ། དེ་གཅིག་བྱས། ལས་གཞན་དུ་ཟེར་བ་ཨ་ཡ། ད་ འདི་ལ་ལན་རྒྱག་གི་རེད། ང་ཚོས་འདི་ལབ་ཁ་བྱེད་ད། རེད་བ། ད་ཁྱེད་རང་རྟོག་པ་བསམ་པ་དེ་བུམ་འཛིན་རྟོག་པ་ལ་བུམ་པ་གི་བུམ་འཛིན་རྟོག་པ་ལ་ཡ་བུམ་པའི་དོན་སྤྱི་དེ་བུམ་པ་ཡིན་པ་སྣང་བ་ཞིག་ནང་བཞིན་ཁྱེད་རང་ཚོ་ང་རང་ཚོ་གི་སེམས་པ་ནང་ལ་ཡོད་པ་དེ་སྣང་བ་གང་ག་ཡག་པོ་མ་ཡིན་པ་དེ་ངེས་པ་ཡོད་མ་རེད། དཔེར་ན་བུམ་འཛིན་རྟོག་པ་ལ་ངེས་པ་མི་འདུག་བ། ཁྱེད་རང་ལ་ངེས་པ་མི་འདུག་བ། དེ་གཅིག་པ་རེད་ལབ་དུས་ད་དེ་ལ་ཡ་ལན་ག་རེ་རྒྱག་གི་རེད་ཟེར་ན་ལན་རྒྱག་ཡས་གཅིག་ཡོད་རེད། དེ་རྟོག་པ་རེད། ངས་ནི་མིག་གིས་མཐོང་གི་འདུག་བྱས་ཙང་མིག་གིས་མཐོང་ཡ་དེ་སེམས་རྟོག་པ་ཡིན་དུས་བེད་ཁག་ཁག་རེད། འདི་ལབ་གི་རེད་ལན་འདི། བྱས་ཙང་ད་འདི་ལབ་གི་རེད། ད་འདི་ལ་ག་རེ་ཕན་གི་རེད་ཟེར་ལབ་པ་ཡིན་ན་དབུ་མ་ཐལ་འགྱུར་བའི་གི་དགག་བྱ་བདེན་གྲུབ་དབང་ཤེས་ལ་སྣང་ཟེར་ཡ་དེ། བྱས་ཙང་བུམ་འཛིན་མིག་ཤེས་ལ་ཡང་། བུམ་འཛིན་མིག་ཤེས་ལ་ཡང་བུམ་པ་སྣང་ཡོད་དུས་བུམ་པ་བདེན་པར་གྲུབ་པ་སྣང་གི་རེད། བུམ་པ་རང་བཞིན་གྱིས་གྲུབ་པ་སྣང་གི་རེད་གསུངས་པ་རེད། བྱས་ཙང་ད་བུམ་འཛིན་མིག་ཤེས་ལ་བུམ་པ་མིག་ཤེས་རང་བཞིན་གྱིས་གྲུབ་པ་མཐོང་གི་ཡོད་རེད། སྣང་གི་སྣང་གི་ལ་ཡང་སྣང་གི་སྣང་གི་ལ་ཡང་ད་རང་བཞིན་གྱིས་གྲུབ་པ་ངོས་འཛིན་བྱས་མི་འདུག་ག། བྱས་ཙང་མིག་གིས་མཐོང་ཡ་ལ་བདེན་པ་རེད་མིན་ངེས་པ་མི་འདུག་ག། བྱས་ཙང་མིག་གིས་མཐོང་ཡ་ཡོད་ཅེས་ཡིན་ཏེ་མིག་གིས་མཐོང་ཡ་ཡོད་ཅེས་ཟེར་ན་རྒྱུ་མཚན་འགྲོ་གི་མི་འདུག་ག། ཁ་སང་མིག་གིས་བུམ་པ་རང་བཞིན་མིག་གིས་བུམ་འཛིན་མིག་ཤེས་ལ་ཡང་བུམ་པ་རང་བཞིན་གྱིས་གྲུབ་པ་སྣང་གི་ཡོད་དེ་བུམ་པ་རང་བཞིན་གྱིས་གྲུབ་ཀྱི་ཡོད་མ་རེད་བ། བདེན་པར་གྲུབ་ཀྱི་ཡོད་མ་རེད། བྱས་ཙང་མིག་གིས་མཐོང་ཡ་དེ་ངེས་པ་མི་འདུག་འོ་ད་དེ་གིས་ཨ་ནི་ང་རང་ཚོ་ལ་ཡང་ཡང་ཅིག་མིག་ཡིད་དུ་མི་འོང་བ་མཐོང་བ་རྒྱུ་མཚན་དུ་བྱས་ནས་ཉོན་མོངས་སྐྱེ་ཡ་དེ་ལ་ཕན་ཐོགས་རེད། ད་དེ་འདྲའི་ཐོག་ནས་ནི་ང་རང་ཚོ་གི་ཡིད་དུ་མི་འོང་བ་མཐོང་ཡ་དེ་ཨ་ནི་ངེས་པ་མེད་པ། ད་དེ་ལ་ཨ་ནི་བསམ་བློ་བཏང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 ་བ་ཡིན་ན་ཨ་ནི་ང་རང་ཚོ་གི་ཡིད་དུ་མི་འོང་བ་ལ་བརྟེན་ནས་བྱུང་བའི་གི་སྡུག་བསྔལ་དེ་ཡིས་ཨ་ནི་རང་བཞིན་གྱིས་ཁོང་ཁྲོ་དང་དེ་ཚོ་ཡིད་དུ་མི་འོང་བ་དེ་ཤུགས་ཆུང་རུ་འགྲོ་ཡ། སྡུག་བསྔལ་དེ་ཁོང་ཁྲོ་དང་ལ་སོགས་པ་དེ་དག་གི་སེམས་མི་སྡུག་པ་དེ་ཚོ་ནི་ཤུགས་ཆུང་རུ་འགྲོ་གི་རེད། དེ་ཤུགས་ཆུང་རུ་འགྲོ་སོང་ན་སྡུག་བསྔལ་དེ་ཤུགས་ཆུང་རུ་འགྲོ་དུས་རང་བཞིན་གྱིས་ཤུགས་མ་ཐོབ་ཀྱི་ཨ་ནི་ཁོ་བདེ་བ་དེ་མང་རུ་འགྲོ་ཡ་དེ་ཁོ་ཆོས་ཉིད་རེད། སྡུག་བསྔལ་འགག་འགྲོ་དུས་ཁོ་བདེ་བ་དེ་ལེན་དགོས་རེད་པ། ཁོ་ཚ་པོ་དེ་མར་བཅག་འགྲོ་དུས་ཁོ་གྲང་མོ་དེ་ཡང་ཁོ་རང་བཞིན་གྱིས་ཕར་འགྲོ་ཡ་ཞིག་དགོས་རེད་པ། ད་དེ་དེ་གཅིག་པ་རེད། བྱས་ཙང་ད་དེ་དུས་བསམ་བློ། དོན་སྤྱི་ཟེར་ན་ག་རེ་རེད། དོན་སྤྱི། བུམ་པའི་དོན་སྤྱི། བུམ་པའི་དོན་སྤྱི། དོན་སྤྱི་ཟེར་དུས། བུམ་པའི་དོན་སྤྱི་ཟེར་ན། བུམ་པའི་སྒྲ་རྣམ་འདྲ་པོ་ཅིག་དཔེར་ན་འདུག་ཟེར་འདྲ་པོ་ཅིག་བྱས། དཔེར་ན་བུམ་པའི་དོན་སྤྱི་ཟེར་ན། འདི་འདྲ་པོ་འདྲ་ཅིག་ང་རང་ནམ་རྒྱུན་འདི་བཤད་དེ་འདི་འདྲ་ཅིག་བུམ་པ་དཔེར་ན་ཅ་ལག་ཅིག་དངོས་པོ་དེ་བཞག་ཡིན་ན་ཤེལ་སྒོ་ནང་འདུག་སེ་ལྟ་ཡོང་དུས་ཁོ་འདྲ་པོ་འདྲ་ཅིག་འདི་ནང་ན་སྣང་བ་ཅིག་ཤར་ཡོང་བ། ད་དཔེར་ན་ད་ལྟ་ང་ཚོ་བསྡད་བསྡད་ཡོད་རེད་པ། ང་ཚོ་བསྡད་བསྡད་དུས་སོ་སོ་གི་པཱ་ལགས་དང་ཨ་མ་སོ་སོའི་གི་དཔེར་ན་ནང་དཔེར་ན་སོ་སོ་གི་ཁང་པ་ད་ལྟ་སོ་སོའི་ཁང་པ་དེ་འཁྲིས་ལ་ཡོད་མ་རེད། སོ་སོའི་ཁང་པ་དེ་གི་སྣང་བ་ཅིག་ཤར་ཡོང་འདུག་པ། ཨོ་དེ་སྣང་བ་དེ་ལ་དོན་སྤྱི་ཟེར་བ་རེད། བྱས་ཙང་སྣང་བ་འདི་ད་ལྟ་ནང་དང་ནང་གི་ཅ་ལག་དང་ནང་གི་དེ་ནི་སྣང་བ་འདི་དེ་ལ་ཡོད་རེད། ད་ལྟ་ཁྱེད་རང་གི་དེ་སྣང་གི་ཡོད་རེད། སྣང་བ་འདི་ཡོད་རེད་དེ་སྣང་བ་འདི་དངོས་གནས་ནང་དངོས་གནས་རེད་པས་ཟེར་ན་མ་རེད། འོ་ད་དེ་ཡིན་དུས་ང་ཚོ་རྟོག་པ་ལ་ཡང་རྟོག་པ་དང་རྟོག་མེད་ཀྱི་ཤེས་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། རྟོག་པ་འདྲ་པོ་ཅིག་ཡིན་ན་རྟོག་པས་ཀྱི་དངོས་པོ་འདི་ལ་ལྟ་ཡོང་དུས་དངོས་པོ་འདི་ལ་ལྟ་བ་ཡིན་ན་ཨ་ནི་འདི་བར་དུ་ལ་དོན་སྤྱི་འདི་གི་སྣང་བ་འདི་གི་འདུག་སྣང་བ་འདི་གི་བརྒྱུད་ནས་མ་གཏོགས་མཐོང་ཐུབ་ཡོད་མ་རེད། དཔེར་ན་མིག་ཁྱོན་ནས་མིག་མ་མཐོང་ཞིང་མིག་ཤེལ་མ་གཏོགས་ཁྱོན་ནས་མ་མཐོང་ཡིན་ཞིག་ཡིན་ན་ཁོ་མིག་ཤེལ་འདི་གི་གྱོན་ནས་མིག་ཤེལ་སྒོ་འདི་གི་བརྒྱུད་ནས་ཨ་ནི་དངོས་པོ་འདི་མཐོང་མ་གཏོགས་མཐོང་ཐུབ་ཡོད་མ་རེད་པ། འོ་དེ་ནང་བཞིན་བྱས་ནས་རྟོག་པ་འདི་གི་ཡུལ་དེ་སྣང་ཡོང་དུས་སྣང་བ་འདི་གི་བརྒྱུད་ནས་མ་གཏོགས་སྣང་ཐུབ་ཡོད་མ་རེད། རྟོག་མེད་ཀྱི་ཤེས་པ་ཟེར་མཁན་དེ་ལ་སྣང་བ་དོན་སྤྱི་དེ་དགོས་ཀྱི་ཡོད་མ་རེད། ཁོ་ལ་ཁ་ཐུག་རྗེན་ཆར་དངོས་པོ་ཁོ་རང་རང་མཚན་པ་དེ་ང་ཚོ་མིག་ཤེས་བརྒྱུད་ནས་མ་དགོས་པ་ཅིག་དངོས་པོ་དེ་གཟུགས་དེ་ལ་བལྟ་བ་འདྲ་ཞིག་ཆགས་པ་རེད། ད་དེ་ད་ལྟ་ངས་དོན་སྤྱི་ལབ་པ་རེད་མ་གཏོགས་དེ་ལས་ལས་སླ་བ་བྱས་ན་ང་ཚོ་སྦྱར་དུག་བསྟན་གྱི་འདུག་མིག་འཕྲུལ་ཁང་། མིག་འཕྲུལ་ནང་ལ་ཁ་ས་རྒྱ་མི་ཡི་དེ་ན་གདོང་པ་བརྗེ་པོ་རྒྱག་བྱས་པན་ཏི་ཟེར་བ་ཁ་ལ་པན་ཏི་ཟེར་ཨ་ས་འདུག་སེ་བྱས་ནས་བརྗེ་པོ་རྒྱག་འདུག་པན་ཏི། པན་ཏི་ཡང་འདུག་སེ་བྱས་ཏེ་བརྗེ་པོ་རྒྱག་འདུག་སེ་ཡན་སེ་དེ་ཚོ་གང་ལ་བརྗེ་པོ་རྒྱག་འདུག་ད་ང་ཚོ་འདུག་སེ་ད་མིག་མཐོང་ཡ་ལ་ཁོ་བརྗེ་པོ་རྒྱག་གི་ཡོད་པ་རེད་མཐོང་གི་རེད། དངོས་གནས་བརྗེ་པོ་རྒྱག་གི་རེད་ཟེར་ན་ཡང་ཡོད་མ་རེད། ཁོ་ཚོད་ལྟ་གཅིག་མ་ཞིག་ཡོད་མ་རེད་པ། བྱས་ཙང་ང་ཚོ་མིག་མཐོང་ཡ་ལ་ངེས་པ་མི་འདུག་པ། ནི་ང་ཚོ་དཔེ་ག་ས་ཅིག་མོ་ཊ་ནང་ལ་འགྲོ་དུས་ཨ་ནི་ཤིང་སྡོང་དེ་ཚོ་འདུག་ཚོ་འགྲོ་དུས་མཐོང་གི་འདུག་ཤིང་སྡོང་དེ་ཚོ་དངོས་པོའི་གནས་ཚུལ་ལ་འགྲོ་གི་ཡོད་རེད་ཟེར་ན་འགྲོ་གི་ཡོད་མ་རེད་པ། ང་ཚོ་ཆུའི་ནང་ལ་ནམ་མཁའ་ལ་ཟླ་བ་ཤར་ཡོང་དུས་ཟླ་བ་ཡི་གེ་ནས་ཤར་ཡོང་དུས་འོ་གེ་ཆུའི་ནང་ལ་ཟླ་བ་མཐོང་གི་ཡོད་རེད་པ། དེ་ཟླ་བ་དངོས་གནས་མ་རེད་པ། བྱས་ཙང་ཟླ་བ་གཟུགས་བརྙན་དུ་མཐོང་གི་ཡོད་རེད་པ། བྱས་ཙང་ད་ནི་ཡི་དྭགས་ཀྱི་མིག་ཤེས་ལ་ཡང་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། ཅིག་བྱེ་མ་སྐྱ་བོ་དེ་ཚོ་མཐོང་ཡོང་དུས་ཨ་ནི་རྦད་ཆུ་རེད་བསམ་ནས་རྦད་སྐྱུག་འགྲོ་གི་ཡོད་རེད། བྱས་ཙང་ཁོ་ཚོའི་མིག་ཤེས་ལ་སྣང་གི་ཡོད་རེད་དེ། བདེན་པ་བདེན་གི་ཡོད་མ་རེད་པ། ཨ་ནི་དེ་ཚིག་ཡོད་མ་རེད། སྒྱུ་མ་མཁན་ཟེར་གྱི་དེ་མིན་ན་རང་རྒྱུད་པ་གི་དབུ་མ་རང་རྒྱུད་པའི་གི་བདེན་པ་མ་གྲུབ་པའི་དཔེ་དེ་སྒྱུ་མ་མཁན་ཆགས་དགོས་པ་རེད། བྱས་ཙང་ག་རེ་རེད་ཟེར་ན་དཔེར་ན་ད་ཅིག་དཔེར་ན་སྒྱུ་མ་མཁན་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དང་པོ་ སྔགས་རྫས་སྔགས་རྒྱག་མཁན་གྱི་ཨ་ནི་སྒྱུ་མ་མཁན་གཅིག་བྱས། ཨ་ནི་སྔགས་རྫས་ཀྱིས་མ་བསླད་པའི་ལྟད་མོ་བ་གཅིག་བྱས། སྔགས་རྫས་ཀྱིས་བསླད་པའི་ལྟད་མོ་བ་གཅིག་བྱས་གསུམ་བྱས་པ་རེད་པ། བྱས་ཙང་ད་སྔགས་དང་པོ་སྒྱུ་མ་མཁན་གྱི་ད་དཔེ་ད་ལྟ་ད་སྤྲུལ་གཞི་རྡེའུ་ཤིང་འདྲ་བོ་ཅིག་ཡིན་ན་རྡེའུ་ཤིང་ཆུང་ཆུང་དེ་ཨ་ནི་སྒྱུ་མའི་རྟ་གླང་ཟེར་ཡ་འདུག་ལ། སྒྱུ་མའི་རྟ་གླང་ཟེར་དུས་དེ་ཟེར་བ་རེད། ད་སྒྱུ་མ་མཁན་གྱིས་དང་པོ་རྡེའུ་ཤིང་ཆུང་ཆུང་དེ་རྟ་དང་གླང་པོ་ཆེ་ལ་སྤྲུལ་བ་རེད། རྟ་དང་གླང་པོ་ཆེ་ལ་སྤྲུལ་ཡོང་དུས་མ་སྤྲུལ་སྔོན་ལ་ཡང་ལྟད་མོ་བ་དང་པོ་ཡང་འཛོམས་པ་དང་ཁོས་ཀྱིས་ད་རེད་སོང་བསམ་ས་ཡིན་ན་ཁོས་རྡེའུ་ཤིང་ཁོས་ཀྱིས་སྔགས་བརྒྱབ་ཡོང་དུས་ང་རང་ཚོ་གི་དེ་ལྟད་མོ་བ་དང་པོ་སླེབས་མཁན་དེ་ཚོ་ཚང་མ་ལ་མིག་ལ་ཡང་སྔགས་བརྒྱབ་ཚར་དུས་སྔགས་རྫས་ཀྱིས་བསླད་ཚར་བ་ཡིན་ཙང་ཨ་ནི་ཁོས་ཀྱིས་མདུན་ལ་རྟ་དང་རྡེའུ་ཤིང་དེ་རྟ་དང་གླང་པོ་ཆེ་མཐོང་གི་ཡོད་རེད། ད་ཁོ་སྔགས་རྫས་ཀྱིས་མ་བསླད་པ་གི་གང་ཟག་ཅིག་ཡིན་པ་ཡིན་ན། ད་ཁོ་ཕྱིས་སུ་སྔགས་བརྒྱབ་ཚར་ནས་ཕྱིས་སུ་ཡོང་མཁན་གྱི་མི་ཅིག་ཡིན་པ་ཡིན་ན་ཁོ་དེའི་ཁྲོད་ལ་གཏོང་ན་ཁོ་ས་ཆ་དེར་སྟོང་པ་སྟོང་རྐྱང་མཐོང་གི་རེད། མཐོང་གི་རེད། བྱས་ཙང་ད་ཁོ་ང་ཚོའི་མིག་གིས་མཐོང་བ་དེ་ལ་ངེས་པ་མི་འདུག་བ། དེ་རེད། བྱས་ཙང་ད་དེའི་ད་ལྟ་ངས་འདི་ལབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་གི་ཉི་མ་གཅིག་ལ་ཡང་ཁོང་ཁྲོ་དང་ཉོན་མོངས་སྐྱེ་ཡ་གང་ག་ཡིད་དུ་མི་འོང་བ་འདྲ་བོ་ཅིག་དང་འཕྲད་ནས་ཨ་ནི་སྐྱེ་དགོས་པ་རེད། ཡིད་དུ་མི་འོང་བ་འཕྲད་ཡ་དེ་གཙོ་བོ་ག་རེ་ཟེར་ན་མི་གིས་ལབ་ནས་ཡིད་དུ་མི་འོང་བ་ཅིག་རེད་མ་གཏོགས་ཡིད་མི་འོང་བ་ཅིག་རེད་ད་ཁོ་ཡག་པོ་མ་རེད་ད་ཟེར་ན་ཨ་མཆོག་ཁོ་ནས་སྡུག་བསྔལ་ཅིག་སྐྱེ་དགོས་པ་རེད། ཉོན་མོངས་སྐྱེ་ཡ། ཨ་མཆོག་གི་ནི་གཅིག་ནི་ག་རེ་སྐྱེ་དགོས་རེད་ཟེར་ན་ད་དཔེ་ཉོན་མོངས་དཔེ་རྡོག་རྡོག་ནང་བཞིན་མཁྲེགས་པོ་དེ། ད་དཔེར་ན་ཨ་མཆོག་ཁོ་ནས་ཉོན་མོངས་སྐྱེ་རྒྱུ་དེ་ཉོན་མོངས་དེ་ཏོག་ཙམ་ལས་སོབ་སོབ་རེད། ཁོ་ཆུ་ནང་ཁོ་ད་ཅིག་འདམ་བག་ནང་བཞིན་ཁོ་བཞུར་ཆོག་ཆོག་རེད། ཡང་མི་གཞན་པ་ཅིག་གིས་དེ་ལས་ལྷག་པའི་མི་གཞན་པ་ཅིག་གིས་ཡག་པོ་མ་རེད་ལབ་ན་ཁོ་ལམ་སང་འདམ་བག་ནང་བཞིན་བཞུར་འགྲོ་གི་རེད། ད་མིག་གིས་མཐོང་རྒྱུ་དེ་ཡག་པོ་མ་རེད་ཟེར་ན་མིག་གིས་མཐོང་རྒྱུ་དེ་ད་པར་དུ་རྡོ་རྡོ་ནག་ནང་བཞིན། ད་དཔེ་ད་ག་རང་དཔེ་མཁྲེགས་པོ་མཁྲེགས་རྐྱང་མ་ཞིག་ད་ག་རེ་མི་དགོས་ག་རེ་བཅོམ་པ་ཡིན་ན་ལས་སླ་པོ་བརླག་ཐུབ་མ་རེད། འོ་ད་དེ་འདྲའི་བརླག་མ་ཐུབ་དུས་དེ་ལ་ཡང་བསམ་བློ་སྡུག་སུ་བཏང་པ་ཡིན་ན་ཨ་ནི་རང་བཞིན་གྱི་སེམས་མཁྲེགས་པོ་དེ་ནི་མར་ཆུང་འགྲོ་ཡ་ཁྱད་པར་ཡོད་རེད། དེ་རེད། བྱས་ཙང་ད་དེ་ལ་ཡང་ད་ག་རེ་ཡོད་རེད་ཟེར་ན་ད་བྱང་ཆུབ་སེམས་བསྒོམ་པ་ལས་ལྷག་ཙམ་ཅིག་ཁྱོན་ནས་ཡོད་མ་རེད། དེ་ལྟ་ད་ཕར་ཕྱོགས་པོ་དེ་སྙིང་རྗེ་ཁོ་རང་གི་ཡིད་དུ་མི་འོང་བ་ཅིག་མཐོང་བ་ཡིན་ན་ཁོས་ལས་ཀ་སྡུག་ཅག་ཅིག་ཕྱིར་མཐོང་བ་ཡིན་ན་ཨ་ཙི་ཁོ་སྙིང་རྗེ་ཡ་ཁོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད་དེ། ཡིན་ནའི་ཁོ་རང་ཁོ་རང་བདེ་བ་སྒྲུབ་བྱེད་ཀྱི་ཐབས་འདྲ་བོ་ཅིག་ལ་ཡ་ཁོ་རང་སྐྱིད་པོ་ཡོང་ཡ་གི་ཐབས་འདྲ་བོ་ཅིག་ལ་བསམ་བློ་བཏང་བྱེད་ཀྱི་འདུག་ཨ་བསམ་བསམ་འདྲ་བོ་ཅིག་དང་ཕར་ཕྱོགས་དེ་སྙིང་རྗེ་ཡ་བསམ་བསམ་འདྲ་བོ་ཅིག་དང་མི་ཕར་ཕྱོགས་དེ་ལ་བཏང་སྙོམས་ཀྱི་བསམ་བློ་འདྲ་བོ་ཅིག་དང་ཡང་ན་མི་ཕར་ཕྱོགས་དེ་སྙིང་རྗེ་ཡ་བསམ་བྱས་སྙིང་རྗེ་ད་ཁོ་ཧ་མ་གོ་བ་ཡིན་གྱི་རེད། ཁོ་གཅིག་བྱས་ན་ང་རང་གིས་མཐོང་བ་དེ་ཡིན་གྱི་བདེན་པ་ཡིན་གྱི་མ་རེད། གཅིག་བྱས་ན་ཁོ་རང་གིས་དངོས་ཡོད་གནས་ཚུལ་གྱིས་བྱས་པ་ཡིན་ན་ཁོ་རང་གིས་ཨ་ནི་ཧ་མ་གོ་བ་ཡིན་གྱི་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ང་ཡང་གཅིག་པ་རེད། ཁོ་ཡིན་ནའི་ཁོ་རང་གི་སྡུག་བསྔལ་རྒྱུ་བས་སྡུག་བསྔལ་གྱི་རྒྱུ་ལ་ཁོ་རང་གི་རྩ་བ་ཉིད་ནས་འགྲོ་འདོད་ཡོད་མ་རེད་དེ། ཡིན་ནའི་ཁོ་རང་ད་དེའི་ཕྱོགས་ལ་ཡ་ཉོན་མོངས་ཀྱི་དབང་དུ་སོང་ནས་འགྲོ་གི་ཡོད་རེད་མ་གཏོགས་ཁོ་རང་རྩ་བ་ཉིད་ནས་ང་དང་གཅིག་པ་གཅིག་རྐྱང་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད་བསམ་པའི་བསམ་བློ་དེ་བཏང་པ་དེ་འདྲའི་བྱང་ཆུབ་སེམས་ཀྱི་བསམ་བློ་དེ་བཏང་པ་ཡིན་ན་ད་རང་བཞིན་གྱིས་དཔེ་དེ་ཉི་མ་ད་སྡུག་བསྔལ་མྱོང་ཡ་ཉོན་མོངས་དེ་ཆུང་འགྲོ་གི་རེད། དེ་རེད། ད་དཔེར་ན་ང་རང་ཚོ་ག་རེ་ཟེར་དགོས་རེད། དེ་སྐབས་སུ་སྒྲུང་འདི་བཤད་འདུག་སྔོན་མ་དེ་སྔོན་ལ་ཡང་བཤད་ཡོད་ན་མེད་ན་དགེ་བཤེས་ཅིག་བོད་ལ་འགྲོ་ཡ་དེ་སྐོར་ལ་བཤད་སོང་བཤད་མ་སོང་དྲན་གྱི་འདུག་ཤོ་དེ་མ་རེད། ཨ་ནི་སྔོན་མ་ནི་དགེ་བཤེས་ཅིག་བོད་ལ་ད་ཁ་སོ་དགེ་བཤེས་ཅིག་ཨ་ནི་ཕ་ཡུལ་ལ་ཡང་ཕེབས་པ་རེད། ཨ་ནི་ཁོ་རང་ཕ་ཡུལ་ལ་ཕེབས་པའི་ལ་ཡང་ཕ་ཡུལ་ལ་ཡང་འགྲོ་བའི་སྐབས་སུ་ལ་ཡང་ཨ་ནི་ཕ་ཡུལ་ལ་ཡང་ཕེབས་པའི་ལམ་དེ་ལ་ཡང་ད་གོམ་པ་བརྒྱབ་ནས་སྔོན་མ་ཡིན་ན་གོམ་པ་བརྒྱབ་ནས་ཕེབས་པ་རེད་བ། གོམ་པ་བརྒྱབ་ནས་ཕེབས་དུས་ཨ་ནི་བར་དུ་དེ་ལ་ཡང་ད་གྲོང་པ་ཅིག་ལ་ཡང་། རི་འདྲ་བོ་ཅིག་མར་ལ་ཡོང་ནས་གྲོང་པ་ཅིག་ཡོད་ས་རེད་བ། དེ་གྲོང་པ་དེ་གི་འདབས་དེ་ལ་ཡ་ད་ནང་རྒན་ཁོ་དགེ་བཤེས་ལགས་ཀྱི་ནང་གི་ཕར་ཕྱོགས་རྒྱབ་ལ་ཡོད་ས་རེད་བ། ད་གྲོང་པ་དེ་གི་འདབས་དེ་ལ་ཡ་ཨ་ནི་འདུག་སེ་ཕེབས་ནས་ད་གྲོང་པའི་འདབས་དེ་ལ་སླེབས་ཡོང་དུས་ད་སང་ཉིན་འདུག་སེ་ཕེབས་ཡོང་དུས་ད་ཕྱི་པོ་ཆགས་ཏེ་དེ་མི་ཚང་གི་ནང་ལ་བཞུགས་པ་རེད། མི་ཚང་དེ་ལ་བཞུགས་ཡོང་དུས་ཨ་ནི་མི་ཚང་དེ་ལ་བཞུགས། ཨ་ནི་དགོང་དག་ད་མི་ཚང་དེ་གི་ཨ་ནི་རྒན་དེ་ལ་ཞལ་ལག་ཕུལ་བྱས་རེད། ཨ་ནི་ད་སང་ཉིན་རྒན་ལགས་ཁྱེད་རང་ག་འདྲས་སེ་ཕེབས་ཡ་ཡིན་པ་ལབ་རེད། ད་ང་སང་ཉིན་འདུག་སེ་བྱས་ནས་རི་དེ་སྒང་ལ་ཡང་འདུག་སེ་བྱས་ནས་འགྲོ་གི་ཡིན་ཟེར་ནས། འོ་ད་དེ་ལ་འགྲོ་རྒྱུ་ཡོད་མ་རེད་ད། ད་དཔེ་ལེན་དེ་ལ་ཡང་བདུད་དཔེ་ཞེད་སྣང་ཚ་པོ་ཞེ་པོ་ཅིག་ཡོད་རེད། འོ་ད་དེ་གི་ཁྱོན་ནས་རྩ་བ་ཉིད་ནས་ཨ་ནི་བཏང་གི་མ་རེད། བྱས་ཙང་ང་ཚོ་ཡིན་ན་ལུང་པ་དེ་གི་རྟ་དང་སེམས་ཅན་དེ་ཚོ་ཡིན་ན་རི་དེ་སྒང་ལ་ཡང་བཏང་ཐུབ་ཀྱི་ཡོད་མ་རེད། དེ་སྒང་བཏང་པ་ཡིན་ན་སེམས་ཅན་དེ་ཚོ་གང་ག་ཤི་ནས་ཁྱོན་ནས་ལུང་པ་དེ་ལ་ཡང་དཔེ་མི་སྲིད་པའི་དཀའ་ངལ་འཕྲད་དགོས་ཡོད་རེད། ད་སང་ཉིན་རྒན་ཁྱོད་རང་དེ་ནས་ཕེབས་པ་ཡིན་ན་རྩ་བ་ཉིད་ནས་རྒན་ཁྱོད་རང་ནི་སྐུ་ཚེ་ལ་བར་ཆད་ཡོང་གི་རེད། དེ་ཡིན་དུས་དེ་འདྲའི་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད་ཞུས་པ་རེད། རྒན་དེ་སང་ཉིན་འདི་ལ་ཡང་ང་ཁྱེད་ཡོང་ང་དེ་ནས་འགྲོ་གི་ཡིན་གསུངས་པ་རེད། ཨ་ནི་ རྒན་དེ་དེ་ནས་ཡང་རི་དེ་ང་ཡང་ཕེབས་ཡོང་དུས་ཨ་ནི་དཔེ་དེ་རྒན་དེ་གིས་ཨ་ནི་དཔེ་རྒྱུ་ནས་ག་ཟེར་དགོས་རེད། རི་དེ་ང་ནས་ཡང་ཕེབས་ནས་སེམས་ཅན་འདི་ང་ལ་ཡང་བདུད་ག་ཟེར་དགོས་རེད། ཨ་ནི་དཔེ་ནམ་མཁའ་སྤྲིན་པ་འཁྲིགས་དཔེ་ནག་པོ་དཔེ་ཞེ་པོ་ཅིག་འཚུབ་པོ་ཞེ་པོ་ཅིག་བསྟན་པ་རེད། ཡིན་ནའི་དགེ་བཤེས་ལགས་ལ་ཡང་གས་དགུ་ཕྱིན། ཨ་ནི་གནོད་པ་མ་བྱུང་བ་རེད། བྱས་ཙང་ད་གནོད་པ་མ་བྱུང་དུས་ཨ་ནི་དགེ་བཤེས་ལགས་དེ་ལ་ཡ་ཨ་ནི་གནོད་པ་ཁྱོན་ནས་མ་བྱུང་དུས་ད་ཁ་ཨ་ནི་ཁྱོན་ནས་ལུང་རྒན་དགེ་བཤེས་ལགས་ཁོ་རང་ཨ་ནི་རྒན་ཁོ་རང་ཕར་ལུང་པ་དེ་ལ་དད་པ་ཚ་པོ་བྱས་ནས་བྱུང་བ་རེད། བྱས་ཙང་ད་དེ་ག་རེ་གིས་བྱུང་བ་རེད་ཟེར་དུས་དགེ་བཤེས་ལགས་དེ་བྱང་ཆུབ་སེམས་ཀྱི་སྒོམ་པའི་སྟོབས་ཀྱིས། བྱང་ཆུབ་སེམས་དགེ་བཤེས་ལགས་དེ་ཡ་གི་རི་དེ་ང་ལ་ཡ་སླེབས་ཡོང་དུས་ཨ་ནི་སྙིང་རྗེ་ད་སེམས་ཅན་བདུད་གནོད་པ་སྐྱེལ་མཁན་དེ་ལ་ཡ་དགེ་བཤེས་རྒན་ལགས་དེ་གིས་དགོངས་པ་ག་རེ་བཞེས་ཡོད་རེད་ཟེར་ན། ཨ་ཙི་ཁོས་ཀྱི་ད་ལྟ་བར་དུ་སེམས་ཅན་ཨ་ནི་དེ་འདྲའི་ཅིག་ལ་ཁོས་གནོད་པ་སྐྱེལ་ཤག་ད་དེ་གནོད་པ་སྐྱེལ་བ་ཡིན་ན་དེ་ལས་མཚོན་པའི་གི་སེམས་ཅན་དེ་འདྲའི་མང་པོ་ཅིག་ཁོ་རང་སེམས་ཅན་དེ་གི་གྲངས་དང་མཉམ་པའི་གི་ཁོ་རང་ལ་ཡ་དམྱལ་བ་ལ་སྐྱེ་ཡ་གི་དེ་འདྲའི་སྡིག་པ་ཚབས་ཆེན་པོ་བསགས་ཀྱི་འདུག་ཨ་ཙི་བསམ་ནས་པའི་དགེ་བཤེས་ལགས་དེ་གིས་དེ་ག་ལ་གནོད་པ་སྐྱེལ་མཁན་གྱི་བདུད་དེ་ཁོ་རང་ལ་དགོངས་པ་བཞེས་ཏེ་པའི་སེམས་ཕམ་ནས་མིག་ཆུ་བཏང་ནས། སེམས་ཕམ་བྱས་པ་རེད། ཨ་ནི་དགེ་བཤེས་ལགས་དེ་ཨ་ནི་ཡ་དཔེ་སྡུག་ཏུ་བྱེད་དུས་ཨ་ནི་ཁོ་བདུད་དེ་དངོས་སུ་ཁོ་སྤྲུལ་ནས་ཁོ་སླེབས་པ་རེད། སླེབས་ནས་ད་ཁོ་རང་དངོས་སུ་གཟུགས་པོ་སྟོན་ནས་སླེབས་དུས་ཁོ་དཔེ་དེ་སྔོན་མ་སྔགས་ཞེ་པོ་བགྲང་རྒྱུ་ཡིན་ཟེར་བ། སྔགས་དང་ལྷ་འདྲ་མི་འདྲ་བསྒོམས་ནས་དཔེ་སྔགས་ཞེ་པོ་ཅིག་བགྲངས་ནས་དཔེ་ཞེ་པོ་ཅིག་བགྲངས་དུས་ཁོ་དཔེ་གཟུགས་དངོས་པོ་སྟོན་དུས་མགོ་མང་པོ། དཔེ་ཞེད་སྣང་ཚ་པོ་ཞེ་པོ་ཅིག་ང་ཚོས་ལྟ་ན་ལྟ་མ་ཐུབ་ཡ་ཅིག་ད་དེ་འདྲའི་ཅིག་ཨ་ནི་ཁོ་མཐོང་ཡོང་དུས་དཔེ་ང་ཚོས་ཡིན་ན་དེ་འཇིགས་ཡ་རེད་དེ། ཨ་ནི་དགེ་བཤེས་ལགས་དེ་ཨ་ཙི་ད་སེམས་ཅན་དེ་ལྟ་བུ་ཅིག་སྡིག་པ་དེ་འདྲའི་ཅིག་མྱངས་ཤག་ད་ཁོ་ད་འདོད་དེ་འདྲའི་བྱས་ནས་བསྡད་པ་ཡིན་ན་ད་དཔེ་མི་སྲིད་པའི་ཁོ་སྡིག་པ་ཚབས་ཆེན་པོ་ཡོང་ས་རེད་བསམ་པའི་ཁོ་སྡུག་བསྔལ་ཤུགས་དྲག་ཁོ་ཡང་བདེ་བ་ལས་ཐར་རོགས་བྱས་ན་སྡུག་བསྔལ་དང་བྲལ་རོགས་བྱས་ན་བསམ་པའི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་དགོངས་པ་བཞེས་ཡོང་དུས་ཁོ་རང་བཞིན་གྱིས་དཔེ་འགྱུར་ནས། ཨ་ནི་དཔེ་དེ་རང་བཞིན་གྱིས་དཔེ་དེ་ཁོ་རང་ཡིན་ནའི་བདུད་ཀྱི་གནོད་པ་མ་སྐྱེལ་བ་བྱས། ཨ་ནི་ད་ནས་བཟུང་དགེ་བཤེས་ལགས་ལ་ཡ་ཨ་ནི་ངས་གནོད་པ་མ་སྐྱེལ་བ་དང་ཕན་ཐོགས་ཡོད་པ་ཁོ་རང་གིས་འདི་ལ་ཡ་དམ་བཅའ་ཕུལ། དེ་འདྲའི་བྱས་ནས་དེ་ནས་བཟུང་སྟེ་ཨ་ནི་ལུང་པ་དེ་ཡིན་ན་རི་ཕར་ཕྱོགས་དེ་ལ་རི་སྒང་ལ་ཡ་འདུག་སེ་བྱས་ནས་ལམ་ཁ་འདི་སྒང་ལ་འགྲོ་བ་ཡིན་ན་ཁྱོན་ནས་གནོད་པ་མི་འདུག་འོ་དེ་འདྲའི་ཅིག་ཡོང་བྱུང་བ་རེད། ད་དེ་དངོས་ཡོད་གནས་ཚུལ་དེ་རེད། འོ་དེ་འདྲ་རེད། བྱས་ཙང་ད་ག་རེ་རེད་ཟེར་ན་སྔོན་མ་བྱས་ཙང་སྐུ་མདུན་གྱི་སྔོན་མ་ཡང་སྐྱབས་མགོན་རིན་པོ་ཆེ་རྡ་རམ་ས་ལ་ཡིན་ན་ས་ཆ་གཅིག་ལ་ཡ་ཨ་ནི་ཡང་གཅིག་གདོན་འདྲེ་དང་གནོད་པ་དེ་འདྲའི་རྐྱེན་ངན་དེ་འདྲའི་ཟེར་བ་རེད་བ། དེ་འདྲའི་ཡོང་གི་འདུག་བྱས་བྱས་ཨ་ནི་ཡང་སྐུ་མདུན་གྱིས་དེ་འདྲའི་ཞུས་བྱས་འདི་བྱེད་དུས་ཨ་ནི་སྐུ་མདུན་གྱིས་ཨ་ནི་གཅིག་གི་དེ་ལ་ཡ་ཕེབས་ནས་ཨ་ནི་གཅིག་ཁྱུག་ཙམ་ཅིག་ཕེབས་ནས་དེ་ནི་དེའི་ས་ཆ་དེ་ལ་ཡ་ཨ་ནི་གཅིག་ཡང་ཁོ་གདོན་འདྲེ་དང་གནོད་པ་དེ་འདྲའི་མ་བྱུང་བ་ལོ་རྒྱུས་ཡོད་རེད། དེ་དུས་རྗེས་ལ་ཡ་ཨ་ནི་སྐུ་མདུན་གྱིས་གསུངས་པ། ཕ་གིར་འགྲོ་ནས་ཞབས་བརྟན་བྱས་སྔགས་བརྡུང་འབུག་བརྡུང་ནས་ང་དེ་འདྲའི་ག་གེ་དགོས་ཀྱི་མེད། ཕ་གིར་སླེབས་ནས་བྱང་ཆུབ་སེམས་ཀྱི་སྒོམ་པ་ཡིན། བྱང་ཆུབ་སེམས་ཀྱི་སྒོམ་པའི་སྟོབས་ཀྱིས་ཨ་ནི་ཁོ་དེ་ཕྱིས་སུ་དེ་འདྲའི་མེད་པ་ཆགས་ཤག་ཟེར་ནས་གསུངས། དེ་འདྲ་གོ་ཐུབ་གོ་སོང་། བྱས་ཙང་དེ་ལ་ཡ་ཕ་གིར་ཕྱིན་ནས་ཨ་ཙི་ཕ་གི་དེ་ལ་ཡ་དུད་འགྲོ་གནོད་པ་སྐྱེལ་མཁན་འདི་ལྟ་བུ་ཅིག་ཡིན་ན་ཁོས་ད་དུང་གནོད་པ་དེ་འདྲ་ཅིག་སྐྱེལ་བ་ཡིན་ན་ཁོ་སྐྱེ་བ་གྲངས་ལས་འདས་པ་ཡང་བསྐྱར་ཡང་བསྐྱར་གྲངས་ལས་འདས་པའི་སྡུག་བསྔལ་མྱོང་བསྡད་ཅིག་རེད་ཤག་ཟེར། ཁོ་རང་ཁོ་རང་སྡུག་བསྔལ་མྱོང་ཡག་གི་རྒྱུ་བསྒྲུབས་ནས་རྐང་བཙུགས་ནས་རྒྱུ་དུ་སྡུག་བསྡད་ཡ་ཅིག་འདུག་ཡ། ཁོས་དེ་འདྲས་སྐྱེ་མང་པོ་ཞིག་དམྱལ་བ་སྡུག་པོ་མྱོང་དགོས་ཡ་དེ་འདྲས་ཅིག་རེད་ཤག་བསམ་པའི་པས་སེམས་ཅན་འདི་ལ་ཡ་དམིགས་པའི་སྡུག་བསྔལ་ཤུགས་པ་སེམས་ཀྱིས་མ་བཟོད་པའི་གི་བྱང་ཆུབ་སེམས་ཤུགས་ཆེན་པོ་ཞིག་བསྒོམས་པའི་སྟོབས་ཀྱིས་ཨ་ནི་དེ་གནོད་པ་ག་རེ་ཟེར་དགོས་རེད། འོ་བདུད་ཀྱི་བར་ཆད་དང་གདོན་འདྲེ་ལ་སོགས་པ་དེ་འདྲའི་གནོད་པས་མ་ཚུགས་པ་དང་གནོད་པ་ཞི་འགྲོ་བའི་དེ་འདྲའི་རྒྱུ་ཡོད་རེད། བྱས་ཙང་ད་འདི་གི་ཐོག་ནས་ཕར་ཕྱོགས་དེ་ལ་ཡ་གནོད་པ་དེ་གདོན་འདྲེ་གི་གནོད་པ་དེ་མ་ཡོང་བ་གི་ཐབས་ཤེས་བསམ་བློ་དེ་དེ་འདྲས་ཡིན་ས་རེད། ག་རེ་ཟེར་ན་དཔེར་ན་ཕ་གིའི་དེ་ལ་གནས་ཡོད་དུས་གདོན་འདྲེ་འདྲ་བོ་ཅིག་ཡིན་ན་ད་བདུད་ང་འདྲ་བོ་ཅིག་བདུད་འདྲ་བོ་ཅིག་གདོན་འདྲེ་འདྲ་བོ་ཅིག་ཡིན་པས་ད་ངས་མི་དེ་ལ་གནོད་པ་སྐྱེལ་མཁན་བྱས་ན་ང་བཏུལ་མཁན་མི་ཅིག་སླེབས་པ་ཡིན་ན་ཁོས་ཀྱིས་ང་སྙིང་རྗེ་ཁོ་སྙིང་རྗེ་ནས་ང་བདེ་བ་འདོད་རོགས་བྱས་ན་ཁོ་སྡུག་བདེ་བ་ཅིག་བྱུང་རོགས་བྱས་ན་སྡུག་བསྔལ་ཅིག་བྱུང་རོགས་བྱས་ན་བསམ་པའི་སྡུག་བསྔལ་དེ་དང་བྲལ་རོགས་བྱས་ན་བསམ་པའི་བསམ་པ་ཤུགས་དྲག་པོ་ཅིག་དང་དཔེ། བདུད་ཁོ་རང་ལས་ལྷག་ལྷག་ཙམ་ཅིག་ཕར་ཕྱོགས་ཀྱི་སེམས་ཀྱི་ཨ་ནི་འགན་འདྲ་བོ་དེ་འཁྱེར་ནས་ད་ངས་ཀྱི་སྡུག་བསྔལ་དེ་ཁོ་རང་གི་དཔེ་དང་དུ་བླངས་ནས་དཔེ་མེད་པ་བཟོ་ཡ་གི་ཐབས་ཤེས་བྱེད་དེ་འདྲས་ཅིག་བྱེད་དུས་ད་བདུད་ཁོ་རང་གི་ཨ་ཙི། ང་དངོས་གནས་ངས་ཁོ་ལ་གནོད་པ་སྐྱེལ་ཕར་བཞག་ང་རང་སྐྱིད་པོ་ཡོང་ཡ་གི་ཐབས་ཤེས་དེ་ཁོས་ཀྱི་བསམ་བློ་བཏང་གི་འདུག་ཨ། ཁོས་ངའི་གི་ང་ལས་ལྷག་ཙམ་ཅིག་ང་ཡི་གི་དོན་དག་ཁོས་ཀྱི་བསམ་བློ་བཏང་གི་འདུག་བསམ་པ་ཡིན་དུས་ཁོ་རང་བཞིན་གྱིས་ང་ཚོ་མི་འདྲ་བོ་ཅིག་ཡིན་པ་ཡིན་ན་སོ་སོའི་དོན་དག་ལ་དཀའ་ལས་རྒྱག་མཁན་དེ་མི་སུ་དང་སུ་ཡིན་ན་དགའ་གི་རེད་བ། དེ་དགའ་དུས་ཁོ་རང་བཞིན་གྱིས་མི་དགའ་བའི་གི་སེམས་ཀྱི་འདུག་སུ་མེད་པ་ཞིག་ཆགས་ཡོད་ས་རེད། འོ་དེ་འདྲ་རེད། བྱས་ཙང་ད་ད་ལྟ་འདུག་ཅིག་ད་དེ་ནས་འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས་ཟེར་ཏེ་ད་འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། ཉམ་ཐག་རྣམས། ཨ་ནི་སྡུག་བསྔལ་གསུམ་གྱིས་མནར་བསྡད་པ་ཡིན་ཙང་ཉམ་ཐག་པ་ཆགས་བསྡད་ཡོད་རེད་བ། བྱས་ཙང་ཡང་འཁོར་བའི་བཙོན་རར་བསྡམས་པ་ཟེར་དུས་བསྡམས་པ་ཟེར་དུས་བཅིངས་ཟེར་གྱི་རེད་བ། བསྡམས་ཟེར་དུས་ལས་དང་ཉོན་མོངས་གཉིས་ཀྱིས་བསྡམས་ནས་ཨ་ནི་དེ་ལས་ཡང་ཨ་ནི་ཐར་མ་བཅུག་པ་ཡིན་ཙང་ཁོ་བསྡམས་པ་འཁོར་བའི་བཙོན་རར་བསྡམས་པ་ཟེར། ཨ་ནི་ཉམ་ཐག་པ་ཟེར་དུས་སྡུག་བསྔལ་གསུམ་གྱིས་ཡང་ནས་ཡང་དུ་མནར་བསྡད་པ་ཡིན་ཙང་ཉམ་ཐག་བྱས། དེ་ལྟ་བུའི་གི་ཉམ་ཐག་དེ་ཚོ་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན་ཨ་ནི་ཁོ་ག་རེ་རེད་ཟེར་ན་བདེ་གཤེགས་རྣམས་ཀྱིས་ཟེར་བདེ་བར་གཤེགས་པ་ཟེར་དུས་སངས་རྒྱས་བྱས། ཁོ་རྒྱུ་མངོན་མཐོ་ནས་རྒྱུ་བདེ་བ་ནས་གཏན་དུ་བདེ་བ་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་བགྲོད་པར་བྱེད་པ་ཡིན་ཙང་གཏན་དུ་བདེ་བ་ཟེར་བ་རེད་བ། གཏན་དུ་བདེ་བ་ཐར་པ་ཐམས་ཅད་མཁྱེན་པ་རེད་བ། བྱས་ཙང་རྒྱུ་བདེ་བ་མངོན་མཐོ་ནས་བདེ་བ་དགེ་བ་ནས་འབྲས་བུ་གཏན་དུ་བདེ་བ་ཐོབ་པ་ཡིན་ཙང་ཨ་ནི་སངས་རྒྱས་ལ་བདེ་གཤེགས། བྱས་ཙང་ད་བདེ་གཤེགས་རྣམས་ཀྱི་སྲས་ཟེར་དུས་ཁོའི་བུ་འདྲ་བ་ཅིག་དཔེར་ན་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཡོང་དུས་ག་རེ་བྱེད་དགོས་རེད་ཟེར་ན་སངས་རྒྱས་གྲངས་ལས་འདས་པ་གི་ཨོ་བྱང་ཆུབ་སེམས་རེ་རེ་རྒྱུད་ལ་སྐྱེས་ཡོང་དུས་སོ་སོ་གི་སྤུ་གུ་ནང་བཞིན་ཅིག་ཨོ་ད་ད་རིང་ངའི་སྤུ་གུ་ཅིག་འདུག་ཨ། ད་རིང་ངའི་སྤུ་གུ་ཅིག་སྐྱེས་སོང་ཨ། ད་རིང་ངའི་ཡང་སྤུ་གུ་ཅིག་སླེབས་འདུག་ཨ་ཟེར་འདྲ་བོ་ཅིག་དེ་འདྲས་ཅིག་ཐུགས་ལ་སླེབས་དགོས་པ་རེད། དེ་བྱས། དེ་རེད། དེ་ཡིན་དུས་ནམ་རྒྱུན་ནི་རྒྱལ་སྲས་རྒྱལ་སྲས་ཟེར་ལབ་དགོས་རེད། རྒྱལ་སྲས་ཟེར་དུས་རྒྱལ་བ་ཐུབ་པ་སངས་བདེ་བར་གཤེགས་པ་སངས་རྒྱས་ལ་བཞག་དེ་གི་སྲས་ཡིན་པ་ཡིན་ཙང་ཨ་ནི་ཁོ་ད་ཁོ་སྲས་ཟེར་དུས་ཉེ་པོ་ཞེ་པོ་ཞིག་ད་ཁོ་ག་རེ་ཟེར་ན་སངས་རྒྱས་ཀྱི་ཐུགས་ཀྱི་དགོངས་པ་དེ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་རོགས་བྱེད་ན་བསམ་པའི་བསམ་བློ་འཁོར་དགོས་རེད། ད་ཁོ་རང་གི་བསམ་བློ་དེ་སེམས་ཅན་ཐམས་ཅད་ཀྱི་དགོངས་པ་ད་ཁོ་གཉིས་གཉིས་ཀ་བསམ་བློ་གཅིག་པ་ཞེ་པོ་ཅིག་ཡིན་དུས་དགོངས་པ་གཅིག་པ་དེ་སེམས་ཅན་ཐམས་ཅད་ཀྱི་དོན་བྱེད་པ་དེ་ཁོ་གཉིས་སངས་རྒྱས་ཀྱི་དགོངས་པ་དེ་རེད། བྱང་ཆུབ་སེམས་དཔའི་དགོངས་པ་དེ་ཡིན་ཙང་བྱང་ཆུབ་སེམས་དཔའ་དེ་ཕར་ཁོ་ཉེ་པོ་ཞེ་པོ་གི་ཉེ་པོའི་གི་ཚིག་རེད། ཐུགས་ཉེ་པོ། དཔེར་ན་ད་ཁོ་ངའི་སྤུན་ཀྱག་རེད། ཁོ་ངའི་དེ་གཅིག་སྤུ་གུ་རེད་ཟེར་ལབ་པ་ཡིན་ན་སྤུ་གུ་ན་ཁོ་ཉེ་པོ་ཞེ་པོ་ཅིག་ཡོད་པའི་སྐད་ཆ་རེད་བ། ང་ཚོ་འཇིག་རྟེན་པའི་སྐད་ཆ་འོ་འདི་འདྲ་བོ་ཅིག་རེད། འོ་དེ་རེད། ད་ཨ་ནི་རྒྱལ་སྲས་ལབ་པ་རེད། ད་ཡང་ཁྱེད་རང་ཚོ་འདི་འཁྲུག་གི་ཡོད་མ་རེད། དབུ་མ་འཇུག་པའི་ནང་ལ་ཡང་ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཟེར་དུས་བྱང་ཆུབ་སེམས་དཔའ་དེ་རྒྱལ་བའི་སྲས་ཡིན་ཟེར་གཅིག་ལབ། ཡང་དབུ་མ་འཇུག་པའི་ནང་ལ་སངས་རྒྱས་དེ་བྱང་ཆུབ་སེམས་དཔའ་ལས་འཁྲུངས་ཀྱི་རེད་ཟེར་ནས་མར་གཅིག་ལབ་དུས་ད་དེ་གཉིས་འཁྲུག་གི་ཡོད་མ་རེད། དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའ་དེ་རྒྱལ་བའི་སྲས་ཡིན་ལབ་ཡ་དེ། བྱང་ཆུབ་སེམས་དཔའ་དེ་རྒྱལ་བའི་སྲས་ཡིན་ལབ་ཡ་དེ། བྱང་ཆུབ་སེམས་དཔའ་ཁོ་རང་དང་རྒྱུད་ཐ་དད་པའི་གི་སངས་རྒྱས་དེ་ཚོ་རྩ་ནས་གདམས་ངག་གི་བྱང་ཆུབ་སེམས་བློ་སྦྱོང་ལ་སོགས་པ་རྒྱུ་འབྲས་མན་ངག་བདུན་གྱི་བློ་སྦྱོང་ཚུལ་དེ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ་དང་པོ་ཉན་ཐོས་བསམ། དེ་ནས་དོན་གྱི་གོམས་པའི་སྟོབས་ཀྱིས་ཨ་ནི་བྱང་ཆུབ་སེམས་དཔའི་རྒྱུད་ལ་བྱང་ཆུབ་སེམས་དེ་སྐྱེས་པ་ཡིན་ཙང་ཨ་ནི་བྱང་ཆུབ་སེམས་དཔའ་དེ་རྒྱལ་བའི་སྲས་ལབ་དགོས་པ་རེད། དེ་རྒྱུད་ཐ་དད་པའི་དེ་སངས་རྒྱས་ཀྱིས་ཆོས་གསུངས་པ་ལ་བརྟེན་ནས་ཁོའི་རྒྱུད་ལ་བྱང་ཆུབ་སེམས་སྐྱེས་པ་ཡིན་ཙང་རྒྱལ་སྲས་ཟེར་དགོས་པ་རེད། ད་དབུ་མ་འཇུག་པའི་ནང་ལ་གསུང་ཡ་དེ་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཟེར་ཡ་དེ་སངས་རྒྱས་ཁོ་རང་ཁོ་རང་དང་རྒྱུད་གཅིག་ཏུ་གྱུར་པའི་བྱང་ཆུབ་སེམས་དཔའ་དེ་གིས་བྱང་སེམས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་བསྒོམས་ནས་ཨ་ནི་ཁོ་རང་སངས་རྒྱས་པ་ཡིན་ཙང་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་རེད། བྱས་ཙང་ཡང་འདི་གཉིས་གཉིས་འཁྲུལ་ཡ་ཉེན་ཁ་ཡོད་རེད། གོ་ནོར་དེ་ཡང་། ཇི་ལྟར་དབུ་མ་འཇུག་པའི་ནང་གསུངས་པ་དེ་དང་བདེ་གཤེགས་རྣམས་ཀྱི་སྲས་ཟེར་ཏེ་དབུ་མ་འཇུག་པའི་ནང་གསུངས་པ་དེ་དང་དེའི་ནང་ལ་བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་ཅེས་སོ་དེ་གཉིས་མ་ནོར་ཡང་གལ་ཆེན་པོ་རེད། དེ་ནོར་ཡ་ཉེན་ཁ་ཡོད་རེད། དེ་རེད། བྱས་ཙང་ད་བྱང་ཆུབ་སེམས་དཔའ་ཟེར་མཁན་དེ་གལ་ཆེན་པོ་ཡིན་པ་ག་རེ་རེད་ཟེར་ན། དཔེར་ན་བཅོམ་ལྡན་འདས་ཀྱིས་དཀོན་མཆོག་བརྩེགས་པའི་མདོ་ཡི་ནང་ལ། ཟླ་བ་ཚེས་པ་ལ་ཕྱག་འཚལ་བ་དང་ཉེ་བ་ལ་ནི་མ་ཡིན་ནོ། ཚེས་པ་གཅིག་གིས་ཟླ་བ་ལ་ཕྱག་འཚལ་ན། ཚེས་པ་15གི་ཟླ་བ་ལ་ཕྱག་འཚལ་བར་འགྲོ་གི་རེད། ཚེས་པ་15གི་ཟླ་བ་ལ་ཕྱག་འཚལ་ན་ཚེས་པ་གཅིག་གི་ཟླ་བ་ལ་ཕྱག་འཚལ་བར་འགྲོ་གི་མ་རེད་གསུངས་པ་རེད། བྱས་ཙང་ག་རེ་གསུངས་པ་རེད་ཟེར་ན། ཟླ་བ་ལ་ཚེས་པ་ལ་ཕྱག་འཚལ་བ་དང་ཉེ་བ་ལ་ནི་མ་ཡིན་ནོ། ཨ་ནི་གང་དག་ང་ལ་རབ་ཏུ་དད་པ་དག་གིས། བཅོམ་ལྡན་འདས་ཁྱེད་བཅོམ་ལྡན་འདས་ལ་དད་པ་ཡོད་པ་དེ་ཚོ་གིས་བྱང་ཆུབ་སེམས་དཔའ་ལ་ཕྱག་བྱེད་ཤོག་དེ་བཞིན་གཤེགས་པ་ལ་ནི་མ་ཡིན་ནོ། སངས་རྒྱས་ལ་ཕྱག་འཚལ་དགོས་གསུངས་ཡ། ག་རེ་རེད་ཟེར་ན་འདི་ཅི་ཅི་བྱས་ན་བཅོམ་ལྡན་འདས་ལ་ཡར་དྲིས་པ་རེད། ག་རེ་བྱས་ནས་དྲིས་པ་རེད་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཚོ་ལ་བརྟེན་ནས་སངས་རྒྱས་བྱུང་བ་རེད། སངས་རྒྱས་ལ་བརྟེན་ནས་ཉན་ཐོས་དང་རང་རྒྱལ་བྱུང་དགོས་པ་རེད། དེ་ཡིན་དུས་ཨ་ནི་ཕྱག་བྱེད་ས་དེ་ཨ་ནི་ཟླ་བ་ཚེས་པ་ཚེས་པ་གཅིག་གི་ཟླ་བ་དང་འདྲ་བ་ཨ་ནི་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ཤོག་ཅེས་དེ་མདོ་དཀོན་མཆོག་བརྩེགས་པའི་མདོ་ནང་དུ་གསུངས་ཡོད་རེད། དེ་ཡིན་དུས་འདི་གིས་ག་རེ་གསུངས་པ་རེད་ཟེར་ན། རྒྱུ་ལ་མཆོད་པ་བརྗོད་པའི་གིས་འབྲས་བུ་ལ་མཆོད་པ་བརྗོད་པ་འགྲོ་གི་རེད། འབྲས་བུ་ལ་མཆོད་པ་བརྗོད་པའི་གིས་རྒྱུ་ལ་མཆོད་པ་བརྗོད་པ་འགྲོ་གི་མ་རེད། དེ་ཡིན་དུས་དབུ་མ་འཇུག་པའི་གི་མཆོད་བརྗོད་དེ་སྙིང་རྗེ་ཆེན་པོ་ལ་མཆོད་པ་བརྗོད་དགོས་པའི་རྒྱུ་མཚན་དེ་རེད། སྙིང་རྗེ་ཆེན་པོ་ལ་མཆོད་པ་བརྗོད་པ་མ་གཏོགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཆོད་པ་མ་བརྗོད་ཡ་དེ་ག་རེ་རེད་ཟེར་ན། དངོས་སུ་ཟེར་བ་དང་དངོས་སུ་མཆོད་བརྗོད་མ་མཛད་ཡ་དེ། རྒྱུ་སྙིང་རྗེ་ཆེན་པོ་ལ་བརྟེན་ནས་མཆོད་པ་བརྗོད་པ་ཡིན་ན་འབྲས་བུ་ཨ་ནི་ག་རེ་ཟེར་བ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཆོད་པ་བརྗོད་པ་དེ་འགྲོ་གི་ཡོད་རེད། དེ་ཚོས་རྒྱུ་ལ་མཆོད་པ་བརྗོད་པའི་གི་འབྲས་བུ་མཆོད་པ་བརྗོད་པ་འགྲོ་བ་ཡིན་ཙང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་བྱས་པ་ཡིན་ན་ཨ་ནི། བྱང་ཆུབ་སེམས་དཔའ་ལ་ཕྱག་བྱས་པ་ཡིན་ན་འབྲས་བུ་སངས་རྒྱས་ལ་ཕྱག་འཚལ་བ་འགྲོ་གི་རེད། འབྲས་བུ་སངས་རྒྱས་ལ་ཕྱག་འཚལ་བ་ཡིན་ན་རྒྱུ་བྱང་ཆུབ་སེམས་དཔའ་ཕྱག་འཚལ་བ་འགྲོ་གི་མ་རེད་ཟེར་བྱས་འོ་དེ་གསུངས་ཡོད་རེད། ད་འདི་དཔེ་དེ་འགྲོ་གི་ཡོད་མེད་ད་གང་ཤེས། དཔེར་ན། དཔེ་དེ་དངོས་གནས་འགྲོ་གི་ཡོད་མེད། དཔེར་ན། ཕ་མ་དེ་ལ་དགའ་བོ་ཅིག་ཡོད་ན། ཕ་མ་དེ་གི་སྤུ་གུ་དེ་ལ་དགའ་བོ་དེ་རང་བཞིན་གྱིས་ཡོང་གི་འདུག་བ། སྤུ་གུ་དེ་ལ་དགའ་བོ་ཡོད་ན་ཕ་མ་དེ་ལ་དགའ་བོ་ཡོད་མེད་ཕལ་ཆེར་ངེས་པ་མི་འདུག་བ། ཁ་སང་སྤུ་གུ་དེ་གི་འཛིན་གྲྭ་གཅིག་པ་དང་དེ་ཚོ་ཡིན་ན། སྤུ་གུ་དེ་གི་ཨ་པ་དང་ཨ་མ་ལ་ཚོར་སྣང་གང་ཡང་ཡོང་མ་རེད་བ། བྱས་ཙང་ཁོ་ཕ་མ་དེ་ལ་ཡ་དགའ་བོ་ཡོད་ན་ཕ་མ་དེ་ལ་དགའ་བོ་ཡོད་མཁན་དེ་ཚོ་མང་ཆེ་བ་ཡ་ཕ་མ་དེ་དང་གཅིག་པ་འདྲ་བོ་རེད། དེ་ཡིན་དུས་ཁོ་ཕ་མ་དེ་ལ་དགའ་བོ་ཡོད་ན་དེ་ཡི་སྤུ་གུ་དེ་དང་དེ་ཡི་ནང་མི་ལ་རང་བཞིན་གྱིས་དགའ་བོ་བྱེད། ཁོའི་སྤུ་གུ་དེ་ཚོ་ལ་དགའ་བོ་ཡོང་གི་འདུག་བ། བྱས་ཙང་དེ་འདྲའི་འདྲ་བོ་བྱེད། བྱས་ཙང་སྤུ་གུ་དེ་ཚོ་ཡིན་ན་སྤུ་གུ་དེ་གི་འཛིན་གྲྭ་གཅིག་པ་དེ་ཚོ་ཕ་མ་དེ་ལ་ཚོར་བ་གང་ཡང་ཡོད་མ་རེད་བ། ཁོའི་པ་ཕ་རེད་དང་ཨ་མ་རེད་ལབ་དུས་ད་ཕ་མ་དེ་ལ་དགའ་བོ་ཡོད་པ་ཡིན་ན་ཨོ་ཕ་མ་དེ་གི་ཨོ་ཁོའི་སྤུ་གུ་རེད་ད། ཨ་ནི་གྲོགས་པོ་གཅིག་གིས་ཧ་མ་གོ་ན་ཨོ་ཁོའི་སྤུ་གུ་ཡིན་པ་ཧ་མ་གོ་ན་ད་དེ་ཁོའི་སྤུ་གུ་རེད་ད་ཟེར། ཨ་ཙི་དགོངས་དག་དགོངས་དག་ཟེར་ལབ་གི་རེད་བ། དང་པོ་ཉིད་ལ་སོ་སོའི་སྤུ་གུ་ཡིན་པ་དེ་ཧ་མ་གོ་ན་ཨོ་སོ་སོ་ངོ་ཤེས་པ་ཅིག་གིས་ཕ་མ་དེ་གི་སྤུ་གུ་ཡིན་པ་ཧ་གོ་ན་ཨོ་ད་དགོངས་དག་ཟེར་ནས་ལབ་གི་རེད་བ། བྱས་ཙང་ད་རྒྱུ་ལ་མཆོད་པ་བྱས་ན་འབྲས་བུ་ལ་མཆོད་པ་བྱེད་པ་འདི་འདྲ་ཆགས་ཀྱི་འདུག་བ། བྱང་ཆུབ་སེམས་དཔའ་ལ་དགའ་བོ་ཡོད་ན་སངས་རྒྱས་ལ་རང་བཞིན་གྱིས་དགའ་བོ་ཡོང་གི་འདུག་སངས་རྒྱས་ག་འདྲས་ཡོང་བ་རེད་ཟེར་ན་བྱང་ཆུབ་སེམས་དཔའ་ལ་ཡོང་བ་རེད་བ། ཨོ་འདི་རེད། ད་ཡང་ངས་དྲན། དཔེར་ན་ང་ཚོ་ལས་ཀ་སྦྱིན་བདག་ལས་ཀ་ཚོང་ཁང་གཅིག་ལས་ཀ་བྱེད་མཁན་ཀུང་སི་གཅིག་གི་སྦྱིན་བདག་ལའོ་པན་ཡིན་ན། ཁོ་ལའོ་པན་དེ་ལ་དགའ་བོ་ཡོད་ན། ཁོ་རང་བཞིན་གྱིས་ལའོ་པན་དེ་ལ་བརྟེན་ནས་བྱུང་རྒྱུ་གི་ད་གླ་ཆ་རེ་ག་རེ་ཡིན་ནའི་ཁོ་དེ་ལ་ཡང་དགའ་བོ་ཡོང་གི་རེད་བ། ཁོ་རྒྱུ་ག་རེ་ཟེར་ན་ལའོ་པན་དེ་ལ་བརྟེན་ནས་ཁོ་གིས་དེ་ལ་བརྟེན་ནས་ལས་ཀ་བྱེད། ལས་ཀ་དེ་ནི་ཁོ་མི་ཚེ་དེ་གི་སོ་སོ་གི་མི་ཚེ་གི་འགྲོ་སྟངས་དེ་བཟོས་ཏེ་ཁོ་རྒྱུ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། རྒྱུ་ལ་དགའ་བོ་ཡོད་དུས་འབྲས་བུ་དེ་དགའ་བོ་ཡོང་གི་འདུག་བ། ད་ལའོ་པན་དགའ་བོ་མེད་ན་ཁོས་སྤྲད་བྱས་ཀྱི་ལས་ཀ་དེ་ལ་དགའ་བོ་ཡོང་གི་མ་རེད་བ། ཁོ་བྱེད་འདོད་ཡོང་གི་མ་རེད་བ། ཨ་ནི་དེ་ནི་བྱེད་འདོད་མེད་ན་ཁོ་ལ་བརྟེན་ནས་ཡོང་ཡས་ཀྱི་ཉེ་བའི་གི་འཚོ་བ་དེ་ཡོང་གི་མ་རེད་བ། འོ་དེ་རེད། ད་བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འོ་ད་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན་ཨ་ནི་འཇིག་རྟེན་ན་ཡོད་པའི་ལྷ་དང་མི་དེ་ཚོ་ཐམས་ཅད་ཀྱིས་ཨ་ནི་ཕྱག་བྱས་མཆོད་པ་ཕུལ་ས་ཆགས་དགོས་པ་རེད། ད་འདི་ག་རེ་རེད་ཟེར་ན་དཔེར་ན་ང་རང་ཚོ་ག་རེ་རེད་ཟེར་ན་ད་རྒྱ་གར་ལ་ཡང་གནས་སྐོར་འགྲོ་དགོས་ཡ་རེད་བ། དཔེར་ན་བཅོམ་ལྡན་འདས་ཀྱི་གནས་དང་དེ་ནས་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་དང་དེ་ཚོ་གི་གནས་དུས་ཁོ་དེ་ལོ་རྒྱུས་རྒྱུན་རིང་པོ་ཞིག་དཔེར་ན་ང་ཚོ་ཡིན་ན་རི་མོ་འདྲ་བོ་ཅིག་ཡིན་པ་ཡིན་ན། རི་མོ་དེ་རྩ་ཆེན་པོ་ཞེ་པོ་ཡིན་ན་རི་མོ་འགྲེམས་སྟོན་ཁང་ལ་ཡང་ད་དེང་དུས་ཀྱི་རི་མོ་འདྲ་བོ་ཅིག་ཡིན་ན་ད་ཁོ་བྲིས་མཁན་དེ་སྐད་གྲགས་ཆེན་པོ་ཞེ་པོ་རེད། ཁོ་དེ་ལོ་མང་པོ་སོང་བ་རེད་ཟེར་ན་ནི་ད་ལོ་སྟོང་ཕྲག་མང་པོ་འགྲོ་བ་རེད་ཟེར་ནས་ཁོ་དེ་ཁར་ལྟ་ག་རེད། ད་རྩ་ཆེན་པོ་བརྩི་གི་ཡོད་རེད་བ། ད་ང་ཚོ་ཡི་གེ་མི་རྒྱ་གར་ལ་ཕྱིན་ནས་བཅོམ་ལྡན་འདས་རྡོ་རྗེ་གདན་གནས་དང་འོ་ད་དེ་ནས་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་ཀྱི་གནས་ལ་སོགས་པ་དེ་ཚོ་མཇལ་ཁ་འགྲོ་ཡ་དེ་ཚོ་ག་རེ་བྱས་ནས་མཇལ་དགོས་རེད་ཟེར་ན། ཕ་གིའི་གནས་དེ་རྩ་ཆེན་པོ་བྱས་ཏེ་ཁོ་ཚོ་ལ་ཡང་མཆོད་པ་ཕུལ། ཁོ་ཚོ་ལ་ཕྱག་བྱས་ཏེ་སྔོན་མ་དེ་ནང་ལ་ཕེབས་བསྡད་མཁན་གྱི་གང་ཟག་དེའི་རྒྱུད་ལ་ཡང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསམ་ཁྱད་པར་བ་ཅིག་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་ང་ཚོ་ཕྱག་འཚལ་མཆོད་པ་ཕུལ་བྱེད་དགོས་པ་རེད་བ། དེ་རེད། ད་ང་ཚོ་རི་མོ་སྐད་གྲགས་ཆེན་པོ་འདྲ་བོ་ཅིག་ལྟ་ག་འགྲོ་ན་ད་ཁོ་དེ་ལོ་སྟོང་ཕྲག་མང་པོ་འགྲོ་རེད་ཟེར་བ་རེད། ད་དངོས་གནས་རི་མོ་ལྟ་མཁན་གྱི་བློ་གཟུ་བོར་གནས་པ་རྣམ་དཔྱོད་ཡོད་མཁན་ཞིག་ཡིན་པ་ཡིན་ན། ཁོ་དེ་ལྟ་ཡ་དེ་ལོ་རིང་པོ་ལོ་ཡུན་རིང་པོ་ཆགས་ནས་སྟོང་ཕྲག་མང་པོ་འགྲོ་བའི་ཆ་ནས་ལྟ་གི་ཡོད་མ་རེད། ག་རེ་ལྟ་གི་ཡོད་རེད་ཟེར་ན། ཁོའི་གི་འདི་གི་རི་མོ་འདི་གི་ནང་ལ་དམིགས་བསལ་གྱི་ཁྱད་ཆོས་རི་མོ་སོ་སོ་བྲིས་མཁན་དེ་དཔེ་ཁོ་རང་མཁས་པ་ཞེ་པོ་ཅིག་ཡོད་པ་ཡིན་ན། ཁོའི་གི་ཁྱད་ཆོས་མཁས་པའི་གི་རྩལ་ཅིག་ཡོད་རེད། རི་མོ་བྲིས་ཡ་གི་རྩལ་ནུས་ཅིག་ཡོད་རེད། དེ་ལ་ཡ་ཨ་ནི་ལྟ་ནས་ཨ་ནི་དམིགས་བསལ་གྱི་དོ་སྣང་སྤྲད་ནས་འགྲོ་གི་ཡོད་རེད། བྱས་ཙང་། ད་ང་ཚོ་སྤྱི་བཏང་གི་ཟེར་བའི་སྐབས་སུ་ད་ཁོ་སྐད་གྲགས་ཆེན་པོ་རེད་ད་ཟེར་ཏེ་རྒྱུག་འགྲོ་གི་རེད། ཁོ་ལོ་མང་པོ་འགྲོ་བ་རེད་ད་ཟེར་སྐད་གྲགས་རྒྱུག་གི་རེད་བ། བྱས་ཙང་བློ་གཟུ་བོར་གནས་པའི་ཐོག་ལ་ཁོ་རི་མོ་བྲིས་པ་པོ་འདི་གི་གང་རི་མོ་བྲིས་ཡས་ཀྱི་རི་མོ་བྲིས་བྱེད་ཀྱི་རྩལ་དེ་ལ་བརྟེན་ནས་ལྟ་ག་འགྲོ་དགོས་པ་རེད་བ། དེ་ནང་བཞིན་བྱས་ན་ང་རང་ཚོ་སང་གནས་སྐོར་འགྲོ་ཡ་དང་དེ་ཚོ་སངས་རྒྱས་དགོན་པ་ཁག་དང་དེ་ཚོ་མང་པོ་ཅིག་འགྲོ་ཡ་དེའི་ནང་དཔེར་ན་ད་བོད་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སེ་ར་འབྲས་སྤུངས་དགའ་ལྡན་དེ་ནང་བཞིན་ས་སྐྱ་དང་རྙིང་མ་ལ་སོགས་པ་དེ་འདྲའི་གདན་ས་མང་པོ་ཅིག་གི་ནང་ལ་མཆོད་མཇལ་འགྲོ་ཡ་དང་དེ་ཚོ་ག་རེ་ཟེར་ན། དེ་ནང་ལ་སྔོན་གྱི་མཁས་པ་བསམ་གྱིས་མི་ཁྱབ་པ་དེ་འདྲའི་གི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་རྟོགས་པ་རྒྱུད་ལ་འཁྲུངས། དེ་འདྲའི་གི་ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་འཁྲུངས་པ་ཡིན་ཙང་དེའི་སྟོབས་ཀྱིས་ཨ་ནི་ཁོ་དེ་ལ་ཡ་མཆོད་མཇལ་འགྲོ་ཡ་དང་དེ་འགྲོ་གི་ཡོད་རེད། འདུག་སེ་འགྲོ་གི་ཡོད་རེད་བ། ད་ཁོ་གཅིག་གི་ལུས་ཡང་ཞིག་ཅི་ཡང་འགྲོ་ད་དེ་འདྲའི་འགྲོ་གི་རེད། རེད་བ། དེ་ཡིན་དུས་ག་རེ་རེད་ཟེར་ན། མངོན་རྟོགས་རྒྱན་གྱི་ནང་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། རྗེ་བཙུན་བྱམས་པ་མགོན་པོ་གིས་བྱང་སེམས་སྒོམ་ལམ་པ་གང་དུ་བཞུགས་པ་དེ་ས་ཕྱོགས་དེ་མཆོད་རྟེན་འགྲོ་གི་རེད་གསུངས་ཡོད་རེད། བྱས་ཙང་དེ་མཆོད་རྟེན་ཟེར་ཡ་དེ་ཕྱག་བྱ་བའི་མཆོད་པའི་རྟེན་འགྲོ་དགོས་ཡ་དེ་ཁོའི་རྒྱུད་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་དེ་གི་སྟོབས་ཀྱིས་མཆོད་པ་ཅིག་ཕྱག་བྱ་དགོས་པ་རེད། བྱས་ བྱས་ཙང་ང་རང་ཚོ་འཇིག་རྟེན་ནང་ལ་མི་ཡག་པོ་མི་སེམས་པ་བཟང་པོ་ཅིག་གིས་སྐད་ཆ་བཤད་པ་ཡིན་ན། ཁོ་གི་སྐད་ཆ་དེ་ལ་ཡིད་ཆེས་བྱེད་མཁན་དང་ཨ་ནི་དཔེ་ཁོའི་སྐད་ཆ་དེ་ནི་སེམས་ལ་སྣང་བ་འགྲོ་པོ་དེ་ཡིད་སེམས་ཕན་པོ་ཡོང་ཡ་དེ་ག་རེ་ཡོང་གི་རེད་ཟེར་ན། ཁོའི་སྐད་ཆ་དེ་ལ་བརྟེན་ནས་གཅིག་པོ་ཡོང་གི་ཡོད་མ་རེད། ཁོའི་སྐད་ཆ་དེ་གི་གང་བཤད་ཡ་གི་ཀུན་སློང་དེ་ཁོ་སེམས་པ་བཟང་པོ་ཅིག་ཡོད་པ་ཡིན་ཙང་དེའི་སྟོབས་ཀྱིས་ཁོ་སྐད་ཆ་དེ་ལ་མི་ལ་ཕན་ཐོགས་ཡོང་བ་དང་མི་ཚང་མས་ཀྱི་དགའ་པོ་ཡོང་ཡ་དེ་ཡོང་གི་ཡོད་རེད་བ། བྱས་ཙང་དེ་ནང་བཞིན་བྱས་བྱང་ཆུབ་སེམས་དཔའ་དེ་ཚོ་གང་ལ་ད་གང་ལ་བཞུགས་པ་ཡིན་བྱང་ཆུབ་སེམས་ཀྱི་རྒྱུད་ལ་སྐྱེས་ཚར་ན་ལྷ་དང་མི་ཡི་བྱང་ཆུབ་མཆོད་པ་བྱེད་དགོས་ཡ་དེ་ཁོའི་རྒྱུད་ལ་བསམ་པ་བཟང་པོ་ཁྱད་པར་ཅན་ཅིག་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་ནི་ཕྱག་བྱེད་བཅུག་དགོས་རེད། དེ་རེད། བཀའ་གདམས་པ་དེ་ཚོ་གིས་གསུངས་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་ན། སྒོམ་རྒྱུ་ལྷ་དང་། རོ་བགྲང་རྒྱུ་སྔགས་དང་། བསམ་པ་བྱང་ཆུབ་ཀྱི་སེམས་མེད་པ་ཡིན་ཙང་ཨ་ནི་ད་ང་རང་ཚོ་ག་རེ་ཟེར་དགོས་རེད། འདི་ད་ལོའི་ཚིག་ཁོ་རང་བྱས་ན་དེ་རེད། སྒོམ་རྒྱུ་ལྷ་དང་། ཨ་ནི་བགྲང་རྒྱུ་སྔགས་དང་། ཨ་ནི་སྔགས་ཡོད་རེད་དེ་ཡོད་ཀྱང་། ད་ད་ལྟ་ང་རང་ཚོ་འཁོར་བ་ལ་འཁོར་བསྡད་ཡ་དེ་ག་རེ་ཟེར་ན་བསམ་པའི་གི་ཆོས་མ་དག་མ་བྱས་པ་ཡིན་ཙང་། བསམ་པ་བྱང་ཆུབ་སེམས་ཀྱིས་མ་ཟིན་པ་མ་ཟིན་པ་ཡིན་ཙང་ཨ་ནི་ང་ཚོ་འཁོར་བ་ལ་འཁོར་བ་རེད་ཟེར་དེ་གསུངས་པ་རེད། བྱས་ཙང་སྒོམ་རྒྱུ་ལྷ་དང་བགྲང་རྒྱུ་སྔགས་ཡོད་ཀྱང་ཨ་ནི་བསམ་རྒྱུ་ཆོས་མེད་པ་ཡིན་ཙང་བྱང་ཆུབ་སེམས་ཀྱིས་མ་ཟིན་པ་ཡིན་ཙང་ཨ་ནི་ལེན་པ་ཡིན། བྱས་ཙང་དེའི་དབང་གིས་ད་ང་ཚོ་འཁོར་བ་ལ་འཁོར་བསྡད་དེ་རེད་ཟེར་བཀའ་གདམས་པ་གིས་དེ་གསུངས་ཡོད་རེད། འོ་དེ། ད་འཇིག་རྟེན་བླ་མའི་ཕྱག་བྱར་འགྱུར་བྱེད། ད་འདི་ནི་སྨོན་པ་དང་བྱང་ཆུབ་འཇུག་པས་བྱང་ཆུབ་ཀྱི་སེམས་སྐྱེ་བར་འགྱུར་ན། ད་འདི་ང་ཚོས་སྨོན་སེམས་དང་འཇུག་སེམས་བྱང་ཆུབ་སེམས་སྐྱེ་བར་འགྱུར་ན་སྨོན་སེམས་དང་འཇུག་སེམས་གཉིས་ཀ་བསྡོམས་པས་ཞུས་བཞག་ན་འགྲིག་གི་རེད་བ། བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་ཡིན་ན་དེ་མ་ཐག་ཏུ་སྐད་ཅིག་གིས་ཨ་ནི་ག་རེ་རེད་ཟེར་ན་མིང་ཁྱད་པར་ཅན། ཨ་ནི་བདེ་བར་གཤེགས་པ་རྣམས་ཀྱི་སྲས་ཞེས་བརྗོད་པར་བྱ་ཞིང་། འོ་ད་བདེ་བར་གཤེགས་པ་རྣམས་ཀྱི་སྲས་ཞེས་བརྗོད་དགོས་ཡོད་རེད། བརྗོད་པར་བྱ་ཞིང་མིང་གི་དོན་ཁྱད་པར་ཅན་འཇིག་རྟེན་པ་ཨ་ནི་ག་རེ་ཟེར་ན་ལྷར་མིང་བཅས་པ་ཐལ་མོ་སྦྱར་བ་དང་ཕྱག་བྱ་བའི་འོས་སུ་གྱུར་པ་ཡིན་ནོ། ས་ལ་བཞུགས་པའི་བྱང་ཆུབ་སེམས་དཔའ་རྣམས་འབའ་ཞིག་ཡོན་ཏན་དེ་དག་དང་ལྡན་པ་མ་ཡིན་ཏེ། ཉེ་ལས་ཉོན་གྱི་དབང་གིས་འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས་ཀྱིས་ཀྱང་སེམས་བསྐྱེད་ན་ཕན་ཡོན་དེ་དག་ཐོབ་པའི་ཕྱིར་རོ། འོ་ད་དེ་ས་ཆེན་པོ་ལ་བཞུགས་པ་ཟེར་དུས་ཐེག་ཆེན་འཕགས་པ་བྱས། ཐེག་ཆེན་འཕགས་པ་དེ་ཚོ་གཅིག་པོ་ལ་ཡ་ཨ་ནི་པའི་འཇིག་རྟེན་གྱི་ལྷ་དང་མི་དེ་ཚོ་གི་ཐམས་ཅད་ཀྱི་ཕྱག་བྱ་བའི་འོས་གཅིག་པོ་རེད་པས་ཟེར་ན་མ་རེད། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་དེ་ཚོ་ཡང་བྱང་ཆུབ་སེམས་ཀྱི་རྒྱུད་ལ་སྐྱེས་པ་ཡིན་ན་ཁོ་ཚོ་ལ་ཡང་བྱང་སེམས་ཚོགས་ལམ་པ་རབ་ཅིག་ཡིན་ན་སོ་སོ་སྐྱེ་བོ་བྱང་སེམས་ཚོགས་ལམ་པ་རབ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ཁོ་ག་རེ་རེད་ཟེར་ན་ཕན་ཡོན་དེ་དག་ཐོབ་ཀྱི་རེད། འཇིག་རྟེན་ལྷ་དང་མི་ཁོ་ལ་ཡ་བདེ་གཤེགས་རྣམས་ཀྱི་སྲས་ཟེར་དེ་ལ་འདིའི་སྐབས་སུ་ཕན་ཡོན་དེ་ལ་ཕན་ཡོན་གཉིས་བྱས། ཕན་ཡོན་གཉིས་དེ་ག་རེ་རེད་ཟེར་ན་བདེ་བར་གཤེགས་པའི་སྲས་ཟེར་མིང་ཐོབ་ཁྱད་པར་ཅན་ཐོབ་ཀྱི་རེད། དོན་ཡོན་ཁྱད་པར་ཅན་ག་རེ་དང་ཨ་ནི་འཇིག་རྟེན་གྱི་ལྷ་དང་མི་བཅས་པའི་ཕྱག་བྱ་བའི་འོས་སུ་གྱུར་པ། འོ་དེ་གཉིས་ཀྱི་ཡོན་ཏན་འདི་ཨ་ནི་འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་པའི་སེམས་ཅན་གཅིག་གི་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན་ཡང་ཁོ་ལ་ཡང་དེ་ཡོན་ཏན་གཉིས་དེ་ལྡན་གྱི་རེད། ཕྱག་བྱ་བའི་ག་རེ་ཟེར་དགོས་རེད། འོ་ཕན་ཡོན་དེ་དག་དེ་ཐོབ་ཀྱི་རེད། ཡིན་གཅིག་མིན་གཅིག་བྱང་སེམས་འཕགས་པ་གཅིག་པོ་ལ་ཡང་ཕན་ཡོན་དེ་དག་ལྡན་པ་མ་རེད་ཟེར། འོ་དེ་རེད། ད་དེའི་སྐབས་སུ་ངས་ལམ་གཅིག་ཏུ་ཐེག་ཆེན་གྱི་ལམ་ལྔ་ཡོད་རེད། ཐེག་ཆེན་གྱི་ལམ་ལྔ་གི་ནང་ནས་བྱང་ཆུབ་སེམས་རྒྱུད་ལ་དང་པོ་སྐྱེས་པ་དང་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་དང་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་དང་བྱང་ཆུབ་སེམས་དཔའ་རེད་བ། ཐེག་ཆེན་པ་རེད་བ། ཨ་ནི་བྱང་སེམས་ཚོགས་ལམ་རེད་བ། འོ་ད་དེ་བཞི་དེ་མཉམ་དུ་རེད། བྱང་ཆུབ་སེམས་རྒྱུད་ལ་ག་དུས་སྐྱེས་སོང་ན་ཨ་ནི་ཁོ་ཐེག་ཆེན་ག་རེ་ཟེར་དགོས་ཁོའི་རྒྱུད་ལ་ཡང་ཐེག་ཆེན་ཚོགས་ལམ་སྐྱེས་པ་དང་ཁོ་ཐེག་ཆེན་པ་རེད་བ་དང་རེད་བ། ཨ་ནི་ཁོ་ཐེག་ཆེན་ཁོའི་རྒྱུད་ལ་ག་རེ་ཟེར་དགོས་ད་དེ་ཨ་ནི་འཁྲུག་འགྲོ་ན་ང་ཡང་འཁྲུག་འགྲོ་བྱེད་འདུག་དེ་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ག་དུས་སྐྱེས་སོང་ན་ཁོ་ཨ་ནི་ཐེག་ཆེན་བྱང་ཆུབ་སེམས་དཔའ་རེད་བ་བྱེད། རེད་བ། ཨ་ནི་རེད་སོང་བྱང་ཆུབ་སེམས་དཔའ་བྱས། ཨ་ནི་ཐེག་ཆེན་པ་རེད་བ་བྱེད། ཨ་ནི་ཐེག་ཆེན་ཚོགས་ལམ་རྒྱུད་ལ་སྐྱེས་པ་བྱེད། ཁོ་ཐེག་ཆེན་ཚོགས་ལམ་པ་རེད་བ་བྱེད། མིང་དེ་ལ་འོ་འདི་ལྔ་དེ་མཉམ་དུ་རེད། འོ་དེ་རེད། ད་ཐེག་ཆེན་ཚོགས་ལམ་བྱས། ཐེག་ཆེན་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་སུ་སོ་སོ་སྐྱེ་བོ་རེད། ཐེག་ཆེན་སོ་སོ་སྐྱེ་བོ། རེད་བ། ད་དེའི་སྐོར་འདུག་ཟེར་ན་དང་པོ་ཉིད་ནས་ཐེག་ཆེན་ལ་ཡར་ཞུགས་མཁན་ཅིག་ཡིན་པ་ཡིན་ན། དང་པོ་ཉིད་ནས་ཐེག་ཆེན་ཉན་ཐོས་ཀྱི་ཚོགས་ལམ་དང་ཉན་ཐོས་ཀྱི་ཐེག་དམན་གྱི་ལམ་ལ་ཁྱོན་ནས་ཞུགས་མ་མྱོང་བ་བྱས། ཨ་ནི་ཐེག་ཆེན་ཚོགས་ལམ་ལ་ཞུགས་མཁན་ཅིག་ཡིན་པ་ཡིན་ན་ད་ཁོ་ཐེག་ཆེན་ཚོགས་ལམ་པ་དང་སྦྱོར་ལམ་གྱི་གནས་སྐབས་སུ་ཚོགས་ལམ་པ་དང་སྦྱོར་ལམ་པ་དེ་སོ་སོ་སྐྱེ་བོ་རེད། ད་མཐོང་ལམ་ག་དུས་ཐོབ་སོང་ན་ད་མཐོང་ལམ་དེ་ཉན་ཐོས་མཐོང་ལམ་ཡིན་ན་འདྲ་རང་རྒྱལ་མཐོང་ལམ་ཡིན་ན་འདྲ་ཐེག་ཆེན་མཐོང་ལམ་ག་དུས་ཐོབ་སོང་ན་ཁོ་དེ་ནས་བཟུང་སྟེ་ཁོ་འཕགས་པ་ཆགས་ཀྱི་ཡོད་རེད། ད་རེད་སོང་། ད་དང་པོ་ཉིད་ནས་ཐེག་ཆེན་ལམ་ལ་མ་ཞུགས་པ་བྱས། ཉན་ཐོས་དགྲ་བཅོམ་ཐོབ། དེ་ནས་ཐེག་ཆེན་ལམ་ལ་ཞུགས་མཁན་ཅིག་ཡིན་པ་ཡིན་ན་ཁོ་དེའི་གནས་སྐབས་སུ་ཐེག་ཆེན་ཚོགས་ལམ་པ་དང་སྦྱོར་ལམ་པ་དེ་ཐེག་ཆེན་སོ་སོ་སྐྱེ་བོ་རེད་དེ་ཁོ་སོ་སོ་སྐྱེ་བོ་མ་རེད། དེ་ཁོ་འཕགས་པ་རེད། ཡིན་ན་འཕགས་པ་རེད་དེ་ཁོ་ཐེག་ཆེན་འཕགས་པ་མ་རེད། འོ་དེ་རེད། ད་དེ་ནས་ཀྱི་ཐེག་ཆེན་ཚོགས་ལམ་པ་དང་སྦྱོར་ལམ་པ་དེ་ལ་ཐེག་ཆེན་སོ་སྐྱེ་བྱས། ད་ཚོགས་ལམ་གྱི་གནས་སྐབས་སུ་སྟོང་ཉིད་ལ་ཐོས་བྱུང་གི་བློ་གཙོ་བོ་བྱས། ཨ་ནི་ཐོས་བྱུང་དང་བསམ་བྱུང་གཉིས་གཙོ་བོ་བྱས། སྟོང་ཉིད་ལ་དམིགས་པའི་གི་ཨ་ནི་ཐོས་བྱུང་དང་བསམ་བྱུང་གཙོ་བོ་བྱས། ཨ་ནི་ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གཙོ་བོ་བྱེད་དགོས་པ་རེད། འོ་དེ་རེད། ད་ད་རེས་དེ་འདྲས་ཅིག་བྱས་མ་རེད། ལམ་ལྔ་གི་ནང་ནས་ཚོགས་ལམ་དང་སྦྱོར་ལམ་བྱས། ད་རྗེས་མ་དེ་ཨ་ནི་མཐོང་ལམ་སྒོམ་ལམ་མི་སློབ་ལ་སོགས། ད་ང་ཚོ་སྤྱོད་འཇུག་དེ་མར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 ་སླེབས་དུས་ཨ་ནི་ལམ་ལྔ་གསུམ་15གི་འགྲོ་སྟངས་དེ་ཡང་རོབ་ཙམ་ཤེས་འགྲོ་ཡ་བྱས། ཨ་ནི་འདུག་སེ་ཆགས་སོང་ན་ལམ་ལྔ་གསུམ་18ཀྱི་འགྲོ་སྟངས་དེ་ཡང་རོབ་ཙམ་ཆགས། བདེན་པ་བཞི་གི་རྣམ་གཞག་དེ་ག་ད་འདོད་སྡུག་བསྔལ་གསུམ་དང་དེ་ཚོ་བདེན་པ་བཞི་གི་རྣམ་གཞག་དེ་ཡང་རོབ་ཙམ་ཆགས། བདེན་པ་གཉིས་ཀྱི་རྣམ་གཞག་དེ་རོབ་ཙམ་ཆགས། བྱས་ན་ད་སྤྱོད་འཇུག་ཚར་འགྲོ་དུས་པོ་ཏི་ལྔ་ལྔ་མཉམ་དུ་ཚར་འགྲོ་གི་རེད། རིན་ཆེན་ད་གིན་གསུངས་པ་དེ་ང་ཚོ་མཐོང་བ་ཙམ་གྱིས་ངེས་པ་མེད་དེ་ད། ཡིན་ན་ད་ལྟ་ང་ཚོ་ཅུང་ཟད་བར་འཇིག་རྟེན་པའི་ནང་ལོགས་ལས་ཀ་མང་པོ་ཡོད་དེ། ཨ་ནི་གལ་ཏེ་ཆ་ཚང་ནས་བསམ་བློ་བཏང་ངེས་པ་མེད་པ་དེ་ནས་བྱས་ན་ད་ལས་ཀ་ལེན་ཁག་པོ་ཞེ་པོ་འདུག་ཟེར། ཡིན་ནའི་ང་ཚོ་ནམ་རྒྱུན་ག་འདྲ་བྱས་ན་ཡག་ས་རེད་ཟེར། བྱས་ཙང་ད་འདི་ངས་ད་ལྟ་ག་རེ་ཟེར། ཚང་མ་བདེན་པ་མ་རེད་ཟེར་གོ་མ་རེད། ཚང་མ། བྱས་ན་ང་རང་བདེན་པ་མ་རེད་ཟེར། ད་ང་མི་འདུག་བསམ་ཡ་ཉེན་ཁ་ཡོད་རེད་བ། དེ་ངའི་ཕྲུ་གུ་དེ་ཕྲུ་གུ་དངོས་གནས་མ་རེད་ཟེར་བསམ་བློ་བྱས་ན་དཔེ་ཟ་ཡ་ཉེན་ཁ་ཡོད་རེད། བྱས་ཙང་དེ་ད་ཁོ་ག་རེ་ཟེར། སྡུག་བསྔལ་འཕྲད་ཡ་དེ་ངེད་ཀྱི་ད་ལྟ་བརྩེ་བ་བཤད་དགོས་ཡ་དེ་ག་རེ་རེད་ཟེར་ན། ང་ཚོ་སྡུག་བསྔལ་ཡོང་ཡ་དེ་ག་བ་མི་གི་ཕར་ཕྱོགས་དེ་ལ་ཡིད་དུ་མི་འོང་བ་ཅིག་མཐོང་བའི་སྟོབས་ཀྱིས་ཡོང་བའི་སྡུག་བསྔལ་ཡོང་དགོས་པ་རེད། བྱས་ཙང་ཡིད་དུ་མི་འོང་བ་མཐོང་ཡ་ཕར་ཕྱོགས་དེ་ཡིད་དུ་མི་འོང་བ་སྡུག་ཅག་མཐོང་ཡ་དེ་ཡང་ཡིད་དུ་མི་འོང་བ་དངོས་གནས་རེད་འདུག་རེད་བསམ་པའི་གི་རྣམ་རྟོག་གི་སྒྲོ་བཏགས་ནས། ཨ་ནི་ཁོ་གི་སྐད་ཆ་བཤད་པ་དེ་ཡང་བདེན་པ་མ་ཡིན་པ། ཁོའི་མཐོང་ལབ་ཡ་དེ་ཡང་བདེན་པ་མ་ཡིན་པ། ཁོ་འགྲོ་སྟངས་དེ་ཡང་བདེན་པ་མ་ཡིན་པ། ད་ཁྱོད་རང་ལྟ་དང་། ཁྱོད་རང་མ་དགའ་ས་དེ་ང་རང་ཚོ་ཚང་མ་གཅིག་པ་རེད། སོ་སོ་མ་དགའ་ས་མི་དེ་འགྲོ་སྟངས་དེ་ཀྱོག་ཀྱོག་འདྲ་བོ་ཞིག་མཐོང་གི་རེད། ཁོ་མིག་ལྟ་སྟངས་དེ་ཀྱོག་ཀྱོག་འདྲ་བོ་ཞིག་ཁོ་ཨ་མཆོག་ཡིན་ན་སྣ་ཁུག་ཡིན་ན་ད་ག་ཡིན་ན་ཅིག་ཚ་ཐང་མ་ཚང་ཀྱོག་འདྲ་བོ་ཞིག་ད་ཡིན་ན་ཁོའི་ནང་མི་དེ་ཚོ་ལ་ག་ལེ་ག་ལེ་ཁོའི་ནང་མི་དེ་ཚོ་ལ་ཡང་ཅིག་མ་ཚང་བ་འདྲ་བོ་ཞིག་ཨོ་ད་ལབ་གི་རེད། ཁོ་ད་ག་བ་སྤྱོད་པ་ངན་པ་ཞེ་པོ་ཡོད་རེད། ཁོ་ད་ཁོའི་ནང་མི་ཁོ་རང་པ་ཕ་དང་ཨ་མ་སྤྱོད་པ་ངན་པ་ཡིན་དུས་ཁོ་ད་ཡིན་པ་རེད། ད་ང་ཚོ་མི་གཅིག་གཅིག་ལ་འགྲོ་དང་བྱེད་དུས་ད་དེ་ཡིད་དུ་མི་འོང་བ་མཐོང་ཡ་དེ་གནས་སྐབས་སྡུག་བསྔལ་ཡོང་བའི་སྐབས་སུ་ཡིད་དུ་མི་འོང་བ་མཐོང་ས་དེ་ལ་བརྟེན་ནས་སྡུག་བསྔལ་ཡོང་བའི་གནས་སྐབས་སུ་ཡིད་དུ་མི་འོང་བ་མཐོང་ཡ་དེ་ཡིད་དུ་མི་འོང་བ་མ་རེད་བསམ་པ་ཡིན་ན་དེ་ནི་སྡུག་བསྔལ་དེ་ཤུགས་ཆུང་རུ་འགྲོ་གི་རེད། གཞན་སུ་སུ་སུ་གང་མ་རེད་ཟེར་ལབ་སོང་ན་ད་ངའི་ནང་ལ་མི་སུ་གང་མེད་ཟེར་ལབ་དགོས་ཁེལ་སོང་ན་དཔེ་ས་ལ་བ། བྱས་ཙང་ང་ཚོ་དཔེར་ན་མི་དེ་མི་གཅིག་ཕ་མ་གཅིག་ལ་སོ་སོ་གི་མ་དགའ་མི་དེ་ལ་ནང་མི་དེ་ལ་ཕ་མ་དེ་ལ་མ་དགའ་བའི་རྒྱུ་མཚན་གྱིས་སྤུ་གུ་དེ་ལ་སྡུག་ཅག་ཅིག་བྱུང་ན་ཏག་ཏག་རེད། ད་ཁོ་ད་ཕ་མ་དེ་ཁོ་དེ་འདྲས་ཅིག་མ་གཏོགས་ག་ཡོད་རེད་ཟེར་ཡ་ཅིག་སྤུ་གུ་དེ་ལ་ཁོ་གཉིས་འབྲེལ་བ་ཁྱོན་ནས་ཡོད་མ་རེད། རྒྱུད་ཐ་དད་རེད། དེ་རེད། ཡིན་ནའི་སྤུ་གུ་དེ་ལ་ཡ་གནོད་ཅིག་བྱུང་སོང་ན་ང་ཚོ་ཕ་མ་དེ་ལ་དགའ་བསྡད་མཁན་འདྲ་པོ་ཅིག་དཔེ་དེ་འདྲས་ཅིག་ཡོང་གི་འདུག་བ། བྱས་ཙང་ད་དེ་ག་རེ་ཡོང་གི་ཡོད་རེད་ཟེར་ན་རྣམ་རྟོག་པ་ཆེ་དྲགས་ནས་པ་ཡིད་དུ་མི་འོང་བ་སྒྲོ་བཏགས་ཆེ་ཆེ་གཉིས་ད་ཕར་ཕྱོགས་དེ་གི་ཡོང་དུས་ཁོ་ལ་འབྲེལ་ཡོད་ཀྱི་ཚང་མ་སྡུག་ཅག་འདྲ་པོ་ཅིག་མཐོང་གི་ཡོད་རེད། བྱས་ཙང་དངོས་གནས་བྱས་ན་སྤུ་གུ་དེ་ལ་རོགས་པ་བྱེད་དགོས་རེད་བ། ང་ཚོ་འདྲ་བྱས་ན་སྤུ་གུ་གཅིག་དཔེར་ན་སོ་སོ་གཅིག་སྡུག་བསྔལ་ཞེ་པོ་མནར་བསྡད་ན་ཁོ་གི་ཕ་མ་དེ་མ་དགའ་བའི་རྒྱུ་མཚན་དེ་ཁོའི་སྡུག་བསྔལ་དེ་ལ་ཁྱོན་ནས་ང་ཚོ་ལྟ་གི་ཡོད་མ་རེད། ག་རེ་ཟེར་ན་ཁོ་གི་ཕ་མ་དེ་གིས་ད་དཔེར་ན་རྣམ་རྟོག་དེ་གིས་བཟོས་ནས་ཕ་མ་དེ་གིས་སྤུ་གུ་དེ་དཔེ་སྡུག་བསྔལ་ཞེ་པོ་མནར་བསྡད་ཡོད་རེད་དེ། ང་ཚོ་ཕ་མ་དེ་དང་སྤུ་གུ་གཉིས་སྐྱེ་བ་དཔེ་ཁ་ཁ་རེད། འབྲེལ་བ་ཁོ་ན་ཡོད་ན་ཁྱོན་ནས་ཁོ་གཉིས་ཚེ་འདི་ལ་ཡ་འདིའི་འབྲེལ་བ་ཅིག་ཆགས་པ་རེད་མ་གཏོགས་རྒྱུད་དཔེ་ཐ་དད་རེད། ཡིན་ནའི་ང་ཚོ་ཕ་སྤུ་གུ་དེ་ལ་ཡ་སྡུག་བསྔལ་དེ་ལ་བསམ་བློ་མ་བཏང་བ་ཅིག་ཁོའི་གི་འབྲེལ་ཡོད་ཀྱི་དེ་ཚོ་གི་རྣམ་རྟོག་གིས་བཟོས་ནས་ཨ་ནི་ཡིད་དུ་མི་འོང་བ་ཁ་ནས་ནས་སྒྲོ་བཏགས་ནས་ནི་དེའི་རྐྱེན་གྱིས་ཨ་ནི་ང་ཚོ་གཅིག་གཅིག་ལ་མ་དགའ་ཡ་དང་གཅིག་གཅིག་ལ་དཔེ་ཁ་ནས་ད་གཅིག་ཞེ་སྡང་དང་དེ་ཚོ་གང་ལ་རྒྱུ་འཁྲུག་དེ་ཡོད་དེ་ནི་ཡོང་དགོས་པ་རེད། བྱས་ཙང་ད་ང་ཚོ་གི་ཕར་ཕྱོགས་ཡིད་དུ་མི་འོང་བ་མཐོང་ས་དེ་ག་ལེ་བཀག་ཐུབ་ན། ཡིད་དུ་མི་འོང་བ་དེ་ཨ་ནི་ཁོ་ཡིད་དུ་མི་འོང་བའི་གི་རང་བཞིན་གྱི་མི་ཁོ་ཅིག་མར་ཆུང་རུ་འགྲོ་སོང་ན་ཨ་ཁོ་རང་བཞིན་གྱི་ཡིད་དུ་འོང་བའི་བློ་དེ་ཤུགས་ཆེ་རུ་འགྲོ་གི་རེད། དེ་ཡོང་སོང་ན་ང་ཚོ་ཡིད་དུ་མི་འོང་བ་ལ་དམིགས་པའི་སྡུག་བསྔལ་དེ་ཉུང་རུ་འགྲོ་གི་རེད། ང་ཚོ་སྡུག་བསྔལ་སྐྱེ་ཡ་གང་ག་ཡིད་དུ་མི་འོང་བ་མཐོང་བ་དེ་ལ་བརྟེན་ནས་སྡུག་བསྔལ་ཡོང་དགོས་པ་རེད། དཔེར་ན་ང་འདྲ་བོ་ཞིག་ནས་ད་ད་ལྟ་ཁོ་ང་ལ་ཚིག་པ་ཟ་གི་ཡོད་མ་རེད། ད་ངས་ཁྱོད་རང་ལ་མི་བསད་པ་རེད་ད། ད་ལྟ་ངས་ཅིག་ལབ་པ་ཡིན་ན། ཁྱོད་རང་མི་བསད་ཤོག་ཟེར་ལབ་པ་ཡིན་ན། ལམ་སང་མི་དེ་བསད་ཤོག་ལབ་པ་དེ་ལ་བརྟེན་ནས་ཁྱོད་རང་གིས་ང་ཡིད་དུ་མི་འོང་བ་མཐོང་ཚར་རེད། ང་ཡིད་དུ་མི་འོང་བ་མཐོང་ཚར་དུས། ཨོ་ཁོ་ད་དཔེ་སྡུག་ཅག་ཅིག་རེད་ཤག་ཁོ་ང་མི་བསད་ལབ་ཀྱི་འདུག་ད། དེ་མཐོང་ཡོང་དུས་དེ་ག་རང་ང་མཐོང་བ་དེ་ལ་བརྟེན་ནས་ཡིད་དུ་མི་འོང་བ་མཐོང་བ་དེ་ལ་བརྟེན་ནས་ཁྱོད་རང་ལ་སྡུག་བསྔལ་ཅིག་སྐྱེས་ཚར་རེད། ཁོང་ཁྲོ་ཞིག་མཐོང་ཡོང་དུས་ད་ཁྱོད་རང་ང་ཡིད་དུ་མི་འོང་བ་མཐོང་བ་དེ་ག་རང་གིས་མཐོང་བ་འདི་གིས་ད་ང་ཕྱི་ལོགས་ག་པར་འགྲོ་ཟེར་ན། ཡིད་དུ་མི་འོང་བ་མཐོང་ཡོང་དུས་ག་རེ་མཐོང་ཟེར་ན་ད་དཔེ་སྡུག་ཅག་ཞིག་མཐོང་གི་རེད། ད་ངས་ཁྱོད་རང་གི་རྣམ་རྟོག་གིས་དེའི་རྗེས་མ་དེ་ཨོ་ང་མཉམ་དུ་དེ་ངས་དེ་ཕལ་ཆེར་མི་བསད་ལབ་མཁན་དེ་ཡིན་ས་རེད་ད། ཁོ་ཁོ་གཉིས་གཅིག་པ་རེད་ཤག་ཨོ་ད་ཏུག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 ་བྱས་ཏེ་ངའི་ཡིད་ཡུལ་དེ་ངས་ཚང་མ་ཡིད་མི་བསད་མཁན་ཡིན་པ་བཟོས་ཚར་རེད། རྣམ་རྟོག་ངས་བཟོས་ཚར། དེ་ཡིན་དུས་ག་རེ་ལབ་དགོས་ཟེར་ན་བོད་སྐད་ཀྱི་གཏམ་དཔེ་ལ་ཡ། རྐུན་མ་དམྱལ་བ་མ་སྐྱེས་དོགས་པ་དམྱལ་བ་སྐྱེས་ལབ་དགོས་རེད། རྐུན་མ་དེ་ཁྱོན་ནས་དམྱལ་བ་མ་སྐྱེས་པ་བྱས། རྐུན་མ་ནི་བསམ་གྱི་དོགས་པ་ཟ་མཁན་བྱས་པ་དེ་དམྱལ་བ་དངོས་ལ་སྐྱེས་འགྲོ་གི་རེད། བྱས་ཙང་དེ་ཚོ་ག་རེ་ཟེར་ན་ང་ཚོ་གི་སྡུག་བསྔལ་དེ་མཐོང་ཡོང་དུས་ཨ་རེ་པས་དེ་ལྟར་རེད་མི་འདུག་ཡིན་ན་ཧ་གོ་མ་སོང་ཨ་བསམ། ཨོ་ད་དེ་ངའི་མིག་མཐོང་ཡ་དེ་ང་ལ་ངེས་པ་ཡོད་མ་རེད་པ། དེ་སྡུག་ཅག་མཐོང་སོང་ན་ཨོ་དེ་ངེས་པ་ཡོད་མ་རེད་པ་བསམ་སོང་ན་དེ་ཡག་ཤོས་རེད། དེ་བསམ་སོང་ན་མི་དེ་ལ་དམིགས་པའི་གི་ཁོང་ཁྲོ་དེ་སྐྱེ་ཡ་གི་ལམ་ཁ་ནང་སོང་དེ་བཀག་ཚར་རེད། ཨ་ནི་དེ་ནང་བཞིན་ཨ་ནི་ཆུ་ཚོད་གཅིག་སྐྱིད་པོ་ཡོང་གི་རེད། ཁོང་ཁྲོ་དེ་བཀག་ཚར་སོང་ན། ད་ང་ཁོང་ཁྲོ་ཅིག་ངའི་མི་དེ་སྡུག་ཅག་མཐོང་ཚར་སོང་ན་ང་མི་ཟེར་མཁན་དེ་སོ་སོ་གཅིག་མཐོང་ཚར་སོང་ན་མི་གཅིག་ལ་ལབ་ཡ་ཆོད་ཀྱི་རེད་ད་ཁོ། གཅིག་མི་གཅིག་ལ་ལབ་དགོས་ཡ་དེ་ད་སོ་སོ་གི་ཡག་པོ་མཐོང་ན་རེད་སྡུག་ཅག་མཐོང་ན་རེད་སོ་སོ་གི་གཅིག་ལ་ལབ་དགོས་ཡ་དེ་ཆོད་ཀྱི་རེད་ད་ཁོ་ག་རེ་མོ་ག་རེ་ཡིན་ན་མི་གཅིག་ལ་ལབ་དགོས་རེད་ད་ཁོའི་རྒྱུད་ལ་ཉོན་མོངས་ཅིག་སྐྱེས་སོང་ཨ། བྱས་ཙང་དེ་འདྲ་རེད། དེ་ཡིན་དུས་ད་དང་པོ་ནས་ཁོ་རང་ཨོ་ཏན་ཏན་མེད་ད་བསམ་པ་ཡིན་ན་མི་ལ་ལབ་ཡ་ལབ་མ་རེད་པ། དེ་ཡིན་དུས་ཁོ་རང་གཞན་མང་པོ་བྱས་ནས་ཡང་ཉོན་མོངས་མ་སྐྱེ་ཐབས་ལམ། ང་ཚོ་གི་རྣམ་ཤེས་ཀྱི་ཡུལ་མངོན་སུམ་འདི་དག་རེ་རེ་མ་གཏོགས་ད་ཡུལ་ཐ་དད་པ་དེ་ནས་ཀྱི་དུས་གཅིག་ཏུ་དེ་ནས་མངོན་སུམ་ཡོང་བ་ཨ་ནི་ཁོང་གིས་དཔེར་ན་བྱང་ཆུབ་སེམས་དཔའ་ཆ་བཞག་པ་ཡིན་ན་བྱང་ཆུབ་སེམས་དཔའ་གཅིག་གིས་ད་ནམ་མངོན་ཤེས་དང་ནི་ཐོག་ལ་སེམས་ཅན་འདྲ་མི་འདྲ་ག་ལེ་དྲན་པ་ན་གང་ག་མཁྱེན་གྱི་འདུག་ཨ། དེ་ཡང་ལས་ཀ་འདྲ་མི་འདྲ་དེ་ནས་བྱེད་ཀྱི་འདུག་ཨ་ནི་མི་ཁ་ཤས་དེ་ནས། ཅ་ལག་ལས་ཀ་ཅིག་བསམ་བློ་བཏང་དུས་ཡང་ལས་ཀ་གཞན་པ་ཅིག་དེ་ནས་ཁོ་ཡང་དེ་ནས་ཡོང་སྲིད་ཀྱི་འདུག་ཨ་ཟེར་དེ་ག་རེ་ཡིན་ན་ཟེར། ཁོ་དུས་སྐད་ཅིག་མ་གཅིག་ལ་ཡོང་གི་ཡོད་མ་རེད། ཁོ། དཔེར་ན་དུས་སྐད་ཅིག་མ་གཅིག་ལ་ཡོང་གི་ཡོད་མ་རེད། དེ་མ་ཡོང་བའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་མི་ཡོང་བའི་རྒྱུ་མཚན་ག་རེ་ཟེར་ན་ང་ཚོ་སྒོམ་འདྲ་ཅིག་རྒྱག་གི་ཡོད་ན། སྒོམ་འདྲ་ཅིག་རྒྱབ་ཡོང་དུས་ལམ་སང་སྒོམ་འདྲ་ཅིག་རྒྱབ་ཡོང་དུས་ཟ་ཁང་ཕྱི་ལོགས་འགྲོ་ཡ་དང་ཟ་ཁང་ནང་ཁ་ལག་ཟ་ཡ་དྲན་ཡོང་གི་འདུག་དེ་དུས་ང་ཚོ་སྒོམ་བྱའི་དོན་དེ་ཡལ་འགྲོ་གི་འདུག་གནས་ཐུབ་ཀྱི་མི་འདུག་འདི་ག་རེ་ཟེར་ན་ཁོ་སེམས་ཕྱི་ལོགས་ལ་མོག་མོག་དྲན་ཡོང་དུས་ད་མོག་མོག་ཟ་ག་འགྲོ་ཡ་དྲན་ཡོང་དུས་ད་ག་རེ་ཟེར་དགོས་རེད། ད་ང་ཚོ་ག་རེ་ཟེར་ཁྲོ་ཏོའུ་ཧྥུ་ཟ་དགོས་བསམ་བསྡད་བསྡད་ཡོད་ན་ཨ་ནི་ག་རེ་ཞང་ལུང་པའོ་ཟ་དགོས་བསམ་པའི་བསམ་བློ་འདི་མཉམ་དུ་དུས་གཅིག་ལ་ཁོ་ཐུབ་ཀྱི་ཡོད་མ་རེད། ཁོ་ག་རེ་ཟེར་ན་ཁོ་དཔེར་ན་ད་སྒོམ་འདྲ་ཅིག་རྒྱབ་བསྡད་ན་ཁོ་ཕྱི་ལོགས་འགྲོ་དགོས་བསམ་ཡོད་ད་ག་རང་གི་ནང་ལོགས་སེམས་རྩེ་གཅིག་གནས་དམིགས་པ་འདི་ཡལ་འགྲོ་གི་འདུག་བ། དཔེར་ན་ཁྱེད་རང་ཚོ་ད་ལྟ་སྐྱབས་འགྲོ་སྒོམ་ཡོང་དུས་སྐྱབས་འགྲོ་བསམ་བློ་བཏང་བསྡད་ད་ཕྱི་ལོགས་ཀྱི་འགྲོ་བ་དང་ལམ་སང་སྐྱབས་འགྲོ་གི་དམིགས་པ་དེ་སྔར་གྱི་དམིགས་པ་དེ་བརྗེད་འགྲོ་གི་ཡོད་རེད། དེ་བརྗེད་ཡ་དེའི་རྒྱུ་མཚན་ག་རེ་རེད་ཟེར་ན་ཁོ་རྩེ་གཅིག་ཏུ་གནས་མ་ཐུབ་པའི་རྒྱུ་མཚན་དེ་རེད། དཔེར་ན་ང་ཚོ་དཔེར་ན་ཇ་ཚ་པོ་ཚ་པོ་ཅིག་ཡིན་ན་ཧ་གོ་མེད་ན་ཇ་ཚ་པོ་ཡིན་པ་ཧ་མ་གོ་ན་ལམ་སང་གཅིག་ཏུ་ཨ་ཚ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 ་གི་འདུག་བ། བྱས་ཙང་ཁོ་ག་ཚོད་ཚ་པོ་ཡིན་པ་བསམ་བློ་དེ་དང་ཕ་གིའི་ཁ་ནས་བྲོ་བ་མྱོང་ཡ་དེ་མཉམ་དུ་དུས་གཅིག་ཏུ་གནས་ཐུབ་ཀྱི་མེད་རེད་བ། ཁོ། དེ་གཉིས་ཀ་དུས་གཅིག་ཏུ་ཧ་གོ་གི་ཡོད་ན་ཁོ་ཚ་པོ་ཡིན་པ་ཧ་གོ་གི་ཧ་གོ་ཡ་དེ་གོ་གི་གོ་གི་ལ་ཁ་ཚིག་ཡ་དེ་གཉིས་མཉམ་དུ་ཡོང་གི་མི་འདུག་བ། བྱས་ཙང་ཁ་ཚིག་ཡ་དེ་ཚིག་ཡ་དེ་གི་ཚ་པོ་ཡིན་པ་ཧ་མ་གོ་ཡ་གི་ཤེས་པ་དེ་གཉིས་མ་གཏོགས་ཧ་གོ་ཡ་ཤེས་པ་དེ་དང་ཚ་པོ་ཁ་ཚ་ཡ་གཉིས་དེ་མཉམ་དུ་འཕྲད་ཐུབ་ཀྱི་མི་འདུག་བ། དཔེར་ན་གཞས་གཅིག་བཏང་དུས་ང་ཚོ་ད་དཔེར་ན་དང་པོ་གཅིག་ལེན་དང་ཡིན་ན་ང་ཚོ་དེ་ནན་ཅིན་ནན་ཅིན་ཨེ་ནས་གཞས་བཏང་ཐུབ་འདུག་བ་ཟེར་ཞིག་བསམ་བློ་ནི་བཏང་ཐུབ་བ་ཅིག་ནན་ས་ནན་ས་དེ་དང་ཁ་ནོ་དེ་གཞས་ག་རེ་བཏང་དགོས་ན་ནི་དེ་འདྲ་བྱེད་ཐུབ་འདུག་བ་ཟེར། དེ་ཁོ་དཔེར་ན་བྱང་དེ་དུས་ཁོ་དེ་ལ་གནས་སེམས་དེ་ཕ་གི་དེ་ལ་གནས་དེ་ཡོད་མ་རེད། དཔེར་ན་ང་རང་ཚོ་ག་རེ་ཟེར་དཔེ་ཆ་ནང་ལ་ཡོད་རེད། བྱེ་མ་ལེབ་ཡོད་རེད། བུ་བྱེ་མ་ལེབ། བྱེ་མ་ལེབ་ལ་ག་ལབ་རེད་གོ། བ་ཊར་ཕ་ལའི། བ་ཊར་ཕ་ལའི་ཟེར་མ་རེད། བ་ཊར་ཕ་ལའི། བ་ཊར་ཕ་ལའི་ཟེར་དུས་གཅིག་ཡོད་པ། ཚོན་ཁྲ་ཡོད་མཁན་ཅིག་འོ་དེའི་གཤོག་པ་དེ་ལ་ཡ་ཚོན་ཁྲ་འདྲ་མི་འདྲ་ཡོད་རེད་པ། བྱས་ཙང་བ་ཊར་ཕ་ལའི་གི་ཚོན་དེ་འདྲ་མི་འདྲ་འདུག་སེ་ལྟ་ཡོང་དུས་ང་ཚོ་གི་སེམས་ནང་ལ་ཡ་ཚང་མ་མཉམ་དུ་ལྟ་བ་འདྲ་པོ་ཅིག་མཐོང་གི་ཡོད་རེད། ཁོ་འཇུག་པ་མྱུར་བ་གི། ཡིན་ན་ཡང་ཁོ་ག་རེ་རེད་ཟེར་ན་མཐོང་གི་ཡོད་རེད་དེ། ཡིན་ན་སེམས་དཀར་པོ་དེ་ལ་ལྟ་བའི་གི་སེམས་དེ་ལ་བལྟས་ཡོང་དུས་དམར་པོ་དེ་ལ་བལྟས་ཐུབ་ཀྱི་ཡོད་མ་རེད། དམར་པོ་དེ་ལ་བལྟས་ཡོང་དུས་སེར་པོ་དེ་ལ་ལྟ་ཐུབ་ཀྱི་ཡོད་མ་རེད། དེ་བྱས་ཙང་ང་ཚོ་དཔེ་ཆ་ནང་དཔེ་གཅིག་གཅིག་དེ་རེད། གཉིས་པ་དེ་ལ་མདའ་ཤོག་གུ་10་ཡོད་ན། ཤོག་གུ་10་འདུག་སེ་བསྒྲིགས་བཞག་ཡོད་ན་དེ་ལ་མདའ་ཤུགས་ཆེན་པོ་ཅིག་བཏབ་པ་ཡིན་ན། མདའ་དཔེ་ཤུགས་ཆེན་པོ་ཅིག་བརྒྱབ་ན་འདུག་སེ་མདའ་བརྒྱབ་ཡོང་དུས་ཤོག་གུ་10་དེ་ནང་འདུག་སེ་ཨི་ཁུང་ཕུད་དེ་ཕུད་ཕུད་ཡོང་དུས་མཉམ་དུ་ཕུད་པ་འདྲ་པོ་ཅིག་མཐོང་གི་ཡོད་རེད་དེ། འཇུག་མཐོང་ཡ་དེ་ཁོ་མགྱོགས་པའི་སྐྱོན་གྱིས་འཇུག་པ་མྱུར་བའི་སྐྱོན་གྱིས་ཁོ་མཐོང་བ་རེད་མ་གཏོགས་ཁོ་གཉིས་ཅིག་ཅར་དུ་སྤེལ་བ་རེད་ཆགས་ཡོད་མ་རེད། དེ་དང་གཅིག་པ་རེད། མཐོང་ཡ་དེ་འདྲ་མཐོང་བ་རེད། བྱས་ཙང་ཁོ་ཤོག་གུ་10་འདུག་སེ་ཕུད་ཡོང་དུས་ཤོག་གུ་དང་པོ་ཕུད་ཡོང་དུས་གཉིས་པ་ཕུད་ཡོད་མ་རེད། གཉིས་པ་ཕུད་ཡོང་དུས་གསུམ་པ་ཕུད་ཡོད་མ་རེད། ཡིན་ན་ང་ཚོ་མགྱོགས་པོ་ཕུད་ཡོང་དུས་དཔེ་ཤོག་གུ་མགྱོགས་པའི་སྐྱོན་གྱིས་འཇུག་པ་མྱུར་བའི་གི་སྐྱོན་གྱིས་ཨ་ནི་ཁོ་དཔེ་གཅིག་ཕུད་དུས་གཉིས་ཕུད་ཡོད་མཉམ་དུ་བཅུ་ག་མཉམ་དུ་ཕུད་ཡོད་ལྟ་བུ་ཞིག་མཐོང་གི་ཡོད་རེད་དེ། དང་པོ་ཕུད་དུས་གཉིས་པ་ཕུད་ཡོད་མ་རེད། ད་དཔེ་གཅིག་བཞག་རེད་བ། ང་ཚོ་ད་ང་འདྲ་བོ་ཅིག་ཡིན་ན་ང་ལོ་50 60་སླེབས་དུས་60་སླེབས་དུས་ངའི་མགོ་དེ་སྐྲ་དཀར་པོ་ཆགས་དགོས་རེད། ད་ ད་ཁྱོད་ཚོ་རྗེས་ལ་ལོ་50 60་རྗེས་ལ་ཧོབ་དེ་ག་ལ་ང་ཐུག་ནས་ཨོ་རིན་པོ་ཆེ་སྐུ་གང་དཀར་པོ་ཞེ་པོ་ཆགས་ཚར་ཡིན་ཟེར། ཧོབ་དེ་ག་ལ་དཀར་པོ་ཆགས་པ་འདྲ་བོ་ཞིག་མཐོང་གི་ཡོད་རེད། ངས་དཀར་པོ་ཆགས་ཡ་ལོ་60་བར་དུ་དཀར་པོ་ཆགས་ཡ་དེ་ལ་ཆུ་ཚོད་ཆུ་ཚོད་སྐར་ཆ་སྐར་ཆ་ལ་དཀའ་ལས་མང་པོ་བརྒྱབ་ནས་དཀར་པོ་ཆགས་ཀྱི་རེད། ཆགས་པ་རེད། ཁྱོད་ཚོ་རྗེས་ལ་མཐོང་ཡོང་དུས་ཨོ་རིན་པོ་ཆེ་ཧོབ་དེ་ག་ལ་སྐྲ་དཀར་པོ་ག་འདྲ་ཆགས་ཡིན་ནམ་བསམ་བསམ་དྲན་གྱི་རེད། ང་རྒན་གོག་ཆགས་འགྲོ་གི་རེད། ཧོབ་དེ་ག་ལ་རྒས་མཁན་འདྲ་ཞིག་མཐོང་གི་ཡོད་རེད་དེ། ང་རྒས་ཡ་དེ་ད་ལྟ་ཁྱེད་རང་ཚོ་ས་ད་གི་ཆུ་ཚོད་གཅིག་གཉིས་ཀྱི་ནང་ལོགས་ནས་སྐར་མ་འདི་ཚོ་ཡར་བསགས་ནས་ང་རྒས་ཡ་དེ་མགྱོགས་རུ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 ་འགྲོ་གི་ཡོད་རེད། ཡ་དང་པོ་ངེད་ལ་སྒོམ་འདི་རྒྱག་བཞག་བསྔོ་བ་འདི་སྒོམ་བཞག་རེད་ལགས། འོ་ད་ད་རིང་ང་རང་ཚོ་དགེ་བའི་རྩ་བ་གང་བསགས་པ་འདི་དག་ཐམས་ཅད་ཨ་ནི་ང་རང་ཚོ་དུས་གསུམ་གྱི་དགེ་བའི་རྩ་བ་ད་རིང་དུས་གསུམ་གྱི་དགེ་བའི་རྩ་བ་བསགས་ཟིན་པ་དང་བསགས་བཞིན་པ་དང་བསགས་པར་འགྱུར་བ་དེ་དགེ་བའི་རྩ་བ་འདི་དག་ཐམས་ཅད་ཨ་ནི་ང་རང་ཚོ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་ཚོ་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་ཅིག་ད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་རྒྱུ་ལ་འགྲོ་བར་ཤོག་ཟེར་ཡ་དེ་དང་། དེ་ནི་ང་རང་ཚོ་འཛམ་བུ་གླིང་འདི་ནང་ལ་ཡ་ཨ་ནི་སྤྱི་ཚོགས་ལ་སྨན་པའི་གི་ཨ་ནི་ཅིག་ཞབས་འདེགས་ཞུ་མཁན། ད་ཅིག་འཕྲོད་བསྟེན་གྱི་ཐོག་ནས་རེད། ཨེམ་ཆི་གི་ཐོག་ནས་རེད། སྨན་ཞབས་ཀྱི་ཐོག་ནས་རེད། ད་སྤྱི་ཚོགས་ཀྱི་ཐོག་ནས་སྤྱི་ཚོགས་ལ་ག་རེ་ཞབས་འདེགས་ཞུ་མཁན་གྱི་མི་ཚེ་ད་ཅིག་ག་རེ་ཡོད་པ་དེ་དག་ཐམས་ཅད་ཨ་ནི་ཁོ་རང་ཚོ་གི་ཞབས་འདེགས་ཞུ་མཁན་དེ་ཚོ་ཚེ་རིང་པོ་ཡོང་བ་དང་ནད་མེད་ཡོང་བ་དང་། མདོར་ན་ཁོ་རང་ཚོ་གི་བསམ་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པ་དང་། ཨ་ནི་འཛམ་བུ་གླིང་འདི་ལ་ནི་ནད་མུག་འཁྲུག་རྩོད་ལ་སོགས་པ་དེ་དག་ཐམས་ཅད་ཉེ་བར་ཞི་ནས་ཨ་ནི་ང་རང་ཚོ་ཨ་ནི་ག་རེ་ཟེར་དགོས་རེད། ལུང་པ་འདི་འཛམ་བུ་གླིང་འདི་ལ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡག་ཅིག་དང་། རེད་བ། ད་ཆོས་ལུགས་དབྱེ་བ་མེད་པ་ཚང་མ་ལོ་ད་དངོས་གནས་སྐྱེས་བུ་བསྟན་འཛིན་གྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཆོས་ལུགས་གྲངས་ལས་འདས་པ་ལ་ཡོད་རེད། ཆོས་ལུགས་ཚང་མའི་ནང་འོ་དེ་ཚོ་ཚང་མ་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་རྒྱུ་ལ་འགྲོ་ཡག་ཤོག་ཟེར་དགེ་རྩ་དེ།